རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་འདི་གི་རྐྱེན་པས་ཅིག་ད་འཛམ་གླིང་གང་ས་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་དུས། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ནད་ཡམས་འདི་སྔོན་འགོག་དང་འབྲེལ་བའི་གི་ལས་དོན་མང་པོ་ཞིག་འདུག་ཞེས་སྤེལ་དང་སྤེལ་མུས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་མང་ཚོགས་ངོས་ནས་ནད་ཡམས་འདི་ཙམ་མ་ཡིན་པར་ད་ཚོད་ད་ལྟའི་གི་དུས་ཚོད་འདི་ལ་ཡ་འཕྲོད་བསྟེན་གྱི་གནད་དོན་གཞན་གྱི་ཐོག་ལ་ཡ་དོ་སྣང་གནང་དགོས་ཀྱི་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་རིང་ང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཁྲག་ཤེད་དང་ད་ག་ནང་བཞིན་གྱི་ཟ་ཁུ་གཅིན་སྙི་གི་ནད་འདི་ཅིག་ཟས་སྤྱོད་གཉིས་ཀྱི་ལམ་ནས་ཅིག་སྔོན་འགོག་ག་འདྲ་གནང་དགོས་ཀྱི་ཡོད་མེད་ཐད་ལ་ཡ་ད་ལན་འདུག་ཞེས་བྱས་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་དང་ད་ག་ནང་བཞིན་གྱི་བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་གཉིས་འདུག་ཞེས་ཕེབས་བསྡད་ཡོད། དེ་རིང་གི་ལས་རིམ་འདི་འགོ་འཛུགས་མ་ཞུས་གོང་དེ་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཕྱི་ལོ་2018་ལོ་ལ་ཡ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཁྲག་ཤེད་དང་འབྲེལ་བའི་གི་ཅིག་ཞིབ་འཇུག་ཞིག་གནང་ཡོད་རེད། འདིའི་ཐོག་ལ་ཡ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་འཕྲོད་བསྟེན་སློབ་གསོ་དང་གོ་རྟོགས་ཚན་པའི་གི་འབྲེལ་ཡོད་ལས་བྱེད་ཚེ་དབང་དབྱངས་མཚོ་ལགས་ཀྱིས་ཅིག་ངོ་སྤྲོད་གནང་བའི་གི་བརྙན་པར་དུམ་བུ་འདི་དང་པོ་དེ་གཟིགས་རོགས་གནང་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་ལྟ་འཛམ་གླིང་གི་ནང་ལོགས་ལ་ད་འགོས་ནད་མ་ཡིན་པའི་ནད་དེ་ད་ལྟ་དབྱིན་སྐད་ཐོག་ནས་ཞུས་ན་ Non-Communicable Disease དེ་ཨ་ནི་ལོ་རེ་བཞིན་དུ་ད་གྲངས་ཀ་འདི་ལབ་ན་ཨ་ནི་ད་ལྟ་ས་ཡ་41་ཙམ་ཞིག་འདི་གམ་གྱི་འདས་གྲོངས་ཤིག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་འཛམ་གླིང་གི་ནང་ལོགས་ལ་ད་སྤྱིར་བཏང་གི་ད་ལྟ་འདས་གྲོངས་སུ་འགྲོ་བའི་གི་བརྒྱ་ཆ་ནང་ལོགས་ལ་བརྒྱ་ཆ་71་འདི་ཨ་ནི་ན་ཚ་ད་ག་རང་ན་ནས་རོ། ཨ་ནི་འགོས་ནད་མ་ཡིན་པའི་གི་ནད་ན་ནས་ཨ་ནི་འདས་གྲོངས་སུ་འགྲོ་བསྡད་འདུག་ཨ་ནི་འདི་ནས་ས་ཡ་15་འདི་ཨ་ནི་ང་ཚོའི་གི་ད་ལོ་30་ནས་བྱས་ནས་69་བར་ཨ་ནི་འདི་ཨ་ནི་ད་ད་ལྟ་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཀྱི་དེ་ཚོ་ནང་ལོགས་ལ་ཆགས་བསྡད་འདུག་དེ་ཚོ་མང་ཆེ་ཅིག་ཨ་ནི་འདས་གྲོངས་སུ་འགྲོ་དགོས་དེ་ད་དུས་ཚོད་མ་སླེབས་སྔོན་ནས་ད་འདས་གྲོངས་སུ་འགྲོ་དགོས་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་འདུག་ར། ད་ག་ནང་བཞིན་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་ང་ཚོའི་ད་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ལ་ར། ང་ཚོའི་གི་ད་ལྟ་གྲངས་ཐོ་ཚན་པའི་གི་འོག་ནས་ཨ་ནི་ང་ཚོའི་གི་ད་ལྟ་སྨན་ཁང་གི་ཁག་ནང་ལོགས་ལ་སྨན་བཅོས་བྱེད་མཁན་དང་དེ་ནང་བཞིན་འདས་གྲོངས་སུ་འགྲོ་བསྡད་མཁན་གྱི་གྲངས་ཐོ་ནང་ལོགས་ལ་ལྟ་དུས་ཙམ་པ་དེ་ཚོ་ཕལ་ཆེ་བ་ཅིག་ཨ་ནི་བརྒྱ་ཆ་ཕལ་ཆེ་བ་ཅིག་ཨ་ནི་ད་ལྟ་ Non-Communicable Disease དེ་ད་ལྟ་ Hypertension དང་ Diabetes གི་དེ་འདྲའི་རིགས་ཀྱི་ན་ཚ་ན་བའི་རྐྱེན་གྱིས་ཨ་ནི་སྨན་བཅོས་བྱེད་དགོས་དང་འདས་གྲོངས་སུ་འགྲོ་དེ་འདྲ་ཆགས་བསྡད་འདུག་ཨ་ནི་ད་ག་ནང་བཞིན་ང་ཚོས་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་གི་འོག་ནས་ཨ་ནི་ང་ཚོ་འདི་ནང་ལོགས་ལ་ད་ལྟ་སྨན་རིན་ཞུ་ཡས་དང་སྨན་དེ་ཚོ་མང་ཆེ་བ་ཅིག་ད་ལྟ་ཨ་ནི་ང་ཚོའི་ Non-Communicable Disease གི་ Hypertension དང་ Diabetes རྐྱེན་གྱིས་ཨ་ནི་སྨན་བཅོས་ཕོན་ཆེ་པོ་ཞིག་དེ་འདྲ་ཞིག་བྱེད་བསྡད་ཀྱི་འདུག་ར། ཨ་ནི་ང་ཚོས་ད་ལྟ་2019 18་ལོ་ལ་ཨ་ནི་ང་ཚོའི་གི་ད་ལྟ་སྐོར་སྐྱོད་ལས་གཞི་གི་འོག་ནས་ཨ་ནི་ད་ལྟ་ Hypertension ཁོ་རང་རང་གི་ད་ལྟ་ཞིབ་འཇུག་ཞིག་གནང་རེད། ཞིབ་འཇུག་དེ་ས་གནས་32་ཀྱི་མི་ཨ་ནི་11847་དེ་འདྲ་ཞིག་ལ་ལོ་ན་18་ཡན་གྱི་དེ་འདྲ་ལ་ཨ་ནི་ཞིབ་འཇུག་ཞིག་གནང་བའི་ནང་ལོགས་ལ་ཨ་ནི་ད་ལྟ་ Hypertension ད་ལྟ་ཁྲག་ཤེད་ཡོད་མཁན་གྱི་བརྒྱ་ཆ་དེ་ཨ་ནི་ཏོག་ཙམ་མཐོ་པོ་ཆགས་ཀྱི་འདུག་ར། དེ་བརྒྱ་ཆ་ག་ཚོད་འདུག་ལབ་ན་39་ཐོན་འདུག་འདི་ནང་ལོགས་ལ་ཨ་ནི་ང་ཚོ་སྤྱིར་བཏང་གི་ད་ལྟ་ཁྲག་ཤེད་ཡོད་ནས་ཨ་ནི་ཁྲག་ཤེད་སྟངས་འཛིན་བྱེད་མཁན་དེ་འདྲ་བརྒྱ་ཆ་དཔེ་ཉུང་ཉུང་རེད་ཤག་བརྒྱ་ཆ་དེ་19.84་ཆགས་ཀྱི་འདུག་ར། སྤྱིར་བཏང་ནས་ད་ལྟ་ན་ཚ་འདི་ད་ལྟ་ Non-Communicable Disease དེ་སྤྱིར་བཏང་ནས་ཨ་ནི་འདི་ལ་ནད་རྟགས་ཨ་ནི་ཐོན་གྱི་མེད་དུས་ཙམ་པ་ཨ་ནི་ད་ལྟའི་དུས་ཚོད་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་དེ་ལ་ཨ་ནི་ནད་ཡམས་འདི་ཡོད་ན་ཚ་འདི་ཡོད་མཁན་གྱི་ཨ་ནི་ད་ Hypertension ཡིན་ན་རེད། Diabetes ན་ཚ་ཡོད་མཁན་དེ་ཚོ་གི་ཨ་ནི་ནད་རྟགས་མ་ཐོན་དུས་ཨ་ནི་ཟས་སྤྱོད་གཉིས་ལ་ཨ་ནི་འཐུས་ཤོར་འགྲོ་ཡ་གི་དེ་འདྲའི་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་གཞིས་ཆགས་ཁག་དང་ས་གནས་ཁག་ནང་ལོགས་ལ་བོད་པ་ད་ད་ལྟ་གཅིན་སྙི་ན་མཁན་ཡིན་ན་རེད། གཅིན་སྙི་མ་ན་མཁན་ཡིན་ན་རེད། གཉིས་ཀ་ཨ་ནི་ད་ལྟ་ཁྲག་ཤེད་ཡོད་མེད་དང་གཅིན་སྙི་ཟ་ཁུ་གཅིན་སྙི་གི་ནད་དེ་ཡོད་མེད་ཀྱི་ཨ་ནི་དུས་ནས་དུས་སུ་ཨ་ནི་བརྟག་དཔྱད་བྱེད་དགོས་དང་དེ་འདྲའི་གལ་ཆེན་པོ་ཆགས་འདུག་དེ་ལ་དོ་སྣང་གནང་དགོས་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་འདུག་བྱས་ཙང་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་རེ་བ་ག་ཡོད་ན་ཨ་ནི་ཁྱེད་རང་ཚོས་ཀྱི་ད་ལྟའི་དུས་ཚོད་འདི་ལ་ད་ཕྱི་ལོགས་ལ་མ་འགྲོ་ནང་ནས་བཞུགས་པའི་སྐབས་སུ་ཟས་སྤྱོད་གཉིས་ཨ་ནི་ཡག་པོ་ཞིག་བསྟེན་དགོས་དང་ཨ་ནི་རྒྱུན་ལྡན་གྱི་ན་ཚ་དེ་ཚོའི་བཅོས་ཐབས་ག་འདྲ་བྱེད་དགོས་མེད་དང་བརྟག་དཔྱད་བྱས་དང་སྨན་ཟ་དགོས་དེ་ཚོའི་འཐུས་ཤོར་མ་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐོག་མ་དེ་ལ་ཡང་སྨན་པ་རྣམ་པ་གཉིས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྨན་པ་འཇིགས་མེད་སྐལ་བཟང་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་གོང་དུ་ང་ཚོ་ཅིག་བརྙན་པར་ནང་ལོགས་ལ་ཡང་གཟིགས་པ་ནང་བཞིན་རེད། ད་ལྟ་འཕྲོད་བསྟེན་གྱི་འབྲེལ་ཡོད་ལས་བྱེད་ཚེ་དབང་དབྱངས་མཚོ་ལགས་ཀྱིས་འགྲེལ་བཤད་བསྐྱོན་གནང་གི་འདུག་ང་ཚོ་ས་གནས་32་ནང་ལོགས་ལ་ཡང་ད་ཅིག་ལོ་ན་18་ཡར་སོན་པའི་གི་ཅིག་མི་གྲངས་11847་ཙམ་ལ་ཡང་ཁྲག་ཤེད་ཀྱི་ན་ཚ་ཡོད་མེད་འདུག་ཞེས་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཡང་བརྒྱ་ཆ་39་ལ་ན་ཚ་འདུག་ཞེས་ཐོན་འདུག་ར། དེའི་ནང་ལོགས་ནས་ད་ཅིག་བརྒྱ་ཆ་19.84་གིས་ད་ཁྲག་ཤེད་ན་ཚ་ཡོད་མེད་ཀྱི་ད་ང་ཚོ་ནམ་རྒྱུན་ཅིག་སྟངས་འཛིན་བྱས་ཡོད་ར། ད་འདི་འདུག་ཞེས་བྱེད་ཀྱི་འདུག་གཞན་པ་ད་དེ་མིན་ལྷག་མ་འདི་གི་འདུག་ཞེས་བྱེད་ མ་བྱས་ཞིག་འདུག་ཞིག་བསྡད་བསྡད་འདུག་ད་སྤྱིར་བཏང་ནི་ང་རང་ཚོ་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་འདི་ཛ་དྲག་ལོས་ག་ཚོད་ཆགས་ཀྱི་ཡོད་རེད། ད་འདི་གཅིག་སྟངས་འཛིན་བྱེད་དགོས་ཡ་ཅིག་ཡོད་ར། ང་ཚོ་གཅིག་ཀོན་ཊོལ་ཟེར་གྱི་རེད་བ། ཨིན་ཇི་ནང་ཡིན་ན་འདི་བྱེད་ཡ་འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ལགས་སོ། དང་པོ་དེ་ལ་ངེད་ཀྱི་ཁྲག་ཤེད་ལབ་འདི་ད་འགྲེལ་བཤད་ཞིག་སྐྱོན་ཡོད་པ་ཆུང་ཆུང་དེ། ཁྲག་ཤེད་ཟེར་དེ་ང་ཚོ་གི་blood pressure ལབ་ཀྱི་རེད་བ་ཨིན་ཇིའི་ཐོག་ནས། འོ་འདི་གལ་སྲིད་blood pressure དེ་ད་ང་ཚོ་རིམ་པ་གཉིས་ཡོད་རེད། རིམ་པ་དང་པོ་ཅིག་དང་ཆུང་བ་ཅིག་རེད་བ། systolic དང་diastolic ལབ་ཀྱི་རེད། ང་ཚོ་གི་ཨ་ནི་དང་པོ་དེ་གལ་སྲིད་ཨང་གྲངས་དེ་140ལས་མང་བ་དང་། ཨ་ནི་འོག་དེ་ཨང་གྲངས་དེ་90ལས་མང་བ་ཡིན་ན་ཨ་ནི་དེ་ལ་ཁྲག་ཤེད་ལབ་ཀྱི་རེད། hypertension ལབ་ཀྱི་རེད། དེ་ཅིག་ལ་ཡོད་དེ་ལབ་རེད་བ། ད་ཨ་ད་སྤྱིར་བཏང་གི་ང་ཚོ་དེ་འཛམ་གླིང་ནང་ལྟ་བ་བྱས་ན་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་རེད། ཁོང་ཚོ་གིས་ག་རེ་ཟེར་ཡོད་ཟེར་ན་ཁྲག་ཤེད་ཟེར་མཁན་དེ་གི་ག་ལབ་དགོས་རེད། main cause ལབ་ཀྱི་རེད་བ། དེ་མི་མང་པོ་གྲོངས་མཁན་རྐྱེན་གཅིག་དེ་ཁྲག་ཤེད་དེ་ཆགས་ཀྱི་འདུག་རེད་བ། ཨ་ནི་དེ་ད་ཁྲག་ཤེད་ལབ་དུས་ང་ཚོ་རྣམ་པ་དབྱེ་བ་གཉིས་ལ་ཕྱེ་ཡོད་རེད། ང་ཚོ་ཁྲག་ཤེད་ཟེར་དུས་གཅིག་ང་ཚོ་གི་དབྱེ་བ་དང་པོ་བྱས་type 1 primary ལབ་ཀྱི་རེད། གཉིས་པ་དེ་type 2 secondary causes རེད་བ། ཨ་ནི་རྐྱེན་སྣ་ཁ་གཉིས་ལ་ཕྱེ་ཡོད་རེད། ད་དང་པོ་དེ་ལ་དམིགས་བསལ་ཞིག་ལྟ་བ་ཡིན་ན་དམིགས་བསལ་གྱི་སྐྱོན་ག་ལབ་ག་རེ་རྐྱེན་གྱིས་ཁྲག་ཤེད་དེ་ཡར་འཕར་གྱི་འདུག་ལབ་ན་རྒྱུ་མཚན་ཞིག་འདི་གསལ་པོ་ཅིག་ཡོད་མ་རེད། ཨ་ནི་འོ་འདི་ནང་ལ་འབྲེལ་བ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་མང་ཆེ་ཅིག་90%ཙམ་འདི་ང་ཚོ་type མི་ན་ཁྲག་ཤེད་ཡོད་པ་དེ་ཚོ་90%ཙམ་འདི་རྐྱེན་འདི་type 1ལ་ཆགས་ཀྱི་འདུག་དང་པོ་དེ་ཆགས་ཀྱི་འདུག་འོ་མང་ཆེ་འོ་ན་དཔེར་ན་ཆ་བཞག་ན་ཁོང་ཚོ་ག་ཚོད་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་ཟེར་ན་མི་གཟུགས་པོ་གི་ཅིག་ཡོད་རེད་བ། མང་ཆེ་ཅིག་གཟུགས་པོ་གི་ཟས་བཅུད་དང་ཨ་ནི་གཟུགས་པོ་གི་འཕྲོད་བསྟེན་གྱི་སྟངས་ཅིག་དེ་འདྲ་ལ་འཐུས་ཤོར་འགྲོ་བའི་རྐྱེན་གྱིས་type 1འདི་མང་ཆེ་འདི་ནང་ཆགས་བསྡད་ཀྱི་འདུག་དམིགས་བསལ་ད་དཔེ་བཞག་ན་གཟུགས་པོ་ལྗིད་ཁོག་ཆེན་པོ་obesity cases དེ་འདྲ་བྱས། དེ་ག་ནང་བཞིན་གྱི་སོ་སོ་གི་འཕྲོད་བསྟེན་ལ་ཡང་དོ་སྣང་མ་སྤྲད་མཁན་དམིགས་བསལ་གཞན་པ་ཐ་མག་ཆང་རག་བཏུང་མཁན་དེ་ཚོ་རྐྱེན་དེ་ཚོ་ལ་ཨ་ནི་ཁྲག་ཤེད་དེ་དཔེ་མང་པོ་ཞིག་ཆགས་ཀྱི་འདུག་རེད་བ། འདི་ནང་བཞིན་གྱི་མི་ལྷོད་ལྷོད་ལས་ཀ་རྒྱུན་ནས་ལས་ཀ་མ་བྱེད་མཁན་ཅིག་གཟུགས་པོ་ལྷོད་ལྷོད་དེ་sedentary lifestyles ལབ་ཀྱི་རེད་བ། ང་ཚོ་ལྷོད་ལྷོད་བཞུགས་བསྡད་མཁན་ཅིག་འོ་འདི་གཟུགས་པོ་འགུལ་སྐྱོད་མ་ཐེབས་རྒྱུ་འགྱུར་བ། འོ་འདི་ཚོ་ཁོང་ཚོ་ལ་ནི་མང་པོ་ཞིག་ཆགས་ཀྱི་འདུག་འོ་འདི་ད་མང་ཆེ་དེ་90%ཙམ་གྱི་ཁྲག་ཤེད་ཀྱི་རྐྱེན་འདི་འོ་འདི་རང་ཆགས་ཀྱི་འདུག type 1འདི་གཟུགས་པོ་ལུས་སྦྱོང་དང་ཟས་བཅུད་ཀྱི་མ་འདང་བའི་རྐྱེན་གྱིས་ཡང་ཟས་བཅུད་ལ་འཐུས་ཤོར་འགྲོ་བའི་རྐྱེན་གྱིས་ཨ་ནི་ཁྲག་ཤེད་type 1འདི་ཆགས་ཀྱི་འདུག type གཉིས་པ་འདི་གཉིས་པ་འདི་མང་ཆེ་ཅིག་ག་ཟེར་ན་ཨ་ནི་ཁ་ཤས་genetic ནང་མི་བརྒྱུད་ནས་ཅིག་ཆགས་ཡ་ཅིག་ཡོད་རེད་བ། དེ་འདྲའི་རྐྱེན་ཅིག་རེད་ཤག་གཅིག་དེ་ཁ་ཤས་ཡང་མཁལ་མ་སྐྱོ་བོ་ཡོད་ན། དེ་འདྲའི་ཅིག་ཁོང་ཚོ་ལ་ཡང་དེ་མཉམ་དུ་ཡང་གཟུགས་པོ་གི་དབང་པོ་གཞན་པ་དེ་འདྲ་ཡོད་རེད། འོ་འདི་རྐྱེན་གྱིས་ཡང་ཁྲག་ཤེད་ཡར་འཕར་རེད་ལ་སོགས་པ་བྱས་མཁལ་མ་བྱས། དེའི་ནང་གི་ཡང་གཞན་པ་འོ་ཚོ་གི་མཇིང་པ་ལ་འོ་ཚོ་དབང་པོ་ཅིག་ཡོད་རེད། thyroid ལབ་མཁན་དེ་ཡང་མང་ཉུང་ལ་མང་ཉུང་ཡར་མར་ཡར་ཁྱད་པར་འགྲོ་དུས་ཡང་དེའི་རྐྱེན་གྱིས་ཡང་ཁྲག་ཤེད་ཆགས་ཀྱི་འདུག་འོ་འདི་ཁྲག་ཤེད་གཉིས་པ་དེ་ཆགས་དེ་བརྒྱ་ཆ་དཔེ་ཉུང་ཉུང་རེད་ཤག་རྐྱེན་དེ། བརྒྱ་ཆ་10ཟིན་གྱི་རེད། མང་ཆེ་དེ་ང་ཚོ་90%གི་ཁྲག་ཤེད་ཆགས་རྐྱེན་དེ་བརྒྱ་ཆ་དང་པོ་type 1དེ་ཆགས་ཀྱི་འདུག་འོ་འདི་ཟས་བཅུད་དང་གཟུགས་པོ་ལུས་སྦྱོང་གི་མ་འདང་བའི་རྐྱེན་གྱིས་ཆགས་ཀྱི་འདུག་ཞུ་ཡིན། ཨ་ནི་ད་གལ་སྲིད་ང་ཚོ་གི་ད་ཛ་དྲག་དེ་གང་ཟེར་ན། ད་ལྟ་གསུངས་པ་ནང་བཞིན་རེད། ཁྲག་ཤེད་མི་མང་པོ་ཅིག་ལ་འདུག་ཁྲག་ཤེད་ཅིག་མང་པོ་ཞིག་ཐོན་ཤག་ལོ་18ཡན་འདབ་ཀྱི་ལ་ཁྲག་ཤེད་མང་པོ་ཞིག་ཐོན་འདུག་ཨ་ནི་ད་དེ་ང་ཚོ་གི་ག་ཚོད་རེད། འདུག་ལྟ་དུས་ད་ཁྲག་ཤེད་ལབ་དེ་དང་པོ་ལྟ་དུས་ནད་རྟགས་དེ་འདྲ་དམིགས་བསལ་ཞིག་ག་སྟོན་མ་རེད། ཅིག་ཡོད་རེད་བ། དང་པོ་ད་གཞན་པ་ད་གལ་སྲིད་ཕྱི་ལོགས་ཀྱི་འགོས་ནད་ཀྱི་ན་ཚ་འདྲ་ཅིག་ཡིན་ན་ནད་རྟགས་ཅིག་ལམ་སང་ཞིག་སྟོན་འགྲོ་གི་རེད་ཁོང་ཚོ་རེད་བ། ད་TBལ་སོགས་པ་བྱས་ན་ཚ་བ་འབར་རེ་གློ་རྒྱག་དེ་འདྲ་ཞིག་སྟོན་འགྲོ་གི་རེད། ཡིན་ན་ཁྲག་ཤེད་ལབ་དེ་སླེབས་དུས་མི་གིས་ད་གལ་སྲིད་བརྟག་དཔྱད་མ་བྱས་ན་ནད་རྟགས་དེ་སྟོན་གྱི་མ་རེད། ལམ་སང་ཅིག་ལ་རེད་བ། རྒྱུན་རིང་པོ་ཅིག་ནས་ལྷག་བསྡད་ཀྱི་རེད། ཁ་ཤས་ལ་ནད་རྟགས་ག་རེ་སྟོན་གྱི་རེད་ཟེར་ན་ཨ་ནི་ཁྲག་ཤེད་ད་དགའ་རབ་ཡར་རྒྱས་དུས་ཤུགས་ཆེན་པོ་ཆགས་དུས་ཁ་ཤས་མགོ་ན་ཡ་ལ་སོགས་པ། མིག་ཡག་པོ་མ་མཐོང་ཡ་སོགས་པ། འདི་ག་ནང་བཞིན་ཁ་ཤས་སྣ་ཁུང་ནས་ཁྲག་ཐོན་ཡ་ལ་སོགས་པ་རེད་བ། ཨ་ནི་སྙིང་ན་ཡ་ལ་སོགས་པ། དེ་འདྲའི་ཅིག་ཨ་ནི་ལས་མཐའ་མ་དེ་ལ་འདི་འདྲ་ཞིག་སྟོན་གྱི་རེད་རེད་བ། འདི་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་འོ་འདི་ཕྱིན་ནས་ཨ་ནི་ད་ཁྲག་ཤེད་ཀྱི་རྐྱེན་གྱིས་ཨ་ནི་ད་ཁྲག་ཤེད་དེ་ཤུགས་ཆེན་པོ་ན་དུས་ཨ་ནི་ན་ཚ་མང་པོ་ཅིག་ལ་ཕོག་འགྲོ་གི་འདུག་དམིགས་བསལ་ང་ཚོ་གི་ཀླད་པ་གི་ཁྲག་རྩ་འགག་ཡ་རེད་རེད་བ། ཨ་ནི་ཡང་ཁ་ཤས་ཁྲག་ཤེད་མཐོ་དྲགས་ནས་ཁྲག་རྩ་འཐོར་ཡ་རེད། དེ་འདྲའི་རྐྱེན་གྱིས་ཨ་ནི་གཟུགས་པོ་ང་ཚོ་གི་stroke ལབ་ཀྱི་རེད་ཨིན་ཇིའི་ཐོག་ནས་ན། གཟུགས་པོ་འགུལ་སྐྱོད་རྒྱབ་མ་ཐུབ་པའི་སྐད་ཆ་བཤད་མ་ཐུབ་པའི་དེ་འདྲའི་ལྷག་ཉལ་ས་ལ་ལྷག་དེ་འདྲའི་ཞིག་ཆགས་ཀྱི་འདུག་དེའི་མཉམ་དུ་ལ་སྙིང་གི་ན་ཚ་དེ་མང་པོ་ཞིག་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་མཁལ་མ་ལ་སྐྱོན་ཞུགས་ཀྱི་རེད་བ། ཨ་ནི་མིག་ལ་དམིགས་བསལ་གྱི་མིག་འཕྲོ་བརླག་འགྲོ་ཡ་ལ་སོགས་པ་དེ་འདྲ་ཞིག་ཆགས་ཀྱི་འདུག་རྒྱུན་རིང་པོ་ཅིག་སྨན་བཅོས་མེད་ན། ཨ་ནི་ད་འཛམ་གླིང་ནང་ང་ཚོ་རྒྱ་གར་ནང་དམིགས་བསལ་ལྟ་བུ་ཆ་བཞག་ན་ད་གཟུགས་པོ་གི་ང་ཚོ་stroke ལབ་ཀྱི་རེད་བ། འོ་འདི་གཟུགས་པོ་གི་ཁྲག་རྩ་འགག་པ་དང་འཐོར་བའི་རྐྱེན་གྱིས་གཟུགས་པོ་གི་དབང་པོ་དེ་འགུལ་སྐྱོད་བཏང་མ་ཐུབ་པའི་དེ་རྐྱེན་དེ་བརྒྱ་ཆ་57ཙམ་དེ་ཁྲག་ཤེད་རྐྱེན་གྱིས་ཆགས་ཀྱི་འདུག་ དེའི་མཉམ་དུ་ཨ་ནི་སྙིང་གི་ན་ཚ་བྱུང་བ། སྙིང་སྐྱོ་བོ་བྱས། སྙིང་ཡ་ཁྲག་རྩ་སྤར་མ་ཐུབ་ཡས་དེ་འདྲའི་རྐྱེན་དེ་24%་དེ་རྐྱེན་དེ་ཁྲག་ཤེད་ཀྱི་རང་རེད་ཤག་ར། འོ་འདི་ཕྱིན་ཁྲག་ཤེད་ཀྱི་བརྟག་དཔྱད་ཁྲག་ཤེད་བརྟག་དཔྱད་བྱེད་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་ནད་རྟགས་དང་པོ་མ་སྟོན་ཡ་བྱེད་དུས་ཨ་ནི་ཁ་ཤས་ཀྱིས་ཧ་གོ་མི་འདུག་ཨ་ནི་ཕྱི་དྲགས་དུས་ཨ་ནི་གཞི་ནས་ཨ་ནི་ནད་རྟགས་དེ་ཁ་ཤས་སྟོན་ཡ་འགོ་བཙུགས་དུས་ཨ་ནི་དེའི་སྐབས་ལ་ཨ་ནི་དབང་པོ་ཁ་ཤས་ཤིག་དང་པོ་ནས་སྐྱོན་ཤོར་འགྲོ་སོགས་དེ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་ད་གཉིས་པ་དེ་ག་རེ་ཞུ་ཡིན་ཟེར་ན། ད་ཁྲག་ཤེད་ལབ་དུས་ང་ཚོ་གི་ད་མང་ཆེ་དེ་ང་ཚོ་ལོ་18་ཡན་འདབ་ལ་ཅིག་ཁྲག་ཤེད་ཅིག་གོ་བརྟག་དཔྱད་དེ་བྱེད་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་18་ཡན་འདབ་བརྟག་18་ནས་39་ད་བརྟག་དཔྱད་བྱེད་དུས་ང་ཚོ་གི་གལ་སྲིད་མི་དེ་ལ་ཁྲག་ཤེད་ཏག་ཏག་བསྡད་ཀྱི་ཡོད་ན་དང་པོ་བརྟག་དཔྱད་བྱས་ན། ཨ་ནི་ལོ་2་ནས་3་བར་གྱི་བརྟག་དཔྱད་ཡང་སེ་ཡང་སེ་བཏང་ཡ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལོ་40་ཡན་འདབ་ཅིག་ཡོད་རེད་བ། 40་ལ་ཡར་བརྒལ་མཁན་ཁོང་ཚོ་ལ་ལོ་རེ་ཐེངས་རེ་བརྟག་དཔྱད་ཁྲག་ཤེད་ཡོད་མེད་བརྟག་དཔྱད་བྱས་ཏེ་ངེས་པར་དུ་གནང་དགོས་ཞུ་ཞིག་རེད། ཨ་ནི་ད་གལ་སྲིད་ལོ་18་ཆུང་ཆུང་ཡིན་ན་ཨ་ནི་ཁོང་ཚོ་ལ་ཡང་ནད་རྟགས་གཞན་པ་དེ་འདྲ་ཡོད་ན། གལ་སྲིད་མཁལ་མ་སྐྱོ་བོ་དེ་འདྲ་ཡོད་ན། ཡང་གལ་སྲིད་ཁོང་ཚོ་གི་གཟུགས་པོ་ད་ལྟ་སྔོན་ནས་ཞུ་བ་ནང་བཞིན་རེད། གཟུགས་པོ་རྒྱགས་པ་དེ་འདྲ་བྱས། Sedentary lifestyle ཁོང་ཚོ་ལྷོད་ལྷོད་བསྡད་མཁན་ཅིག་ཡོད་རེད་བ། ཨ་ནི་དེ་འདྲ་ཡང་ནང་མིའི་ནང་ལ་ཡང་ཁྲག་ཤེད་ཡོད་མཁན་གྱི་དེ་འདྲ་ཅིག་ཡོད་ན། ཨ་ནི་ཁོང་ཚོ་ལ་མི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་བརྟག་དཔྱད་ཡང་སེ་ཡང་སེ་གནང་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཨ་ནི་ད་ཁྲག་ཤེད་ལབ་དུས་ང་ཚོ་སྔོན་འགོག་དེ་ག་འདྲ་ཞུ་ཅིག་བྱས་ན། ད་དང་པོ་དེ་ད་ང་ཚོ་འདུག་ལྟ་དུས་འཛམ་གླིང་ནང་དེ་འཕྲོད་བསྟེན་ལྷན་ཚོགས་ག་རེ་ཞུ་ཟེར་ན། ང་ཚོ་གི་ད་ཁྲག་ཤེད་རེད། འདི་ག་ནང་བཞིན་བ་ནང་བཞིན་ད་གཅིན་སྙི་གི་ན་ཚ་རེད། དེ་ཚོ་ཚང་མ་འགོས་ནད་མ་ཡིན་པའི་ན་ཚ་ཞིག་ཆགས་ཡོད་རེད། ཨ་ནི་ང་ཚོ་འདི་ལྟ་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། 80%་ཙམ་གྱིས་གལ་སྲིད་ང་ཚོ་ལུས་སྦྱོང་དང་ཟས་བཅུད་ལ་དོ་སྣང་སྤྲད་ན། 80%་ཙམ་གྱིས་ང་ཚོ་གི་འདི་འགོས་ནད་མ་ཡིན་པའི་ན་ཚ་འདི་80%་བཀག་ཐུབ་ཀྱི་ཡོད་ཟེར་བ་རེད། འོ་འདི་རྐྱེན་གྱིས་རོ་གཟུགས་པོ་གི་ཟས་བཅུད་དང་དེ་ཚོར་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་གཟུགས་པོ་ཁ་ལོ་སོ་སོའི་ལྗིད་ཁོག་རིང་ཐུང་ལ་དཔག་པའི་ལྗིད་ཁོག་ཅིག་ཡོད་རེད། འོ་འདི་ལ་ཚད་ལ་བསྡད་ཐུབ་ཡས་རེད་བ། འདི་ལས་ཡར་བརྒལ་ན་ཡང་ཁྲག་ཤེད་དེ་སླེབས་ཀྱི་ཉེན་ཁ་དེ་མང་པོ་ཅིག་ཡོད་རེད། དེའི་ནང་བཞིན་གྱི་ཨ་ནི་ཐ་མག་ཆང་རག་རེད། སྨྱོ་རྫས་རིགས་ཁ་ཤས་ཨི་ལི་གལ་ད་ཌྲག་ཨ་བྷིའུ་སི་དེ་འདྲས་བྱེད་འདུག་བ། དེ་ཚོ་རྐྱེན་གྱིས་ཡང་ཁྲག་ཤེད་ཡང་འཕར་འགྲོ་གི་འདུག་མང་པོ་ཅིག་བེད་སྤྱོད་ལོག་པ་ཅིག་བཏང་བ་ཅིག་ན། དེ་རེད། ཨ་ནི་སི་ཌེན་ཊ་རི་ལའིཕ་སི་ཊའིལ་ཅིག་ར། ཁོང་ཚོ་གི་ནམ་རྒྱུན་ནས་གུས་ཕྱག་ཐེབས་ཀྱི་ཡོད་པ་ར་གཟུགས་པོ་ལ། དེ་འདྲས་ཅིག་རྐྱེན་མང་པོ་ཅིག་བསྡད་ན་ཡང་གཟུགས་པོ་གི་ལྗིད་ཁོག་ཡར་འཕར་རེད། ད་དེའི་རྐྱེན་གྱིས་ཁྲག་ཤེད་ཅིག་ཡར་འཕར་འགྲོ་གི་འདུག་ཨ་ནི་འདི་ག་ནང་བཞིན་གྱི་ཞག་རྩི་རིགས་ར། གཟུགས་པོ་གི་ཁ་ཤས་ཞག་རྩི་རིགས་མང་པོ་མཆོད་མཁན་དེ་འདྲས་བྱས་ན། ཨ་ནི་དེ་ཚོ་ལ་ཡང་ཁྲག་ཤེད་དེ་ཡར་འཕར་འགྲོ་གི་འདུག་ཞུ་ཡིན། ཨ་ནི་དེའི་མཉམ་དུ་ཨ་ནི་གལ་སྲིད་ད་མཁལ་མ་ནད་པ་མཁལ་མ་སྐྱོ་བོ་ཡོད་པ་བྱས། ཨ་ནི་ཡང་གལ་སྲིད་ཐའི་རོའིཌ་དེ་འདྲས་ཡོད་པ་བྱས་ན། ཁོང་ཚོ་ལ་ཡང་འདི་ག་ནང་བཞིན་གྱི་ཁྲག་ཤེད་དེ་ཡར་འཕར་འགྲོ་གི་འདུག་འོ་འདི་བྱས་ནས་ད་གལ་སྲིད་དོགས་པ་ཅིག་དེ་འདྲས་ཅིག་ཐོན་པ་ཡིན་ན་བརྟག་དཔྱད་བྱས་ནས་ཨ་ནི་ང་ཚོ་གི་གཟུགས་པོ་ཆ་ཚང་ཞིག་བརྟག་དཔྱད་བྱས་དེ་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། འདི་ག་ནང་བཞིན་ང་ཚོ་མིག་དང་པོ་ཅིག་ཐག་གཅོད་ཐོན་དུས་ཁྲག་ཤེད་ཅིག་ཐོན་དུས་ཨ་ནི་ང་ཚོ་མིག་དེ་ཚོ་ལྟ་ཡ་བྱས། སྙིང་གི་རྩ་དེ་ཚོ་ལྟ་ཡ། མཁལ་མ་རེད། མཆིན་པ་རེད། དེ་ཚོ་ཅིག་ཆ་ཚང་ཞིག་བརྟག་དཔྱད་བྱས། ཨ་ནི་དེའི་མཉམ་དུ་ཨ་ནི་ང་ཚོ་གི་གཟུགས་པོ་གི་དབང་པོ་གཞན་པ་དེ་འདྲ་ལ་སྐྱོན་འདུག་མི་འདུག་ཅིག་ཡོད་རེད་བ། མཁལ་མ་རེད། འདི་ག་ནང་བཞིན་གྱི་ང་ཚོ་ཐའི་རོའིཌ་ལ་སོགས་པ་དེ་ཚོ་ཆ་ཚང་ཞིག་བརྟག་དཔྱད་གལ་ཆེན་པོ་ཞིག་བསམ་གྱི་འདུག་ལགས། ད་ལྟ་སྨན་པ་འཇིགས་མེད་སྐལ་བཟང་ལགས་འདི་གསུངས་གནང་སོང་། ད་ཁྲག་ཤེད་ཡོད་མེད་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་གསུངས་སོང་། དཔེར་ན་ཆ་བཞག་ན་བརྟག་དཔྱད་ཉི་མ་གཅིག་བྱས་པ་དང་ཨ་ནི་ཁོ་ཁྲག་ཤེད་ཡོད་མེད་ལབ་དེ་ཁོ་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་བརྟག་དཔྱད་ད་རྒྱུན་རིང་ལོས་ག་ཚོད་བྱེད་དགོས་ཀྱི་རེད། དཔེར་ན་ཆ་བཞག་ན་བདུན་ཕྲག་གཅིག་བྱེད་དགོས་ཀྱི་རེད། ཟླ་བ་གཅིག་བྱེད་དགོས་ཀྱི་རེད། ཁོ་ཉིན་ལྟར་བརྟག་དཔྱད་བྱེད་བཅུག་ར། འདི་དུས་ཡུན་ག་ཚོད་འགྲོ་བྱེད་དགོས་ཀྱི་རེད། ཁྲག་ཤེད་ལབ་འདི་རེད། ང་ཚོ་གི་བརྟག་དཔྱད་བྱེད་དུས་ག་རེ་ཞུ་དགོས་ཟེར་ན། འདི་བཅུག་ར་ག་རེ། ད་ཁྲག་ཤེད་ལྟ་དུས་ང་ཚོ་དང་པོ་ཉིད་ལ་བདུན་ཕྲག་གཅིག་རིང་དམིགས་བསལ་ལྟ་གི་རེད། གལ་སྲིད་མི་དེ་ལ་ཁྲག་ཤེད་མཐོ་བོ་ད་140་དང་90་ཞིག་སླེབས་པ་ཡིན་ན། ཡིན་ན་ཁོ་རང་ལ་དམིགས་བསལ་ནད་རྟགས་དེ་འདྲ་གང་མེད་ན། མགོ་ན་ཡ་ལ་སོགས་པ་ཡང་མིག་ཡག་པོ་མ་མཐོང་ཡ་སོགས་པ་དེ་འདྲ་ནད་རྟགས་མེད་ན། ང་ཚོ་བདུན་ཕྲག་གཅིག་རིང་གཉིས་རིང་ཅིག་འདུག་སེ་ཁྲག་ཤེད་དེ་ང་ཚོ་གི་ཐོ་བཀོད་བྱེད་རེད་བ། ལྟ་ནས་ཨ་ནི་ཁྲག་ཤེད་དེ་དངོས་གནས་ཀྱི་ཁྲག་ཤེད་དེ་རེད་འདུག་ཡང་གལ་སྲིད་ང་ཚོ་པེ་ཤེན་ནད་པ་ཁ་ཤས་ག་ན་སི་ཊེ་རེ་སི་དངངས་སྐྲག་དང་དེ་འདྲའི་ཅིག་གི་སྐབས་ལ་ཡང་ཁྲག་ཤེད་དེ་ཡར་འཕར་གྱི་འདུག་ཡང་འོ་འདི་རྐྱེན་གྱིས་རེད་འདུག་ཅིག་ཨ་ནི་ང་ཚོ་དོ་སྣང་བྱེད་དེ་གལ་ཆེན་པོ་རེད། འོ་འདི་དོ་སྣང་བྱེད། གལ་སྲིད་ད་འདོད་བདུན་ཕྲག་གཉིས་གསུམ་དེ་བྱེད་དུས་ད་འདོད་ཁྲག་ཤེད་དེ་ཡར་མཐོ་ས་ལ་བསྡད་བསྡད་ཀྱི་ཡོད་ན། ཨ་ནི་ང་ཚོ་སྨན་དེ་བཏང་ཡ་མུ་མཐུད་བཏང་ཡ་བྱེད། དེའི་མཉམ་དུ་ཁྲག་ཤེད་གཅིག་པུ་མ་རེད། གལ་སྲིད་དེ་མཐོ་བོ་ཅིག་ཡོད་ན་ང་ཚོ་སྔོན་ཞུ་བ་ནང་བཞིན་རེད། གཟུགས་པོ་ཆ་ཚང་ཅིག་བརྟག་དཔྱད་བྱེད་ཀྱི་རེད། མཁལ་མ་ལ་སྐྱོན་གྱི་འདུག་མིག་ལ་སྐྱོན་གྱི་འདུག་དེ་ཚོ་ཅིག་བརྟག་དཔྱད་བྱེད། དེ་ནང་བཞིན་དེ་ལ་དཔག་པའི་ང་ཚོ་ལོ་མི་དེ་ད་ནད་པ་དེ་ཁོ་རང་གི་ལོ་ལ་དཔག་པའི་ཡང་ང་ཚོ་གི་ཡང་དོ་སྣང་ལྟ་དགོས་ཡ་ཅིག་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཁྲག་ཤེད་ལྟ་དུས་ཁ་ཤས་ཁ་ཤས་ཟེར་ན། སྐར་མ་5་ལྷོད་ལྷོད་ཅིག་བཞུགས། ང་ཚོ་ག་ཅིག་དགོས་ཟེར་ན་སྐར་མ་5་ལྷོད་ལྷོད་བཞུགས་བཅུག་ག་ན་མི་མང་པོ་ད་མགྱོགས་པོ་མགྱོགས་པོ་ཕེབས་ལ་སོགས་པ་རེད་བ། དེ་འདྲས་ཡང་ཛ་དྲག་དང་དངངས་སྐྲག་དེ་འདྲའི་སྐབས་ལ་ཡང་ཁྲག་ཤེད་དེ་ཡར་འཕར་འགྲོ་དུས་ང་ཚོ་སྐར་མ་5་ཅིག་ལྷོད་ལྷོད་བཞུགས་བཅུག་ཨ་ནི་དེའི་རྗེས་ང་ཚོ་ཁྲག་ཤེད་ཅིག་ལྟ་གི་རེད། ཨ་ནི་ཁྲག་ཤེད་ལྟ་དུས་ཡང་ང་ཚོ་གི་ད་ཅིག་ཡོད་རེད། པོ་ཟི་ཤན་ལབ་ཀྱི་རེད་བ། ག་འདྲས་ལྟ་དགོས་མེད་ཅིག་རེད་བ། འོ་འདི་ཆ་ཚང་ཅིག་ལྟ་གི་རེད། ཨ་ནི་ད་དུང་མུ་མཐུད་ནས་དེ་འདྲའི་མཐོ་བོ་དེ་འདིའི་སྒང་ལ་ནད་རྟགས་དེ་འདྲ་ཡོད་ན་ཨ་ནི་ང་ཚོ་གིས་སྨན་བཏང་སྨན་འགོ་འཛུགས་ཡས་དང་ཨ་ནི་དེ་མཉམ་དུ་ལུས་སྦྱོང་གཟུགས་པོ་ལུས་སྦྱོང་དང་ཨ་ནི་ཟས་བཅུད་དང་དེ་འདྲའི་ལ་ནི་ང་ཚོ་གིས་བསླབ་བྱ་ཅིག་རྒྱག་གནང་གི་རེད་ལགས། ལགས་སོ། དེ་ནས་སྨན་པ་ལྷུན་གྲུབ་རྡོ་རྗེ་ལགས། ད་གོང་དུ་ད་ལྟ་ཅིག་གི་ད་ཕྱི་ལུགས་ཐོག་ནས་ད་ཅིག་གི་ད་ལྟ་ཁྲག་ཤེད་དེ་ངོས་འཛིན་སྟངས་རེད། དབྱེ་བ་རེད། ད་ནང་བཞིན་འདི་ལ་ཡང་སྔོན་འགོག་སྐོར་ལ་གསུངས་གནང་རོགས། ད་ང་ཚོ་བོད་ལུགས་གསོ་རིག་གི་ཐོག་ནས་ད་ཅིག་འདི་ལ་ཡང་སྔོན་འགོག་དང་བཅོས་ཐབས་ཀྱི་ཐབས་ལམ་འདི་ག་འདྲས་འགྲེལ་བཤད་རྒྱབ་གནང་དགོས་རེད། ལགས་སོ། ཨ་ནི་ཐོག་མ་དེ་ལ་ད་བོད་ཀྱི་འབྲས་ནད་གླེང་སྟེགས་ཀྱི་ལེ་ཚན་འདི་གཟིགས་མཁན་གྱི་ཨ་ནི་བོད་ཕྱི་ནང་གི་རྒྱལ་སྤྱིའི་བོད་མི་ཡོངས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འཇིགས་མེད་ལགས་ཀྱིས་དྲི་བ་གནང་བ་ནང་བཞིན་བྱས་ནས་ད་ཁྲག་ཤེད་ཀྱི་ན་ཚ་སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་དེ་ལ་དམིགས་བསལ་གྱི་ཁྲག་ཤེད་ཀྱི་ཚིག་དེ་ཞེ་དྲག་ཐོན་གྱི་མ་རེད། ད་ང་རང་ཚོའི་ངོས་ནས་ཡིན་ན་ཁྲག་རླུང་སྟོད་འཚངས་ཞུ་གི་རེད་བ་ལ། སྤྱིར་བཏང་ཁྲག་རླུང་གཉིས་དེ་ད་ངོ་བོ་དབྱེར་མེད་ཡིན་ཟེར་གྱི་རེད། བྱས་ཙང་ཁྲག་ཤེད་ཟེར་དུས་ཙམ་པ་ཁྲག་རང་གི་སྐད་ཆ་བཤད་པ་དང་དེ་ལ་རླུང་གི་ད་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་དེ་རིང་ངས་དེ་དམིགས་བསལ་གྱི་དེ་སྒང་ལ་ནི་ཁྲག་རླུང་སྟོད་འཚངས་ཟེར་བྱས་ནས་སྐད་ཆ་བཤད་པ་ཡིན་ན་ད་ཁྲག་ཤེད་ཁྲག་རླུང་སྟོད་འཚངས་ལའང་ཁྲག་རླུང་སྟོད་འཚངས་ཁྲག་དང་རླུང་གཉིས་ངོ་བོ་དབྱེར་མེད་འདྲ་བོ་རེད་བ། ཁོ་གཉིས་ད་ཁྲག་ཡོད་པའི་ཤུགས་ལ་རླུང་དེ་ཡོད་པ་བྱས། ད་དེ་འདྲ་བོ་གི་ད་བོད་ཀྱི་གསོ་བ་རིག་པ་ལྷག་པར་དུ་དེ་འདྲ་ང་ཚོ་ད་མན་ངག་ལྷན་ཐབས་རེད། དེ་ནི་ཆ་ལག་18་ཟེར་ཡས་ནང་ལ་མང་ཆེ་ཁྲག་རླུང་སྟོད་འཚངས་ཞུས་ཡོད་རེད། ད་དེ་ལ་གནད་འགག་འདྲ་བོ་དེ་ངས་ཞུ་དགོས་དེ་གནད་འགག་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཁྲག་རླུང་སྟོད་འཚངས་དེ་ཨ་ནི་ཁྲག་གི་ངོ་བོའི་སྒང་ལ་སྐད་ཆ་བཤད་ན་རླུང་གི་དེ་མ་བཤད་རང་བཤད་རེད། ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་ངོ་བོའི་སྒང་ལ་རླུང་གི་དེ་མ་བཤད་པ་ཡིན་ན་ཨ་ནི་ཡང་དེ་ཁོ་ཆ་མ་ཚང་བ་རེད། བྱས་ཙང་དེ་རིང་དེ་ཁྲག་རླུང་སྟོད་འཚངས་ངས་འདུག་སྒང་ལ་སྐད་ཆ་བཤད་པ་ཡིན་ན་ད་ཁྲག་ཤེད་དང་གཅིག་པ་འདྲ་བོ་ཆགས་ཡོང་གི་འདུག་ར། དེ་ཡང་ད་ང་ཚོའི་བོད་ཀྱི་གསོ་བ་རིག་པའི་ནང་ལ་ད་ཁྲག་རླུང་སྟོད་འཚངས་ཞུ་གི་རེད། དེ་ལ་ཨ་ནི་ཁྲག་ཤས་ཆེ་བའི་སྟོད་འཚངས་ཟེར་བ། དེ་ལ་གསུམ་ཡོང་གི་ད་ཁྲག་ཤེད་ལ་རིམ་པ་འགྲོ་གསུམ་དེ་ན་སྔོན་ནས་སྨན་པ་ལགས་གསུངས་པ་ནང་བཞིན་བྱས་ཁོང་ཚོ་ལ་མ་འདྲ་གཉིས་ཡོང་གི་འདུག་ང་ཚོའི་གི་བོད་ཀྱི་རོ་གསུམ་རྡོག་རྡོག་གསུམ་ཚོ་ག་ནས་བཤད་པ་ན་ཁྲག་ཤས་ཆེ་བའི་སྟོད་འཚངས་གཅིག་བྱས། རླུང་ཤས་ཆེ་བའི་སྟོད་འཚངས་གཅིག་བྱས་ར་བ། ཨ་ནི་ཁྲག་རླུང་ཐུན་མོང་དུ་ཉེ་བ་ད་མཉམ་དུ་ཡོད་བསྡད་པ་ཅིག་ཡོང་གི་ར། དེ་འདྲའི་སྒང་ནས་ཨ་ནི་བཤད་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་ཡང་ད། ཁྲག་ཤས་ཆེ་བའི་སྟོད་འཚངས་དེ་སྤྱིར་བཏང་འདི་ཉིད་ག་རེ་བྱས་ནས་ཡོང་གི་ཡོད་ཟེར་ན་ཁོ་གལ་ཆེན་པོ་དེ་ནད་རྟགས་ཀྱི་སྒང་ནས་ཡང་ནད་རྟགས་ཀྱི་སྒང་ནས་དཔེ་ཁྱད་པར་ཡོང་གི་རེད། ལྷག་པར་དུ་དེ་ནི་ཁྲག་ཤས་ཆེ་བའི་སྟོད་འཚངས་དེ་ཚོ་ལ་དབྱེ་བ་ཡིན་ན་ནད་རྟགས་ཡིན་ན་དཔེ་བྱས་ན་མགོ་དེ་ཚོ་ལྗིད་ཁོག་ཚ་པོ་ཆགས། མིག་རབ་རིབ་རབ་རིབ་ཆགས། དེ་ནས་ལྷག་པར་དུ་དེ་ཁྲག་ཤས་ཡིན་ན་ཁྲག་ཤས་ཆེ་ན་སྟོད་ལ་ཟུག་རྒྱག་གི་ཟེར་བ། ཁྲག་ཤས་ཆེ་དཔེ་བྱས་ན་ཁྲག་རླུང་གི་ཁྲག་ཤེད་ཀྱི་ན་བ་ཅིག་ལ་ནི་ཁྲག་གི་རྐྱེན་བྱས་བྱས་འདི་ན་ཚ་དེ་ཡོང་ན་རོ་སྟོད་དེ་ཟུག་ཞེ་པོ་རྒྱག་གི་རེད་ཟེར་ནི་མཇིང་ལྟག་ཏུ་ཟུག་རྐྱེན་དེ་འདྲའི་རྐྱེན་བྱས་དེ་ན་ང་ཚོ་གི་ཁྲག་རྩ་འགག་བྱས་ནི་ང་ཚོ་གི་གྲིབ་སྐྱོན་ཕོག་ཡ་དང་རིལ་ཡན་སི་ཊོག་ཟེར་དེ་འདྲའི་བྱས་ནས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་ལ་ད་སྔོན་འགོག་གི་ཆ་ནས་ནི་ང་ཚོ་གི་ཟས་སྤྱོད་གཉིས་ཀྱི་སྐད་ཆ་བཤད་དགོས་རེད། ད་ང་ཚོ་སྨན་གཞུང་ནང་གསུངས་པ་ནང་བཞིན་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། ན་ཚ་སློང་ཡ་ལ་ད་རྐྱེན་འགྲོ་དེ་གཉིས་མ་ཞིག་ཡོད་མ་རེད། དེ་ཟས་དང་སྤྱོད་ལམ་ཡིན་ཟེར་བ། ཨ་ནི་ཟས་དང་སྤྱོད་ལམ་ཟས་སྤྱོད་གཉིས་དེ་དཔེ་གལ་ཆེན་པོ་ཆགས་ཡོད། ད་འདི་ང་ཚོ་གི་མི་མང་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། ད་ནམ་རྒྱུན་ང་ཚོ་གི་ཁྲག་ཤེད་ཟེར་དེ་སྣང་མེད་བཏང་བཞག་ར། ཁྲག་རླུང་སྟོད་འཚངས་ཀྱི་ན་ཚ་དེ་ད་གལ་ཡོད་མ་རེད། བརྟག་དཔྱད་མ་བྱས་པ་བཞག་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་ད་དགོན་སྡེ་གྲྭ་ཚང་ནང་ལ་རེད། ད་དེང་སང་མི་མང་ནང་ལ་དེ་འདྲ་དཔེ་ཤུགས་ཆེན་པོ་ཆགས་ཡོང་གི་འདུག་དེ་ད་དངོས་གནས་ཁྱེད་རང་ཚོ་དེ་ཉམས་ཞིབ་གནང་བ་ནང་བཞིན་དགུང་ལོ་18་ཡན་འདབ་ནས་ཟེར་ན་ད་ཁྲག་ཤེད་ཀྱི་ན་ཚ་དེ་འདྲ་སླེབས་ན་ཞེ་པོ་ཅིག་སླེབས་ཚར་བ། ད་དེ་དཔེ་ཐབས་སྐྱོ་པོ་ཆགས་ཡོང་གི་རེད། བྱས་ཙང་ད་དེ་འདྲ་ང་ཚོ་ཁྲག་ཤེད་ཆེ་བའི་སྟོད་འཚངས་ལ་ལྷག་པར་དུ་ཟས་སྤྱོད་ཀྱི་སྒང་ནས་སྔོན་འགོག་བྱས་ཤོར་བ། འདི་ལ་ད་ནམ་རྒྱུན་ནས་རྣམ་པ་ཚོས་དེ་ཞག་རྩི་གི་རིགས་བྱས་པ་ད་ལྟ་སྔོན་ནས་གསུངས་པ་ནང་བཞིན་ཞག་རྩི་རེད། དེ་ནས་ཚིལ་ལུ་གི་རིགས་བྱས་པ། དེ་ནས་སྣུམ་ལ་སྐྲག་ཤ་སྣུམ་སྐྲག་བག་ལེབ་དང་ད་དེ་འདྲ་ཕྱི་ལོགས་ཀྱི་དེ་འདྲ་ཡོད་རེད་བ། དེ་འདྲས་བྱས། དེ་ནས་ང་ཚོ་གི་ཤ་གི་རིགས་ཡོད་འདུག་བ། ཤ་རིགས་དང་མཐུན་བྱས་དེ་ད་ཟས་རང་རེད། ཟས་ཀྱི་ངོས་ནས་ཨ་ནི་ཟས་ནང་ལ་ལྷག་པར་དུ་དེ་འདྲ་དེ་ང་ཚོ་གི་ཕྱུར་ར་དེ་འདྲ་འདུག་བ། ང་ཚོ་དེ་འདྲ་ཇང་ཕུཌ་ཟེར་བ་རེད་བ། ད་དེ་འདྲ་ཅིག་ཕྱུར་ར་དང་དེ་འདྲ་བླུགས་བཞག་རྒྱུ་དེ་འདྲའི་གི་རིགས་ཁྱོན་ནས་མཆོད་ཡ་ཡོད་མ་རེད། ད་སྐོམ་གྱི་ནང་ལ་ལྷག་པར་དུ་ང་ཚོ་ཞལ་ལག་དང་ཞག་རྩི་འདྲ་ཤུགས་ཆེན་པོ་མཆོད་ཚར་བའི་རྗེས་ལམ་སང་ང་ཚོ་ཆུ་གྲང་མོ་བཏུང་ཡས། ཨ་ནི་ལམ་སང་ང་ཚོ་དེ་འདྲ་ཀོག་ཟེར་ཡ་འདྲ་བོ་དང་དེ་འདྲ་བཏུང་བཞག་པ་ཡིན་ན་ནི་ཡང་བསྐྱར་ཁྲག་ཤེད་ཀྱི་ན་ཚ་དེ་ཡར་ཡོང་ཡོང་གི། དེ་ཁྲག་ཤེད་ཆེ་བའི་སྟོད་འཚངས་རེད། ད་ཁྲག་ཤེད་ཆེ་བའི་སྟོད་འཚངས་ལ་ད་ཟས་སྤྱོད་ཀྱི་སྒང་ནས་ཁོ་བསྟེན་སྟངས་འདྲ་བོ་དེ་བྱས་རེད་བ། ད་དེ་ལ་བཅོས་ཐབས་ཀྱི་ངོ་བོའི་སྒང་ནས་བཤད་པ་ཡིན་ན་ཨ་ནི་ཡང་རིམ་པ་བཞི་འགྲོ་བྱེད་ཀྱི་རེད། ད་གིན་ཟས་སྤྱོད་དེའི་སྒང་ལ་ཨ་ནི་སྨན་དང་དཔྱད་ཟེར་ནས་རེད་བ། ཟས་སྤྱོད་སྨན་དཔྱད་ཟེར་ད་རིམ་པ་བཞི་དེ་མ་འགྲོ་བ་ཐབས་མེད་རེད། བྱས་ཙང་རིམ་པ་བཞི་དེ་ཡིན་གཅིག་མིན་གཅིག་ཡང་བསམ་བློ་བཏང་དགོས་རེད། ད་ཟས་སྤྱོད་ཀྱི་སྒང་ང་ཚོ་གི་སྤྱོད་ལམ་སྤྱི་དང་སྔོན་འགོག་གི་སྒང་ལ་གང་ཚོ་ཞུས་པ་ནང་བཞིན་བྱས་འདི་ད་ཡིན་པ་བྱས་བཤད་མ་དགོས་པ་བྱས་རེད་བ། ད་འདིའི་སྒང་ལ་ལྷག་པར་དུ་ཁྲག་ཤེད་ཆེ་བའི་སྟོད་འཚངས་དེ་ཚོ་ཡིན་ན་ཨ་ནི། ཉིན་གུང་དེ་བ་རྩོལ་བཅག་ཞེ་དྲག་བྱས་ཡོད་མ་རེད། ཉི་མའི་དུས་ལ་ལྷག་པར་དུ་ད་ཉིན་གུང་དེ་ཉིན་གུང་མཚན་གུང་མཁྲིས་པའི་དུས་ཟེར་བ། ཉིན་གུང་མཚན་གུང་མཁྲིས་པ་དེ་མེ། ཨ་ནི་མཁྲིས་ཁྲག་དང་མཁྲིས་པ་ཚ་བ་མེ་རུ་འདོད་བཞིན་རེད་བ། ཁྲག་མཁྲིས་གཉིས་དེ་ཨ་ནི་ངོ་བོ་དབྱེར་མེད་ཡིན་ཟེར་བ། ག་ཚོད་ཀྱི་མཁྲིས་པ་དེ་འཕེལ་བ་ན་ད་ག་ནང་བཞིན་ཨ་ནི་ཁྲག་དེ་ཡང་རྒྱས་ཡོང་གི་རེད། ཉི་མ་ཚ་བོ་དེ་སྒང་ལ་རྩ་ཚང་མ་ཡང་ཁ་ཕྱེ་འགྲོ་གི་རེད་བ། བྱས་ཙང་ཉིན་གུང་དེ་བ་ཅིག་ཕྱག་འཚལ་བཟོ་ལྟ་འདྲ་བོ། ཉི་མ་ཚ་བོའི་དཀྱིལ་ལ་ཡང་རྒྱུག་ཤར་གློད་འགྲོ་ས། ཉི་མ་ཚ་བོའི་དཀྱིལ་ལ་རྩེད་མོ་རྩེ་བཟོ་ལྟ་འདྲ་བོ་བྱས། ཉིན་གུང་དུས་ཚོད་ལ་ཡང་བས་ཤ་དང་ཞག་རྩི་དང་ཨ་ནི་ཚྭ་མང་པོ་མཆོད་ཡ་དང་དེ་འདྲ་ཁྱོན་ནས་གནང་ཉན་གི་མ་རེད། དེ་བཅོས་ཐབས་པའི་ནང་ལ་རོ། དེ་དཔེ་དང་པོ་ཐུགས་ལ་བཞག་ཡ་གཅིག་གལ་ཆེ་ཤོས་དེ་ཆགས་ཡོང་གི་འདུག་བ། དེ་ནས་དེ་འདྲ་གལ་སྲིད་དེ་བ་ཅིག་ཡང་སོ་སོ་ཁྲག་ཤེད་ཀྱི་དེ་འདྲ་ཁྲག་ཤེད་ཆེ་བའི་སྟོད་འཚངས་ཀྱི་དེ་འདྲ་ན་བ་ཡིན་ན་ཨ་ནི་དེ་ཚོ་ལ་ཡག་ཤོས་དེ་ད་ང་ཚོ་ཟངས་བུམ་ཟེར་ཞིག་འདུག་བ། ད་སོ་སོ་སྨན་ཁང་ལ་ཕྱིན་པ་སྤྱིར་བཏང་དེ་ཚོ་སོ་སོས་བྱེད་ཐུབ་ཡ་རེད། ནང་ལ་གོ་ཞུ་ཐུབ་ཡ་རེད། གང་ཟེར་ན་ང་ཚོ་གི་ལ་ཁྲག་རླུང་གང་ཤས་ཆེ་ན་ནི་མེ་བུམ་སྦྱར་ཟེར་ཞོར་ཁྲག་དང་རླུང་ག་རེ་ཤས་ཆེ་གི་ཡོད་ན་ང་ཚོ་མེ་བུམ་དེ་དཔེ་གལ་ཆེན་པོ་ཡིན་ཟེར་ཞོར་ཟངས་བུམ་དེ་ཡིན་གཅིག་མིན་གཅིག་སྐྱོང་དགོས། ད་ཟངས་བུམ་དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་བསྐུ་མཉེ་བཏང་ཡ་ཡོད་རེད་བ། སོ་སོ་གི་སྟོད་དེ་ཚོ་ལ་ཏོག་ཙམ་ཕུ་ཤ་གློད་ཡ་རེད། ཨ་ནི་དེ་ས་ཆ་ཡིན་ན་བསིལ་གྲིབ་སྒང་ལ་བཞུ་ཡ་བྱས་དེ་ཡིན་གཅིག་མིན་གཅིག་དོ་སྣང་ཞིག་གནང་དགོས་འདུག་ཅིག་ཞུ་ཡ་རེད་བ། ད་ད་ལྟ་དེ་གཉིས་པ་དེ་ལ་ང་ཚོ་གི་རླུང་ཤས་ཆེ་བའི་སྟོད་འཚངས་ཟེར་ཞོར་བ། རླུང་ཤས་ཆེ་བའི་སྟོད་འཚངས་ཟེར་དེ་ལ་ཡང་ནད་རྟགས་ཁོ་རང་ལོགས་ཀ་ཡོང་གི་རེད། དཔེ་བྱས་ན་ཨམ་ཅོག་ནས་སྒྲ་གོ་ཡ་བཟོ་ལྟ་འདྲ་བོ། མགོ་ཡུ་འཁོར་ཡ་བཟོ་ལྟ་འདྲ་བོ། ལྷག་པར་དུ་དགོང་དག་གཉིད་མ་ཁུག་ཡ། གཉིད་ཟ་རེ་ཟ་རེ་ཡོང་ཡ། འདི་ཚོའི་གྲས་ལ་ཡང་འདི་ཡ་ཡོང་གི་འདུག་ང་ཚོ་གྲང་ཤུམ་གཟུགས་པོ་གྲང་ཤུམ་བརྒྱབ། ཨ་ནི་རྔུལ་ནག་ཐོན་གྱི་ཡོད་པ་བཟོ་ལྟ་འདྲ་བོ་བྱས། ཨ་ནི་སེམས་པ་འདི་ཡ་མ་སྐྱིད་པ་ཆགས་ཡ་ཞོར་བ། ད་འདི་འདྲའི་སྒང་ལ་ཡང་ང་ཚོ་རླུང་ཤས་ཆེ་བའི་སྟོད་འཚངས་མང་རླུང་གི་ཤས་དེ་ཤུགས་ཆེན་པོ་ཡོད་རེད་བ། ད་འདི་ཚོའི་སྐབས་ལ་ང་ཚོ་གི་སྔོན་འགོག་བྱེད་ཡ་དེ་འདི་རེད། ང་ཚོ་ན་ཚིག་ཇ་ཡོད་རེད་བ། ཀོ་ཧྥི་ཡོད་རེད་བ། ལྷག་པར་དུ་དགོང་དག་དེ་ལ་ཇ་དང་གར་པོ་གཅིག་བྱས། ཨ་ནི་ཚིག་ཇ་དེ་ཚོ་བཏུང་བ་གཉིས་བྱས། དགོང་དག་རྦད་དེ་སྐད་ཆ་རྒྱུན་རིང་པོ་ཆུ་ཚོད་རྒྱུན་རིང་པོ་ནས་སྐད་ཆ་བཤད། ད་ག་བ་ལ་བཤད་ཡིན་ན་རོགས་པ་ཉོ་སྐད་ཆ་སྨྲ་བ་མང་བ་ཟེར། ང་ཚོ་བྱས་ན་སྐད་ཆ་མང་པོ་བཤད་དེ། དེ་ནས་དགོང་དག་ཡང་གྲོད་ཁོག་སྟོང་པ་ལ་མ་ཟིན་པ་བྱས། ཨ་ནི་གྲོད་ཁོག་སྟོང་པ་ལ་རྒྱུན་རིང་པོ་བསྡད་ཤག་དེ་ནས་དགོང་དག་མ་ཟིན་སྔོན་ནས་ད་མི་གཞན་པ་མཉམ་པོ་ཁ་རྩོད་རྒྱག་པ་དང་རྩོད་རྒྱག་པ་དང་སེམས་པ་མ་སྐྱིད་པ་བྱས་བྱུང་བ་ཡིན་ན་དེ་མང་ཆེ་ལ་ནི་རླུང་ཤས་ཆེ་བའི་སྟོད་འཚངས་ཟེར། ད་དེ་ལ་ནད་རྟགས་དང་མི་འགྱུར་བའི་རྟགས་ཟེར། ང་ཚོ་འགྱུར་བ་མེད་པའི་རྟགས་འགྲོ་ཁ་སང་རླུང་ཤས་ཆེ་ན་རོ་སྟོད་རྒྱང་གི་རེད། དེ་ནི་ཁྲག་ཤས་ཆེ་བའི་སྟོད་འཚངས་ལ་རོ་སྟོད་ལ་ཟུག་རྒྱག་ཡོང་གི་འདུག་ཨ་ནི་རླུང་ཤས་ཆེན་པོ་ན་སྟོད་དེ་ཚོ་ལྷག་པར་དུ་རྒྱང་ཡོང་གི་རེད་ཟེར། ང་ཚོ་ན་ཁང་བྱས་བསྡད་པ་ཡོད། ད་ལྒང་བུ་ལ་ཕུ་བརྒྱབ་པ་ནང་བཞིན་དེ་འདྲའི་གི་བྱས་ནས་ནད་རྟགས་ཡོང་གི་རེད་ཟེར། ཨ་ནི་དེ་ལ་མི་འགྱུར་བའི་རྟགས་འདི་གལ་ཆེན་པོ་དཔེ་རེད། ད་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཆགས་ཡོང་གི་འདུག་ད་དེ་འདྲའི་འདྲ་བོ་ལ་ད་ང་ཚོ་སྔོན་འགོག་དེ་བྱེད་ཡ་ལ་ལྷག་པར་དུ་ང་ནི་སྔོན་ནས་ཞུས་པ་ནང་བཞིན་བྱས་ནས་ད་ཇ་དང་གར་པོ། དེ་ནས་ཚིག་ཇ། དེ་ནས་དགོང་དག་དེ་བ་གྲོད་ཁོག་སྟོང་པ་ལ་ཞུ་ཡ་རེད་བ། དེ་ནས་དགོང་དག་པའི་སྐད་ཆ་སྨྲ་བ་མང་པོ་བཤད། འོ་ད་དེ་སེམས་པ་དེ་ཚོ་མ་སྐྱིད་པའི་སྒང་ནས་གཉིད་ཁུག་བསྡད། ཨ་ནི་ཆུ་ཚོད་པའི་11་12་དུ་བ་ཧ་ཅང་གི་ཕྱི་པོ་དེ་འདྲ་གཟིམ་ཡ་ཁྱོན་ནས་གནང་ཆོག་མ་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་ངེས་དགོས་རེད་བ། ད་འདི་འདྲ་བོ་ལ་ཨ་ནི་ཟས་སྤྱོད་ཀྱི་སྒང་ནས་འདི་བྱས། དེ་ནས་དེ་འདྲ་ག་རེ་འདི་བཅོས་ཐབས་ཀྱི་སྒང་ལ་ཡང་བསྐྱར་ང་ཚོ་ཟས་སྤྱོད་སྨན་དཔྱད་བཤད་འགྲོ་དགོས་རེད་བ། ཨ་ནི་ཟས་དང་སྤྱོད་ལམ་འདིའི་སྒང་ལ་སྤྱོད་ལམ་གྱི་སྒང་ལ་ད། ཞོགས་པ་དང་སྔ་དགོང་གཉིས་ཀྱི་རླུང་གི་དུས་ཡུན་ཟེར་བ། བྱས་ཙང་དེ་དུས་སྐབས་ལ་ཡང་སོ་སོ་གི་ད་ལྟ་ང་ཚོ་གི་བྲང་གཞུང་དཀར་ནག་མཚམས་ཟེར་བ། ད་ནུ་མ་གཉིས་ཀྱི་དཀྱིལ་དེ་ལ་ང་ཚོ་གི་ད་ལྟ་དེ་ཡོད་རེད། མེ་བཙའ། མེ་བཙའ་དང་དེ་ཚོ་རྒྱབ་ཐུབ་ན་ཡག་པོ་རེད། ལྷག་པར་དུ་སྣུམ་དེ་ཚོ་དྲོད་བཏང་བྱས་ཡོད་རེད་བ། དེ་གཅིག་བྱས། ཨ་ནི་ང་ཚོ་སྤྱི་གཙུག་སྤྱི་གཙུག་རེད་བ། སྤྱི་གཙུག་དང་མཚོག་མ་ད་ནང་བཞིན་ཚིགས་པ་དང་པོ་ཚིགས་པ་དྲུག་པ། ཨ་ནི་ལྷག་པར་དུ་རྐང་པ་དང་ལག་མཐིལ་དེ་ཚོ་མ་གཟིམ་སྔོན་ནས་རེད། ད་ཉིན་གུང་གནང་ཆོག་མ་རེད། དགོང་དག་དང་ཞོགས་པ་ལྷག་པར་དུ་དགོང་དག་གི་དུས་ཚོད་མ་གཟིམ་སྔོན་སྐར་མ་15འི་སྔོན་ནས་དེ་འདྲ་བྱས་གནང་ཐུབ་པ་ཡིན་ན་ཨ་ནི་དཔེ་རླུང་དེ་སྦྱང་གི་རེད་བ། དེ་གཅིག་ཡོང་གི་རེད། སོ་སོའི་ནང་ན་འགྲིག་རེད། སྣུམ་མིན་གཅིག་བྱུང་ན་ཏང་ཚ་ན་སྨན་རྩིས་ཁང་ནས་བཟོ་རེད་ན་ཨ་ནི་དེ་རེད། བྱུག་སྣུམ་ཨ་ག་དེ་དེ་ཟེར་ཡོད་རེད། ཛ་ཏིའི་སྣུམ་ཡོད་རེད། ད་འདི་མ་བྱུང་བ་ཡིན་ན་ང་ཚོ་དེང་སང་སར་སུ་གི་སྣུམ་ཟེར་ཡ་འདྲ་བོ་འདི་འདྲ་གང་ཅི་སྣུམ་དེ་ཏོག་ཙམ་དྲོད་བཏང་དགོས་རེད། སྣུམ་ཁོ་རང་བྱས་པ་འགྲིག་མ་རེད། ད་ཏོག་ཙམ་ཅིག་དྲོད་བཏང་བྱས་རེད་བ། ཤ་མ་ཚིག་ཙམ་ཅིག་དྲོད་བཏང་། འདི་ལ་ང་ཚོ་གི་ད་འདི་གི་ང་ཚོ་གི་སྲིང་བལ་གི་རས་དེ་འདྲ་བྱུང་ན་འགྲིག་རེད། སྤྱིར་བཏང་ང་ཚོ་ཛ་ཏི་ཐུག་པ་དཔེ་ཡག་པོ་ཡོད་རེད། དེ་འདྲའི་གི་བྱས་བྱས་ང་ཚོ་གི་ད་དེ་ཚོ་ལ་དེ་སྣུམ་དུགས་ཅིག་མ་གཟིམ་སྔོན་ནས་སྐར་མ་15བྱས། དེ་རྗེས་ནས་ཡང་གཟུགས་པོ་བཀྲུ་བ་ཕེབས་ཆོག་མ་རེད། ཁ་ཤས་ང་ཚོ་འདི་བྱས་པ་དང་སྣུམ་གྱི་དྲི་མ་དེ་བཟོ་གི་འདུག་ཟེར་ནས་གཟུགས་པོ་བཀྲུས་བཞག་དགོས་ར། འདི་གནང་ཉན་གི་མ་རེད། བྱས་ཙང་འདི་ཅིག་བྱས་ན་ལྷག་པར་དུ་འདི་གི་ཨ་ནི་གཟུགས་པོའི་རྩ་ལམ་དུ་བཤང་བ་དང་ཨ་ནི་ལྷག་པར་དུ་ལུས་སེམས་གཉིས་གལ་ཆེན་པོ་ཞེ་པོ་ཆགས་ར། ཨ་ནི་སེམས་པ་དེ་ལྷོད་ལྷོད་བསྡད་བྱས་ག་ཚོད་ཀྱི་སེམས་པ་དེ་ལྷོད་ལྷོད་ཆགས་པ་ཡིན་ན་འདི་གམ་ཙིག་གི་ད་ང་ཚོ་རླུང་རྟགས་དེ་ཡང་འཕེལ་ཡོང་གི་མ་རེད། བྱས་ཙང་གཅིག་ང་ཚོ་ཁྲག་ཤེད་ཀྱི་ཁྲག་ཤེད་ཟེར་ཨང་ཀི་དེ་ཡང་མཐོ་རུ་འགྲོ་ན་ང་ཚོ་ནི་རླུང་གི་བཀྱག་རེད་བ། རླུང་གི་ཡང་གཡོ་གི་མཚན་ཉིད་ཡང་བ་དང་གཡོ་བའི་མཚན་ཉིད་ཡོད་དུས་ཙམ་པ་ཁོ་གི་ཡང་བཀྱག་ཡོང་ཡོད་དེ་བྱས་ཙང་ཨ་ནི་ཞོགས་པ་ཡང་ཁྲག་ཤེད་མཐོ་པོ་ཆགས་ཡ་དེ་འདྲའི་ཡོང་གི་ཡོད་རེད་བ། ད་ང་ཚོ་འདི་ལ་རླུང་ཤས་ཆེ་བའི་སྟོད་འཚངས་ཟེར་གྱི་རེད་བ། ད་དེ་འདྲའི་འདྲ་བོ་ཆ་ལ་ཡང་དགོང་དག་གི་དུས་ཚོད་ལ་མ་གཟིམ་སྔོན་ནས་ང་ཚོ་ཐུག་པ་སླ་བོ་དེ་འདྲ་འདུག་བ། ཨ་ནི་གྲོད་ཁོག་སྟོང་པ་ལ་མ་ཞུ་བ་ཅིག་ད་ཡིན་ན་རྩམ་ཐུག་ཡིན་ན་རེད། འབྲས་ཐུག་ཡིན་ན་ད་གཅིན་སྙི་དེ་འདྲ་མེད་པ་ཡིན་ན་འབྲས་ཐུག་དེ་ཡག་པོ་ཡོད་རེད། ཨ་ནི་དེ་འདྲ་ཡང་མིན་ན་ང་ཚོ་གི་ཁུ་བ་དེ་འདྲ་འདུག་བ། ཁུ་བ་དེ་འདྲ་གི་དེ་བྱས་ནས་ཡང་ཅིག་ཁ་སོ་དེ་འདྲ་གི་སླ་བོ་དེ་འདྲ་ཡང་ཅིག་བཏུང་ཐུབ་ན་ཨ་ནི་ཞེ་དྲག་གི་ཡག་པོ་ཡོང་གི་རེད། འདི་ངས་ཅིག་ཞུ་ཡ་འདོད་པ་བྱུང་སོང་། ལགས་སོ། ད་དེ་ནས་རྣམ་པ་གཉིས་ད་ད་ནང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ན་ཚ་ད་ཅིག་འགོས་ནད་མིན་པའི་ན་ཚ་གཞན་པ་ཅིག་ད་ཡང་དེ་ཛ་དྲག་ཟེར་ནས་ཕལ་ཆེར་ཅིག་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཟ་ཁུ་གཅིན་སྙི་གི་ནད་ཟེར་ཡ་ཅིག་ཡོད་ར། ད་ལྟ་ང་ཚོ་ད་ཨིན་ཇི་ནང་ཡིན་ན་ཌའི་བི་ཊིས་ཞུ་ར། ད་འདི་ད་དེང་སང་དཔེར་ན་ཆ་བཞག་ན་ད་ཅིག་ལོ་གཞོན་གཞོན་ནང་ལོགས་ལ་དེ་འདྲས་ཡོང་གི་འདུག་ད་ལྟ་ཌའི་བི་ཊིས་ན་ཚ་ཟེར་ཡ་དེ། ད་འདི་ཡིན་དུས་ད་འདི་སྤྱིར་བཏང་ནས་ཅིག་སྔོན་འགོག་བྱེད་ཡ་དང་འདི་ཅིག་ད་བཅོས་ཐབས་བྱེད་ཡ་ཅིག་ཡོད་ར། འདི་ད་ཅིག་ཕྱི་ལུགས་དང་བོད་ལུགས་གཉིས་ཐོག་ནས་ཅིག་ཐབས་ལམ་ག་འདྲ་འགྲོ་རྒྱུ་རེད། ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད། འཇིགས་མེད་སྐལ་བཟང་ལགས་སུ། ད་ང་ཚོ་གི་གཅིན་སྙི་ན་ཚ་ཟེར་ལབ་ཡོད་རེད་བ། ད་ཌའི་བི་ཊིས་ལབ་དེ། འོ་དེ་དང་པོ་དེ་ཨ་ནི་ངོས་འཛིན་ག་འདྲས་བྱེད་དགོས་ཟེར་ན། ཁྱེད་ཀྱིས་ང་ཚོ་གི་ཁྲག་བརྟག་དཔྱད་བྱས། གྲོད་ཁོག་སྟོང་པས་ད་ཆུ་ཚོད་8་ཕ་སི་ཊིང་རེད་བ། གྲོད་ཁོག་སྟོང་པ་བྱས། དེ་ཞོགས་པ་དེ་ཁ་ལག་མ་ཟ་སྔོན་ཁྲག་ཞིག་བལྟ་གི་རེད། གལ་སྲིད་ཁྲག་དེ་ནང་ལ་ཨ་ནི་དེ་ཁྲག་དེ་གལ་སྲིད་126་ལས་མང་བ་ཡིན་ན་གཅིན་སྙི་དེ། ཨ་ནི་འོ་དེ་ལ་འོ་དེ་གི་གཅིན་སྙི་ན་ཚ་རེད་ཞེས་ལ་ཉོས་འགྲོ་བ་ད། འདི་མཉམ་ཁྲག་གཞན་པ་ཞིག་བལྟས་ཡོད་རེད། HbA1c་ལབ་ཡོད་རེད། ད་དུ་དེ་ཨ་ནི་ད་རིང་ནས་ཟླ་བ་3་སྔོན་གྱི་ཨ་ནི་ཆ་སྙོམས་ཀྱི་ཁྲག་ཞིག་ག་འདྲས་ཞིག་བསྡད་འདུག་ཡང་འོ་འདི་ཚད་ཞིག་བལྟས་ཡོད་རེད། གལ་སྲིད་འོ་འདི་ཚད་དེ་ཨ་ནི་6.5། བརྒྱ་ཆ་6.5་ལས་ཡར་བརྒལ་ན་ད་འོ་འདི་ལ་གཅིན་སྙི་ཟེར་ཡོང་ངོ་སྤྲོད་ཞིག་རེད་བ། ཨ་ནི་གཅིག་འོ་འདི་གཅིན་སྙི་གཅིག་ག་རེ་ཟེར་ན། ཌའི་བི་ཊི་དེ་པི་རེག་ནེན་སི་རི་ལེ་ཊེཌ་རེད་བ། སྤུ་གུ་ཁོག་པ་ལ་ཡོད་དུས་ཀྱི་ཡང་གཅིན་སྙི་ཞིག་ཡར་འཕར་ཡོང་གི་རེད། འོ་འདི་ཡང་འོ་འདི་ཡང་གཞན་པ་ཅིག་རེད། ཁྲག་གཞན་པ་ལྟ་ཡ་ཅིག་རེད། འོ་འདི་བྱས། ད་གཅིན་སྙི་ལས་དེ་ལས་ཡང་འོ་འདི་གི་གཉིས་ལ་དབྱེ་བ་ཕྱེ་གི་རེད་བ། ཊའིབ་1་དང་ཊའིབ་2་ཟེར་ནས། ཌའི་བི་ཊིས་ཊའིབ་1 ཊའིབ་2་ཟེར་ནས། ད་དང་པོ་དེ་ལ་ཡང་ག་རེ་ཟེར་ན་འོ་འདི་གི་གཅིན་སྙི་དེ་ཆུང་དུས་ནས་ཡོང་གི་རེད། མང་ཆེ་ཆེ་བ་ལོ་20་ལས་ཉུང་ང་ཆུང་བ་འདི་ཚོ་ལ་གཅིན་སྙི་བྱུང་གི་རེད། འོ་འདི་འོ་འདི་གི་ག་རེ་ཟེར་ན་འོ་འདི་ནང་ལ་མང་ཆེ་ཅིག་ཡང་ཕེ་མི་ལི་ཧིས་ཊི་རི། མི་སོ་སོ་གི་གཟུགས་པོ་ནང་ལ་ཇིན་དང་ཅིག་ཡོད་རེད་བ། ནང་མི་གི་དེ་འདྲས་ཅིག་ནང་མི་ནང་ཡོད་མཁན་དེ་ཚོ་ལ་ཡང་ཆུང་དུས་ནས་ཡོང་གི་རེད། ཊའིབ་1་ལབ་དེ། འོ་འདི་རྐྱེན་འདི་ག་རེ་ཟེར་ན་འོ་ཚོ་གི་གཟུགས་པོ་ནང་གཤེར་མ་ལབ་ཅིག་པེན་ཀི་རི་ཡ་སི་ལབ་ཀྱི་རེད། ཁོང་ཚོ་གི་འོ་ཚོ་གཟུགས་པོ་གི་རྫས་ཅིག་བཏོན་གི་རེད། རྫས་དེ་བཏོན་མ་ཐུབ་པའི་རྐྱེན་གྱིས་གཅིན་སྙི་ཞིག་ན་གི་རེད་བ། འོ་འདི་ཊའིབ་1་བྱས། ཊའིབ་གཉིས་པ་དེ་འོ་ཚོ་གཉིས་པ་དབྱེ་བ་གཉིས་པ་དེ་ག་རེ་ཟེར་ན་ཊའིབ་2་ལབ་ཀྱི་རེད། འོ་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁྲག་ཤེད་ཀྱི་རྐྱེན་ཅིག་འདུག་བ། གཅིག་པ་གཅིག་རྐྱང་ཞིག་ཆགས་བསྡད་ཀྱི་འདུག་རེད་བ། ཊའིབ་2་དེ་ཡང་སེ་ཌེན་ཊ་རི་ལའིཕ་སི་ཊའིལ། གཟུགས་པོ་འགུལ་སྐྱོད་མང་པོ་མ་འཐེན་ད། གལ་སྲིད་གཟུགས་པོ་འགུལ་སྐྱོད་མ་འཐེན་ན་ཨ་ནི་འདི་ག་ནང་བཞིན་གྱི་གཟུགས་པོ་དེ་རྒྱགས་པ་བྱས་འགྱུར་ར། ཨ་ནི་དེ་ཚིལ་ལུ་དང་ཤ་དང་དེ་ཚོ་མང་པོ་ཡར་སྐྱེས་དུས་ཡང་དེའི་རྐྱེན་གྱིས་ཡང་གཅིན་སྙི་ཞིག་ཡང་འགྱུར་འགྲོ་གི་འདུག་དེ་ག་ནང་དེའི་མཉམ་དུ་རེད། ཆང་རག་རེད། ཨ་ནི་དེ་མཉམ་དུ་སི་མོ་ཀིང་འོ་ཚོ་གི་ཐ་མག་འཐེན་རེད་རེད། ཨ་ནི་འདི་ཚོ་གཅིག་ཆགས་ཀྱི་འདུག་ཨ་ནི་འདི་སྒང་ལ་ཡང་ཞག་རྩི་རེད། འདི་ཚོ་ཆ་ཚང་ཅིག་ཨ་ནི་མང་ཆེ་ཅིག་འདི་ད་ཊའིབ་2་ལ་ཆགས་ཀྱི་འདུག་ད་འདི་ཁྱེད་འདི་འོ་འདི་རེད་ཤག་རེད་བ། ཨ་ནི་ད་གཅིན་སྙི་འདི་སླེབས་ནས་ཡང་ནད་གཞི་འདི་ག་འདྲས་ཤིག་སྟོན་གྱི་རེད་ཟེར་ན་རེད་བ། འདི་གཅིན་སྙི་དེ་ཁྲག་ཤེད་ནང་བཞིན་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་སའི་ལེན་ཊི་ཀི་ལར་ལབ་ཀྱི་རེད་བ། དང་པོ་དེ་སླེབས་དུས་ཧ་གོ་གི་མི་འདུག་བརྟག་དཔྱད་བྱས་ན་མ་གཏོགས་ཧ་གོ་གི་མ་རེད། བརྟག་དཔྱད་རྟགས་མཚན་སྦྱོར་བ། སའིན་ཨེན་སིམ་ཊམ་དེ་ག་འདྲས་འདྲ་ཞིག་སྟོན་གྱི་རེད་ཟེར་ན་ཁ་ཤས་ལ་པོ་ལི་ཌིབ་སི་ཡ་ལབ་དང་ཆུ་མང་པོ་བཏུང་ཤོག་ངེས། གཅིན་པ་མང་པོ་ཤོར་ངེས། ཨ་ནི་ཁ་ལག་མང་པོ་ཟ་ཤོར་ངེས། དེ་འདྲས་བྱེད་འདུག་པོ་ལི་ཡུ་རི་ཡ། པོ་ལི་ཌིབ་སི་ཡ། པོ་ལི་ཕེ་ཇི་ཡ་ལབ་འདི་དེ་འདྲས་བྱེད། འདི་མཉམ་དུ་མི་ཁ་ཤས་ལ་མིག་སྐམ་པོ་ཞེ་པོ་ཆགས་ཀྱི་འདུག་ཁ་ཤས་ལ་རེད་བ། འོ་འདི་འདྲའི་རྟགས་མཚན་ཅིག་རེད་ཤག་དེ་མཉམ་དུ་ལ་ཨ་ནི་ཁོང་ཚོ་གིས་ད་གཅིན་སྙི་དེ་ཡར་ག་རུ་བྱས་འཕར་དུས་དེ་དེ་དབང་པོ་ག་བ་ག་བ་ལ་སྐྱོན་རྒྱག་གི་ཟེར་ན་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཁྲག་ཤེད་ཀྱི་དབང་པོ་སྐྱོན་རྒྱག་ད་གཅིན་སྙི་གི་དབང་པོ་སྐྱོན་རྒྱག་ས་དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་བྷི་རེན་ལ་ནི་སི་ཊོག་ཆགས་བྱས་རེད་བ། དེ་ག་ནང་བཞིན་མིག་ལ་སྐྱོན་རྒྱག་སྙིང་གི་ཁྲག་རྩ་འགག་དེ་ག་ནང་བཞིན་མཁལ་མ་རེད། ཨ་ནི་དེ་ག་ནང་བཞིན་གྱི་གཟུགས་པོ་གི་རྩ་དེ་ཚོ་ལ་སྐྱོན་རྒྱག་དེ་འདྲས་ཆགས་ཀྱི་འདུག་རེད་བ། ཨ་ནི་ང་ཚོ་གི་ད་ཁྲག་ཤེད་ལས་དེ་ད་ང་ཚོ་གི་སྔོན་འགོག་ད་ཡག་ཤོས་དེ་ང་ཚོ་འདུག་ལྟ་དུས་རེད་བ། ང་ཚོ་གི་རིམ་པ་དང་པོ་དང་གཉིས་པ་དེ་བཅས་ཡོད་རེད། རིམ་པ་གཉིས་པ་དེ་ལ་ང་ཚོ་གཟུགས་པོ་རྒྱགས་དྲགས་ང་ཚོ་གི་ཨིན་སུ་ལིན་ལ་རྫས་སྦྱོར་བ་འོ་འདི་ཡོད་རེད་དེ། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། འོ་འདི་ཆགས་ཀྱི་འདུག་ར། ཨ་ནི་ཡག་ཤོས་དེ་ལ་འོ་འདི་ང་ཚོ་མོ་ཌི་ཕའི་བལ་རེད་འདུག་འོ་ལབ་ན་ང་ཚོ་འགྱུར་བ་བཏང་ཐུབ་ཡས་ཅིག་རེད་འདུག་ད་ཊའིབ་1་འདྲ་བོ་བྱས་ན་ང་ཚོ་འགྱུར་བ་བཏང་ཐུབ་ཀྱི་མ་རེད། གང་ལབ་ན་ང་ཚོ་གི་གཟུགས་པོ་ནང་གི་རྫས་དེ་ཁོ་ར་ཡོད་མ་རེད། གཅིན་སྙི་དེ་བེད་སྤྱོད་བྱེད་ཡས་ཀྱི། ད་ཊའིབ་2་དེ་ལ་རྫས་དེ་ཡོད་རེད། ཡིན་ན་ཡང་གཟུགས་པོ་ལ་ཕོག་གི་ཡོད་མ་རེད། ད་འོ་འདི་ཡང་ཡག་ཤོས་དེ་ང་ཚོ་འགྱུར་བ་བཏང་ཐུབ་ཡས་ཅིག་མོ་ཌི་ཕའི་བལ་ཌི་ཟིས་རེད། ཕེག་ཊར་ཁ་ཤས་ཤིག་ཆགས་ཀྱི་འདུག་ར། གལ་སྲིད་ད་ང་ཚོ་དེ་ལྟ་བ་བྱས་ན་ང་ཚོ་གི་ད་གཟུགས་པོ་ལུས་སྦྱོང་རང་རེད་ཤག་རེད་བ། གཟུགས་པོ་ཤ་རྒྱགས་པ་དེ་འདྲ་ཡོད་ན་སྐམ་པོ་བཏང་ཡ་ཅིག་རེད་བ། གཟུགས་པོ་སོ་སོ་རིང་ཐུང་ལ་དཔག་པའི་གཟུགས་པོ་ལྗིད་ཚད་ཅིག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ཌའེ་ཊི་ཁ་ལག་དེ་ཟས་བཅུད་དེ་ལ་དོ་སྣང་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ང་ཚོ་གི་འདི་ཅིག་ལབ་ཀྱི་རེད་བ། ང་ཚོ་གི་ཀར་བོ་ཧའི་ཌེ་རེཊ་ཁ་ལག་མང་པོ་ཤུགས་ཆེན་པོ་སྐྱེ་ཡ་ཅིག་རེད་བ། གཅིན་སྙི་མང་པོ་ཡོད་མཁན་ཅིག་རེད་བ། གཟུགས་པོ་ནང་ཁ་ལག་ཁ་ཤས་ཡོད་རེད། གཅིན་སྙི་འདུག་ཟ་དང་ ལམ་སང་གཟུགས་པོ་ནང་གཅིན་དེ་ཡར་འཕར་འགྲོ་མཁན་ཅིག་ཡོད་རེད། ལམ་སང་ཅིག་འཕར་ནས་གཟུགས་པོ་ནང་གཅིན་དེ་ལམ་སང་ལེན་འགྲོ་མཁན་ཅིག་ཡོད་རེད། ད་དེ་འདྲའི་རིགས་དེ་ཚོ་ཉུང་དུ་བཏང་ཡ་བྱས། ནི་ལོ་ཤུ་གར་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་ལ་ཨ་ནི་ཞག་རྩི་ཉུང་དུ་བཏང་ཡ་བྱས་རེད་བ། ཞག་རྩི་རེད། ཚྭ་རེད། དེ་ཚོ་ཅིག་ཉུང་དུ་བཏང་། ཟས་བཅུད་ལ་དོ་སྣང་ཅིག་སྤྲད་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། འོ་འདི་ཡང་སྔོན་འགོག་བྱེད་ཐུབ་ཀྱི་རེད། མ་སླེབས་སྔོན་ལ་རེད་བ། དེ་མཉམ་དུ་ལུས་སྦྱོང་དེ་དཔེ་གལ་ཆེན་པོ་རེད་ཤག་ཌེ་ལི་ཨེག་སར་སའིཛ་ཞུ་རེད་བ། ཁྲག་ཤེད་ཡོད་ན་རེད། གཅིན་སྙི་ཡོད་ན་རེད། ཉིན་ལྟར་རེ་ཞིག་རེད་བ། ང་ཚོ་གིས་ག་རེ་ཞུ་བ་ཟེར་ན། ཨེཊ་ལིསཊ་རེད་བ། ཉུང་མཐའ་ལ་སྐར་མ་30་རིང་ལུས་རྩལ་ཞིག་རྩེ་ན། རེད་བ། བདུན་ཕྲག་གཅིག་ནས་ཉི་མ་ལྔ་ཙམ་ཅིག་ལུས་རྩལ་ཞིག་རྩེ་ཐུབ་ན་དཔེ་ཡག་པོ་ཡོད་རེད་ཟེར་བས། གང་ཡིན་ཟེར་ན་ང་ཚོ་ལུས་རྩལ་འདི་རྩེ་དུས་ཨ་ནི་འོ་འདི་བྷི་རིསཀ་ཝོག་ཀིང་མགྱོགས་པོ་མགྱོགས་པོ་འགྲོ་ཡ་བྱེད་ཡ། ལྷོད་ལྷོད་དེ་འདྲ་མེད་པ་བྱེད་ཡ། ལྷོད་ལྷོད་དེ་འདྲ་བྱེད་ན་གཟུགས་པོ་ལ་ལུས་སྦྱོང་ཡོང་མ་རེད། རེད་བ། ཨ་ནི་མགྱོགས་པོ་མགྱོགས་པོ་འགྲོ་ཡ་ལ་སོགས་པ། ཡང་ནང་ཁོ་རང་ལ་ཡང་ཀར་ཌི་ཡོ་དེ་འདྲ་རྩེ། དེང་སང་མང་པོ་ལྟ་ཡ་ཞིག་འདུག་བ། ད་ངོ་དེབ་ནང་ལ་རེད། སོ་ཤལ་མི་ཌི་ཡ་དེ་ཚོ་ད་ཨེ་འདི་ལུས་རྩལ་རྩེ་དེ་འདྲ་ཡོད་རེད། རེད་བ། ཁེ་བཟང་དེ་ག་ཡོད་ཟེར་ན། ང་ཚོ་གཟུགས་པོ་ལུས་རྩལ་རྩེ་དུས་ང་ཚོ་གི་གཟུགས་པོ་གི་ཤ་དང་མ་སལ་དེ་ཚོ་ཡོད་ར། ཁོང་ཚོ་གི་གཅིན་སྙི་ཅིག་ཡོད་ར། གཟུགས་པོ་ནང་གི་ཁྲག་དེ་བེད་སྤྱོད་མང་ང་བཏང་གི་རེད། མང་ང་བཏང་དུས་གཟུགས་པོ་ནང་ལ་གཅིན་སྙི་དེ་ཉུང་ང་བསྡད་ཀྱི་རེད། འོ་འདི་ཁེ་བཟང་ཅིག་ཡོད་རེད། རེད་བ། འདི་མཉམ་དུ་ད་ང་ཚོ་གི་ཁ་ལག་ལྟ་ན་རེད་བ། ཟས་བཅུད་ལྟ་ན། ཕའི་བར་རིགས་དང་། ཧའི་ཕའི་བར་ཌའེཊ་ལབ་ཀྱི་རེད། རྩ་ཡོད་རྒྱུ་དེ་འདི་ཡོད་རེད་བ། དེ་འདི་མང་ང་མཆོད་ན་དཔེ་ཡག་པོ་ཡོད་རེད། ཨ་ནི་འོ་འདི་མཆོད་ཁེ་བཟང་ག་རེ་ཟེར་ན་རེད་བ། ཧའི་ཕའི་བར་ཌའེཊ་དེ་ཟ་དུས་ཁོང་ཚོ་གིས་ད་ང་ཚོ་ཁ་ལག་ཅིག་ཟ་རེད་བ། ཁ་ལག་དེ་ཞུ་བྱས་རྒྱུ་མ་ནང་འདུག་འགྲོ་དུས་ཨ་ནི་གཅིན་སྙི་ཆགས་ཀྱི་ཡོད་རེད། གཅིན་སྙི་དེ་ཡར་གཟུགས་པོ་གིས་ཡར་རང་འཇགས་འཇུ་གི་ཡོད་རེད། ད་གལ་སྲིད་ཧའི་ཕའི་བར་ཌའེཊ་དེ་ཟ་ན་རེད་བ། ཁོང་ཚོས་གཅིན་སྙི་གཟུགས་པོ་ལ་འཇུ་བཅུག་གི་ཡོད་མ་རེད། མར་དེད་འགྲོ་གི་ཡོད་རེད། རེད་བ། འོ་འདི་བྱས་ནས་གཅིན་སྙི་དེ་གཟུགས་པོ་ལ་ཡར་འཇུ་ཡས་དེ་ཉུང་ང་བྱས། གཟུགས་པོ་ནང་གཅིན་སྙི་དེ་འདི་ག་ཟེ་ཉུང་དུ་འགྲོ་ཡས་ཀྱི་ཁེ་བཟང་ཅིག་ཡོད་རེད་ར། ཧའི་ཕའི་བར་ཌའེཊ་བྱས། ཨ་ནི་ད་གལ་སྲིད་ང་ཚོ་གསོལ་ཀྲུམ་ཤ་དེ་འདྲ་མཆོད་ཀྱི་ཡོད་ན་རེད་བ། དམིགས་བསལ་གྱི་ད་ཤ་དེ་ཚོ་ལིན་མིཊ་ལབ་ཀྱི་འདུག་དེ་འདྲ་མཆོད་ཡས་དེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་དེ་ནང་ལ་ཨ་ནི་ཚིལ་ལུ་དང་ཨ་ནི་པགས་པ་རིགས་དེ་ཚོ་མེད་ཡ་བྱས། གང་ཡིན་ཟེར་ན་མང་ཆེ་ཅིག་ད་ང་ཚོ་གི་བྱ་ཤ་འདྲ་བོ་ཅིག་མཆོད་ཀྱི་ཡོད་ན་ཨ་ནི་པགས་པ་དང་དེ་ཚོ་རིགས་ལ་ཚིལ་ལུ་དཔེ་མང་པོ་རེད། དེ་ཚོ་ཚང་མ་མེད་ཡ་བྱས། ལིན་མིཊ་ལབ་དང་འོ་འདི་ཁོ་རང་མཆོད་ན་རེད་བ། གལ་སྲིད་ད་ཤ་དམར་པོ་དེ་འདྲ་མཆོད་འདོད་པ་ཡོད་ན་ཨ་ནི་མང་ཤོས་ལ་ཨ་ནི་བདུན་ཕྲག་ལ་ཐེངས་གཅིག་མཆོད་ན་ཡག་པོ་ཡོད་རེད་བ། གཞན་པ་ཤ་དམར་པོ་མང་པོ་མཆོད་ན་ཡང་འདི་ག་ནང་བཞིན་གྱི་སྐྱོན་འདི་ག་ནང་བཞིན་གཟུགས་པོ་ལ་མང་དུ་འགྲོ་འགྲོ་གི་རེད་བ། ཨ་ནི་འོ་འདི་མང་ཤོས་ལ་ད་བདུན་ཕྲག་ལ་ད་གཉིས་མཆོད་ན་ཡང་འགྲིག་རེད། པོ་ཤན་རེད་བ། ཉི་མ་རྟག་པར་མེད་ཡ་བྱས་ཤ་དམར་པོ་དེ་རེད་བ། འོ་འདི་ཚོ་མཆོད་ན་འགྲིག་གི་རེད་བ། འདིའི་མཉམ་དུ་ལ་འོ་ཚོ་གི་གཅིན་སྙི་ད་མང་ཆེ་ད་དོ་སྣང་དེ་འོ་ཚོ་ཟས་བཅུད་ད་དེ་ལུས་སྦྱོང་དེ་རང་རེད་འདུག་རེད་བ། འདིའི་མཉམ་དུ་ལ་འོ་ཚོ་གི་གཞན་པ་ཡོད་རེད་བ། ཐ་མག་ཉལ་ཐ་བཏུང་ཡས་སོགས་པ། ཆང་རག་བཏུང་ཡས་སོགས་པ་དེ་ཚོ་གི་ཐོ་བ་མང་གནོད་ཀྱི་འདུག་རེད་བ། ཨ་ནི་གཅིན་སྙི་དེ་མིན་ང་ཚོ་དམིགས་བསལ་ག་ཅིག་ཟེར་ན་གཅིན་སྙི་དེ་མང་པོ་ཡོད་དུས་གཟུགས་པོ་གི་ཁྲག་རྩ་དེ་ཚོ་ཨ་ནི་སྐམ་པོ་ཆགས། ཞག་རྩི་དེ་ཚོ་འབྱར་ཞིག་རེད་བ། དེའི་སྒང་ལ་ཐ་མག་དང་ཆང་རག་བཏུང་ན་ཡང་བསྐྱར་ཐོ་བ་གནོད་ཀྱི་འདུག་བ། འདི་གི་དེ་ཚོ་ཡང་མེད་ན་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ད་འཛམ་གླིང་ང་ཚོ་དེ་གཅིན་སྙི་དེ་ད་ག་རེ་ཟེར་ན་ད་གཅིན་སྙི་ཡོད་མཁན་ནི་མི་ཅིག་ཡོད་ན་རེད་བ། ཁོང་ལ་60%ཙམ་རེད་བ་ཁྲག་ཤེད་མཇུག་མ་སླེབས་ཀྱི་འདུག་མི་60%ཅིག་ལ་ཁྲག་ཤེད་མཉམ་དུ་སླེབས་ཀྱི་འདུག་ད་གལ་སྲིད་ཁྲག་ཤེད་དང་གཅིན་སྙི་དེ་མཉམ་དུ་ཡོད་ན་ཁོང་ཚོ་གི་གནོད་ས་གི་དབང་པོ་དང་ཁོང་ཚོ་གི་ལས་ཀ་བྱེད་སྟངས་དང་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་རེད་བ། འདི་ལས་མང་མང་ང་གནོད་ཡས་དེ་ད་རིསཀ་དེ་ཆེ་རུ་འགྲོ་གི་འདུག་རེད་བ། འོ་འདི་བྱས་ཨ་ནི། ད་འོ་ཚོ་གི་གཅིན་སྙི་གི་ད་འདི་ཞུ་ར་མིན་ད་སྔོན་འགོག་དེ་འདི་ག་རང་བྱེད་རེད་བ། ད་གལ་སྲིད་གཅིན་སྙི་ཅིག་ཐོན་པ་བྱས་ན་རེད་བ། ཨ་ནི་ག་འདྲས་ཞིག་རེད་ཟེར་ཡོད་ར། ད་འོ་འདི་ལ་ཨ་ནི་འོ་ཚོ་འདྲ་བོ་བྱས་ན་ཨ་དེ་དང་པོ་ནས་ལ་ད་གཅིན་སྙི་གི་གྲངས་ཀ་དེ་ལྟ་བྱེད་རེད་བ། དེ་ལ་དཔག་པའི་ཨ་ནི་འོ་ཚོ་གི་དང་པོ་ལུས་སྦྱོང་དང་ཟས་བཅུད་ལ་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འོ་འདི་ལྟ་ནས་གཅིན་སྙི་ག་རེ་གང་འཚམ་མར་ཆག་འགྲོ་རེད། གལ་ཏེ་གཟུགས་པོ་ལྗིད་ཁོག་བཅག་པ་བྱས་ན་དེ་ཨང་ཀི་ཁ་ཤས་ཤིག་མར་ཆག་འགྲོ་རེད་རོ། དེ་འདྲའི་གནང་ཡ་བྱས། འདི་གིས་ཨ་ནི་མ་བྱུང་བ་འགྲོ་བྱས་ན་ཨ་ནི་ང་ཚོ་གི་སྨན་འདི་འགོ་བཙུགས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་རོ། ཨ་ནི་སྐབས་རེ་ང་ཚོ་ད་ཏིས་དཀའ་ལས་ཁག་པོ་ཆགས་ཀྱི་འདུག་ང་ཚོ་གི་ཁ་ཤས་ལོ་གཞོན་གཞོན་ཁ་ཤས་ཡོང་གི་འདུག་ལོ་40་ནང་དེ་ལ་ཁོང་ཚོ་གཅིན་སྙི་འདུག་ཟེར་ཏེ་ཨ་ནི་ཁོང་ཚོ་ཐག་ལོག་རེད། ཨེག་སེབ་བྱེད་མི་སྣང་མེད་རོ་ཅིག་ཤོར་གི་འདུག་ཨ་ནི་གལ་ཆེན་པོ་མ་བརྩིས་བྱས་ཨ་ནི་ཨེ་ཅིག་ཤོར་མང་པོ་འདུག་ཨ་ནི་ཏིས་འགྲེལ་བཤད་རྒྱག་དུས་ཏིས་དཀའ་ལས་ཁག་པོ་འགྲོ་ཞིག་འདུག་ཁོང་ཚོ་ཨ་ནི་ང་ཧ་ད་ཟ་གི་མེད་ལབ་ཡ་འགྲོ་ད་ཨ་ནི་ཏིས་དཀའ་ལས་ཁག་པོ་འདུག་ར། གང་ཡིན་ཟེར་ན་གཅིན་སྙི་དེ་སླེབས་ཚར་ཡ་མཇུག་ལ་ར་བ། ཨ་ནི་གལ་སྲིད་དོ་སྣང་ཡག་པོ་མ་བྱས་ན་ཨ་ནི་ག་ལེ་ག་ལེ་ཡང་དབང་པོ་ཚང་མ་ལ་གནོད་ཡ་རང་རེད་ཤག་ར་བ། ཁ་ཤས་ལ་མིག་དང་པོ་སླེབས་དུས་ནི་ཁོ་རང་ནི་མིག་ལ་སྐྱོན་ཡོད་འདུག་རེད་བ། དེ་ག་ནི་ཁ་ཤས་ལ་མཁལ་མ་སྐྱོ་བོ་ཆགས་ཡོད་དེ་འདྲ་འདུག་རེད་བ། ཨ་ནི་འོ་འདི་བྱེད་དུས་ཨ་ནི་ཁ་ལོ་གཅིན་སྙི་དེ་སླེབས་ཚར་དུས་ལམ་སང་ལུས་སྦྱོང་ད་འགོ་བཙུགས་བྱས། དེའི་མཉམ་དུ་ཁ་ཤས་ལ་སྨན་དང་པོ་འགོ་བཙུགས་བྱེད་ཀྱི་འདུག་གལ་སྲིད་གཅིན་སྙི་དེ་དཔེ་ལྷག་ཡར་རྒྱས་ན། ད་ལི་མིཊ་ནས་ཡར་བརྒལ་ན་རེད་བ། ཨ་ནི་སྨན་དང་པོ་ནས་ཁ་ཤས་ལ་སྨན་འགོ་བཙུགས་དགོས་བྱེད་ཀྱི་འདུག་རེད་བ། ཨ་ནི་འོ་འདི་ཚོ་ཨ་ནི་ཚུར་གཟབ་གཟབ་གནང་ཡ་རེད་ཤག་ར། སྨན་འགོ་བཙུགས་དུས་སྨན་དེ་དུས་རྟག་ཏུ་མཆོད་ཡ་བྱས། ཁ་ཤས་ཡང་མི་ཆ་འགྲོ་དང་དཀྱིལ་ལ། ཨ་ནི་ཡང་འཐུས་ཤོར་འགྲོ་དང་ཆང་རག་དང་དེ་འདྲས་ཀྱི་འཐུས་ཤོར་འགྲོ་དུས་ཡང་དེ་དཀའ་ངལ་ཅིག་མཇུག་མ་ཅིག་དཀའ་ངལ་ཆེན་པོ་ཆགས་དུས་ཨ་ནི་མཁལ་མ་དཔེ་འཕྲོ་བརླག་འགྲོ་ཡ་སོགས་པ་end organ damage ལབ་ཀྱི་རེད་བ། མཁལ་མ་ཌེ་མེཇ་བྱས་ཏེ་ཨ་ནི་འོ་དོ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལྟ་བ་བྱས་ན་གཅིན་སྙི་དང་ཁྲག་ཤེད་ཀྱི་རྐྱེན་གྱིས་ཨ་ནི་end organ kidney damage དེ་མཁལ་མ་དཔེ་སྐྱོ་བོ་ཆགས། མཁལ་མ་གི་ད་འོ་དོ་གི་གཟུགས་པོ་གི་ནམ་རྒྱུན་ནས་ལས་ཀ་བྱེད་སྟངས་ཤོར་བ། གཟུགས་པོ་གཙང་མ་བཟོ་སྟངས་བཟོ་མ་ཐུབ་པས། ཨ་ནི་མེ་ཤིན་གྱི་ཌའི་ལི་སིས་བྱེད་དགོས་པས། དེ་འདྲས་མང་པོ་ཞིག་འདུག་འོ་དོ་ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཞིག་མཐོང་སོང་ཉེ་གི་རེད་བ། ད་དེ་མང་ཆེ་དེ་གཅིན་སྙི་རེད་ཤག་གཅིན་སྙི་དང་ཁྲག་ཤེད་རེད་བ། འོ་འདི་གཅིན་སྙི་ཨ་ནི་དང་གཟུགས་པོ་ག་ལ་དང་པོ་ནས་འོ་དོ་གི་སྔོན་འགོག་བྱས། སྔོན་འགོག་དེ་བྱེད་མ་ཐུབ་ན་མཉམ་དུ་ལ་ཨ་ནི་འོ་དོ་སྨན་དེ་ཨ་ནི་མུ་མཐུད་ནས་མཆོད་དང་ཨ་ནི་ལོ་ལྟར་རེ་བཞིན་རེད་བ་བརྟག་དཔྱད་ག་དུས་ག་དུས་སྐོར་སྨན་ཁང་ལ་ཕེབས་དགོས་མེད་འདུག་ར། འོ་འདི་དོ་སྣང་བྱེད་གལ་ཆེན་པོ་ཞིག་རེད་ཤག་ར། ཨ་ནི་འདི་ཅིག་ལྟ་དུས་འོ་དོ་གི་ད་འོ་དོ་གཞོན་སྐྱེས་ནང་ལ་ལྟ་བ་བྱས་ན་རེད་བ། ཁ་ཤས་ལ་གཅིན་སྙི་དང་ཁྲག་ཤེད་གཉིས་ཆ་ཡོད་རྒྱུ་དེ་འདྲ་འདུག་རེད་བ། ལོ་ཆུང་ཆུང་དེ་འདྲ་ལོ་35་དེ་འདྲ་ཡར་བརྒལ་རྒྱུ་ལ་ཁ་ཤས་སྙིང་དང་པོ་སླེབས་དུས་ནི་ཁོ་རང་ར་ཁྲག་ཤེད་ཡོད་ཧ་མ་གོ་ཤེས། གཅིན་སྙི་ཡོད་ཧ་མ་གོ་ཤེས། ག་དུས་སླེབས་ཀྱི་འདུག་ཟེར་ན་སྙིང་གི་དཀའ་ངལ་འཕྲད་ཚར་དུས་ཨེ་འདི་སླེབས་མཁན་འདུག་ཁ་ཤས་རེད་བ། དང་པོ་སླེབས་དུས་ཁོ་སྙིང་གི་དཀའ་ངལ་འཕྲད་མཁན་དེ་འདི་རེད་ཤག་མཇུག་ནས་བརྟག་དཔྱད་བྱེད་དུས་ཁོ་རང་ལ་ཁྲག་ཤེད་ཡོད་བྱས། མཉམ་དུ་ལ་གཅིན་སྙི་ཡོད་བྱས་རེད་བ། ཨ་ནི་འདི་སྐབས་ལ་འདི་ཕྱི་དྲགས་ཚར་ད་རེད་བ། ཕྱི་དྲགས་ཚར་རེད། འོ་འདི་འདི་ཆགས་ཀྱི་འདུག་ཨེ་འདི་མང་པོ་ཞིག་འདུག་ར། འོ་དོ་ང་རང་ཉོན་ད་ནད་པ་ཨེ་འདི་གསུམ་སུ་མཐོང་མྱོང་། ལོ་ཆུང་ཆུང་ཁོ་རང་ནས་རེད་བ། དང་པོ་འོ་འདི་ཕྱིན་ནས་བརྟག་དཔྱད་བྱས་ཏེ་གཅིན་སྙི་ཡོད་མེད་བརྟག་དཔྱད་བྱས་ཏེ་དང་པོ་འོ་འདི་དཔེ་གལ་ཆེན་པོ་ཞིག་རེད་ཤག་ཆགས་ཀྱི་འདུག་ད་གཅིན་སྙི་འགྲོ་བཞིན་ན་ད་ལོ་40་ཡན་འདབ་ལ་ཡིན་གཅིག་མིན་གཅིག་ལོ་རེ་ཐེངས་རེ་གཅིན་སྙི་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ལོ་ཆུང་དུས་ཆུང་ཆུང་ཡིན་ན་ད་18 20་ཡིན་ན་ཡང་གལ་སྲིད་ཁོ་རང་ལ་ནད་གཞི་གཞན་པ་དེ་འདྲ་ཡོད་ན་རེད་བ། དེ་སྲིད་ཁོ་རང་གི་ཕ་མ་ལ་གཅིན་སྙི་ཡོད་ཡིན་ན། ཡང་ཁོ་རང་གི་གཟུགས་པོ་ལུས་སྦྱོང་དེ་ཡག་པོ་མེད་པ་བྱས་ན་ཨོ་བེ་སི་ཊི་གཟུགས་པོ་རྒྱགས་པ་འགྲོ་བྱས། ཡང་མཁལ་མ་སྐྱོ་བོ་བྱས། དེ་འདྲས་བྱས་ན་ངེས་པར་དུ་ཨ་ནི་ལོ་ལྟར་རེ་བཞིན་རེད་བ། མུ་མཐུད་ནས་ཡང་སེ་ཡང་སེ་བརྟག་དཔྱད་གནང་དགོས་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཨ་ནི་དེ་ནང་བཞིན་ང་ཚོ་གི་ད་ཕ་མ་ཨ་མ་ཕྲུ་གུ་སྐྱེ་མཁན་ཅིག་ཡོད་རེད་བ། ཁོང་ཚོ་ཡིན་ན་ཡང་ཁོང་ཚོ་ལ་བརྟག་དཔྱད་གནང་ཡ་དེ་དཔེ་གལ་ཆེན་པོ་ཞིག་ཁོང་ཚོ་གི་ཡང་གཅིན་སྙི་དེ་ག་རེ་ཟེར་ན་ང་ཚོ་མི་གཞན་པ་དང་འདྲ་གི་མ་རེད། ཁོང་ཚོ་ལ་ཡང་གཅིན་སྙི་སྤུ་གུ་དེ་ཡར་ཆགས་དུས་ཡང་ཁ་ཤས་ལ་གཅིན་སྙི་སླེབས་ཀྱི་མང་ང་ཡོད་ཉེན་ཁ་དེ་ར། ཨ་ནི་འོན་ཏེ་ཁོང་ཚོས་ཡང་བརྟག་དཔྱད་བྱེད་དེ་གལ་ཆེན་པོ་ཆགས་ཀྱི་འདུག་འོ་འདྲ་ཞིག་རེད་ཤག་ལགས། སྨན་པ་ལྷུན་གྲུབ་རྡོ་རྗེ་ལགས། ད་ང་ཚོ་བོད་ལུགས་ཐོག་ནས་ད་ལྟ་འདིའི་ཐོག་ལ་ཡང་ཅིག་མ་ཚུད་པ་ཡང་ཅིག་ཡོད་རེད་བ། ད་ཅིག་སྔོན་འགོག་དང་བཅོས་ཐབས་འདི་ག་འདྲ་ཞིག་ རེད་ལགས། ད་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ནས་བཤད་པ་ཡིན་ན་ཡང་གཅིན་སྙི་ལ་ད་བཤད་སྟངས་འདྲ་བོ་ཅིག་ཏོག་ཙམ་མ་འདྲ་བ་ཡོང་གི་རེད། ལུགས་གཉིས་དེ་རེད་བ། མ་འདྲ་ཡོང་། ད་ང་ཚོ་གསོ་བ་རིག་པའི་ནང་ལ་བཤད་པ་ན་གཅིན་སྙི་ཟེར་ཡ་དེ་གཅིན་སྙི་རང་བཤད་ཀྱི་ཡོད་མ་རེད། ད་འདི་སྔོན་དུ་ཞུས་པ་དེ་བྱས་ནས་ཟ་ཁུ་གཅིན་སྙི་ཟེར་ཡིན་གཅིག་མིན་གཅིག་ཞུ་དགོས་རེད། གཅིན་སྙི་ཟེར་ཡ་དེ་གང་ཟེར་ན་ནད་རྟགས་ཙམ་རེད་བ། གཅིན་པ་གཅིན་སྙི་ཟེར་གཅིན་པ་མང་བ་བཏང་ཡ་ད་དེ་ལ་གཅིན་སྙི་ཟེར་བ། ཟ་ཁུ་གཅིན་སྙི་ཟེར་དེ་ལྷག་པར་དུ་རྒྱག་དགོས་དེ་ག་ནི་ལྷག་པར་དུ་ཕོ་བ་ལ་ཤུགས་ཆེན་པོ་འབྲེལ་བ་ཆགས་བསྡད་པ་རེད། ད་ང་ཚོ་ན་ཕོ་བ་ཞིང་ས་འདྲ་བའི་མལ་གྲོ་ཟེར་བ། ཕོ་བ་གཡོ་སྒྱུ་ཆེ་བའི་ཁོག་མ་ཡིན་ཟེར་ནས་ཕོ་བ་ལ་དེ་ཁ་ལག་འཚོལ་མཁན་གྱི་ད་ཁོག་མ་དང་གཅིག་པ་ཡིན་ཟེར་བཤད་ཀྱི་ཡོད་རེད་བ། དེ་དང་དེ་འདྲ་བའི་གི་ད་གཅིན་སྙི་ཟ་ཁུ་འདི་ལ་ད་ང་ཚོ་ན་དབྱེ་བ་20་ཙམ་ཡོང་གི་རེད། དབྱེ་བ་20་དེ་འདྲ་ཕྱི་ལུགས་ལ་དབྱེ་བ་ད་གཉིས་གསུམ་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་གསོ་བ་རིག་པའི་ནང་དབྱེ་བ་20་ཅིག་སྒང་ལ་བཤད་པ་རེད། ད་དེ་ལྷག་པར་དུ་བད་ཀན་ལ་དབྱེ་བ་10་ཟེར་ར། མཁྲིས་པ་ལ་དབྱེ་བ་དྲུག་རླུང་ལ་བཞི་ཟེར་དེ་འདྲའི་བྱས་ནས་ཡོང་གི་རེད། ད་དེ་གལ་ཆེ་ཤོས་དེ་དེ་ན་ང་ཚོ་གི་ཕོ་བ་ལ་འབྲེལ་བ་ཆགས་ཡོང་གི་འདུག་བ། བྱས་ཙང་ཕོ་བ་དེ་དེ་འདྲ་རེད་ལ། ད་ཕོ་བ་ལ་ད་ང་ཚོ་གི་འཇུ་བའི་ཆེད་ཕོ་བ་གི་ཞལ་ལག་འཇུ་མཁན་གྱི་ད་ང་ཚོ་ལ་ལྷ་ཕོ་བའི་མེ་ལྷ་རྣམ་གསུམ་ཟེར་གི་རེད་བ། ལྷ་ལོ་མ་གསུམ་འཇུ་མཁན་བྱས་འདི་གསུམ་ཡོང་གི་རེད་བ། བད་ཀན་མྱག་བྱེད་དང་མཁྲིས་པ་འཇུ་བྱེད་རླུང་མེ་མཉམ་ཟེར་ཡོད་རེད། ད་བད་ཀན་མྱག་བྱེད་ཟེར་ནམ་རྒྱུན་ཞལ་ལག་མཆོད་དུས་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། དཔེ་བྱས་ན་ང་ཚོ་མི་འགའ་ཤས་འདི་འདྲ་ཡོང་གི་འདུག་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་དེང་སང་ཞལ་ལག་ལ་དང་དོད་ཆེན་པོ་ཟེར་བ་རེད། ཞལ་ལག་མཉེས་པོ་བྱས་ནས་ཞལ་ལག་འདྲ་མ་འདྲ་མཆོད་ཡོང་གི་འདུག་འདིའི་ནང་ལོགས་ནས་ང་ཚོས་ཀྱི་དཔེ་བྱས་ན་ཤ་གི་རིགས་གྱུར་བ་རེད། དེ་ནས་མའི་ད་ཟེར་བ་མའི་ད་གི་རིགས་གྱུར་བ་རེད། ལྷག་པར་དུ་རྗེན་པ་གྲང་རྫས་དང་ཤིང་ཏོག་གི་རིགས་གྱུར་བ་ཨ་ནི་མང་པོ་མཆོད་བསྡད་པ་ཅིག་ད་ང་ཚོས་དང་པོ་དེ་ལ་ཁོ་ཡག་པོ་ཅིག་འཇུ་དགོས་རེད་བ། བྱས་ཙང་བད་ཀན་ལབ་ཡ་དེ་ཁོ་ཡག་པོ་འཇུ་མ་ཐུབ་ན་ཁོ་ཚལ་ཏོག་ང་ཚོ་དྲི་སྣོམ་མེད་པ་དང་གཅིག་པ་ཡིན་ཟེར་གི་རེད་བ། ཁོ་དྲི་སྣོམ་མེད་པ་ཅིག་ཤིང་ཏོག་དེ་བཏུབ་ན་ཁོ་གད་ཁུ་བཏུབ་ཡ་ཡོད་མ་རེད་བ། དེ་མ་བཏུབ་རེད། གང་ཅི་ཡར་ཟ་རྒྱུ་དེ་ཡག་པོ་འཇུ་མ་ཐུབ་པ་བྱས་ན་དེ་ནས་མཁྲིས་པ་གིས་ཨ་ནི་འཇུ་བྱེད་དེ་གི་རོགས་པ་བྱེད་ཐུབ་ཀྱི་མེད། ཁོ་འཇུ་ཡ་ཆ་མཁྲིས་པ་འཇུ་བྱེད་ཟེར་དེ་ང་ཚོ་ཐབ་ལ་མེ་ཡོད་པ་དང་མེད་པའི་སྐད་ཆ་འདྲ་བོ་འདྲ་བོ་རེད། ཐབ་ལ་མེ་མེད་པ་ན་ཁ་ལག་ཚོས་ཐུབ་ཀྱི་མི་འདུག་རེད་བ། ཨ་ནི་མེ་ཆུང་ཆུང་ཡོད་ན་ཚོས་ལ་ཞེ་པོ་དགོས་ཀྱི་རེད་བ། མེ་ཚད་རན་པ་ཅིག་བཏང་ཐུབ་ན་ཁོ་ཚོས་ཐུབ་ཡ་ཅིག་ཡོད་རེད་བ། འོ་འདི་ཡག་པོ་ཅིག་འཇུ་དགོས་རེད། དེ་བྱས་པའི་ཕྱིར་ན་ནི་རླུང་མེ་མཉམ་གྱི་ད་དྭངས་སྙིགས་ཕྱེ་གི་རེད། དྭངས་སྙིགས་ཟེར་ཡ་ཅིག་ཁ་ལག་ཁོ་དྭངས་མ་དེ་ཨ་ནི་གཟུགས་པོའི་ནང་ལ་ང་ཚོ་ལ་བེད་སྤྱོད་ཡོད་པ་ཅིག་སྙིགས་མ་དེ་ད་ང་ཚོ་བྱིན་རླབས་དང་རྒྱུ་ཆ་ཏོག་ཙམ་མ་བཏང་ཡ། བྱས་ཙང་གནད་འགག་དེ་ཚོ་གསུམ་དེ་དཔེ་གལ་ཆེན་པོ་ ཆགས་ཀྱི་ཡོད་རེད། དང་པོ་གཅིན་སྙི་གི་ད་ཡོང་ཡ་གི་རྒྱུ་འདྲ་བོ་ཞིག་རྒྱུ་དེ་མ་ཤེས་པ་ལ་ནི་ང་ཚོ་གི་བརྟག་དང་བཅོས་ཐབས་བྱས་པ་ན་མཁྱེན་གྱི་མ་རེད། བྱས་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདིའི་ཐོག་ལ་དང་པོ་ཞལ་ལག་དེ་ག་འདྲ་བྱས་ནས་མཆོད་དགོས་རེད་ཟེར་ཞུ་ར། ད་འདི་འདྲ་བའི་ནི་ཕོ་བའི་མེ་དྲོད་དེ་ཡག་པོ་སྲུང་ཡས་ལ་ད་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་ནང་ལ་འདུ་བཤད་པ་ཡིན་ན་ནི། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་བཤད་ཡོད་རེད་བ། ལྟོ་བ་ཟེར་དེ་ང་ཚོ་ཕོ་བ་ཟེར་དེ་ཨ་ནི་དུམ་བུ་བཞི་ལ་བགོས་ཟེར་བ། དུམ་བུ་བཞི་ལ་བགོས་པའི་ནང་དུམ་བུ་གཉིས་དེ་ལ་ཨ་ནི་ཁ་ལག་གི་རིགས་སུ་ད་ང་ཚོ་དེ་ཚོ་མཆོད་དགོས་རེད་ཟེར་བ། དུམ་བུ་གཅིག་ལ་སྐོམ་རླན་གཤེར་ཟེར་བ་ད་ཆུ་ཡིན་ན་རེད། ཞིམ་ད་ཤིང་ཏོག་གི་ཁུ་བ་ཡིན་ན་དེ་བླུག་དགོས་རེད། དུམ་བུ་གཅིག་དེ་ཡིན་གཅིག་མིན་གཅིག་སྟོང་པ་བཞག་དགོས་རེད་ཟེར་བ། བྱས་ཙང་དེ་འདྲ་བོ་དཔེ་བྱས་ན་ང་ཚོ་གི་དེ་ཤེལ་བུམ་འདྲ་བོ་ཅིག་ཡོད་པ་ན་ཁོ་ལ་རྦད་དེ་ད་དེ་བླུགས་ས་རེད། ད་མཐོང་ཚད་དང་ད་ཚང་མ་ཟ་ཚད་ཚང་མ་ཟ་བ་དང་བཏུང་བ་ཅང་འདི་འགྲིག་གི་མེད་ཟེར་བ་རེད། བྱས་ཙང་འདི་འདྲ་བོ་གི་ཨ་ནི་བསམ་བློ་སྒང་ལ་མི་མང་ཚོས་འདི་འདྲ་འདྲ་བོ་ཅིག་བསམ་བློ་སྒང་ལ་བཤད་ན་ཟ་ཚོད་དང་ཟ་ཚོད་རན་པ་ཏག་ཏག་ཅིག་ཡོད་རེད་བ། འདི་འདྲ་ཅིག་མཆོད་པ་ཡིན་ན་འདི་ཡག་པོ་འཇུ་ཚར་བ་ཅིག་ལ་ད་ང་ཚོ་གི་ཟ་ཁུ་གཅིན་སྙི་གི་ན་ཡག་གི་གོམ་པ་གཅིག་ཉུང་དུ་འགྲོ་ཚར་བ་རེད། གལ་སྲིད་འདི་མ་བྱས་པ་ཡིན་ན། ཨ་ནི་ང་ཚོས་ཀྱི་བཅོས་ཐབས་དང་སྨན་དང་འདི་འདྲ་ག་སྐད་ཆ་མང་པོ་བཤད་པ་ཡིན་ན་ཁྱོན་ནས་ཁོ་ར་བེད་སྤྱོད་ཡོད་མ་རེད། བྱས་ཙང་ང་ཚོ་གི་མི་མང་རྣམ་ཚོ་ཡིན་གཅིག་མིན་གཅིག་འདི་འདྲའི་སྒང་ལ་ང་ཚོ་དོ་སྣང་གནང་དགོས་དེ་གལ་ཆེན་པོ་ཆགས་ཡོང་གི་རེད་བ། ད་འདི་འདྲ་བའི་གི་ཟ་ཁུ་20་འདི་ལ་ད་ང་ཚོ་གི་ཕར་བསམ་བློ་འདྲ་བོ་ཞིག་བཏང་བ་ཡིན་ན། ད་ནད་རྟགས་ཟེར་ང་ཚོའི་ནང་མངོན་ཚུལ་ཟེར་བ་གཅིན་སྙི་སླེབས་པའི་གི་ནད་རྟགས་འདྲ་བོ་ཞིག་རེད། འདི་ལ་མངོན་ཚུལ་ལ་དེ་འདྲ་སྨན་པ་མཆོག་ནས་ཞུ་བ་འགའ་ཤས་གཟུགས་པོ་སྐམ་པོ་ཆགས་ཀྱི་རེད། འགའ་ཤས་རྒྱགས་པ་ཆགས་ཀྱི་རེད། འགའ་ཤས་གཟུགས་པོ་མདངས་མེད་པ་ཆགས་ཀྱི་རེད། འགའ་ཤས་ལ་རྔུལ་ནག་ཞེ་པོ་བརྒྱབ་ཡོང་གི་རེད། འདི་ང་ཚོ་གི་ད་རླུང་མཁྲིས་བད་ཀན་གསུམ་གྱི་དབྱེ་བ་སྒང་ནས་ཡོང་གི་རེད་བ། ལྷག་པར་དུ་ཟ་ཁུ་ལ་བད་ཚིལ་གཙོ་བོ་སྤྱོད་ཟེར་བ་རེད། ད་བད་ཀན་ཟེར་ཡ་དེ་སྤྱིར་བཏང་དེ་ད་འབྱུང་བའི་སྒང་ནས་སྐད་ཆ་བཤད་ན་ཨ་ནི་འབྱུང་བ་ས་ཆུ་གཉིས་ཡོང་གི་རེད་བ། འབྱུང་བ་ས་ཆུ་གཉིས་ཀྱི་ཨ་ནི་ཤས་ཆེ་བ་དེ་ལ་རོ་དེ་མངར་བ་ཡོང་གི་རེད། ད་འབྱུང་བའི་སྒང་ནས་བཤད་ན་རོ་མངར་མོ་ཟེར། རོ་མངར་མོ་དེ་ད་ས་འོག་ནས་སྐྱེས་བཞག་གི་འབྱུང་བ་ས་ཆུའི་རང་བཞིན་གྱི་དཔེ་བྱས་ན་ཞོག་ཁོག་རེད། འབྲས་རེད་བ། ལྷག་པར་དུ་ཤིང་འབྲས་དཀར་པོ་ཟེར་ཞུ་ར། དེ་ཚོའི་གི་རིགས་སུ་རྒྱུན་རིང་པོ་མཆོད་བསྡད་པ། འོ་ད་དེ་ཚོ་བྱས་ན་ཨ་ནི་དེ་བད་ཀན་གྱི་དེ་མང་བ་ཡོང་གི་འདུག་ལྷག་པར་དུ་དེ་འདྲ་ཟ་ཁུ་གཅིན་སྙི་གི་ནད་ལ་ང་རང་ཚོ་ད་མི་མང་ཚོ་དོ་སྣང་གནང་དགོས་དེ་ཁ་ཤས་དགོང་དག་ཞལ་ལག་དེ་ཕྱི་པོ་ཁྱོན་ནས་མཆོད་མི་འདུག་ད་ནམ་རྒྱུན་ང་རང་གི་ད་ནད་ཐོག་ཟེར་ར་ང་རང་གི་ད་ནད་བཅོས་ཉམས་མྱོང་ལ་ངའི་གི་ནད་པ་མང་ཆེ་ལ་ད་ག་རང་ཞུ་གི་ཡོད། དགོང་དག་གི་ཞལ་ལག་དེ་ཡིན་གཅིག་མིན་གཅིག་ཆུ་ཚོད་7་པ་ནས་9་བར་དུ་མཆོད་ཚར་བ་བྱེད་ཟེར་བ། འདིའི་ནང་ལོགས་ལ་ང་ཚོས་ཀྱི་ཤིང་ཏོག་རྗེན་པ། ད་ག་ནང་བཞིན་གྲང་རྫས། ད་ག་ནང་བཞིན་གྲང་མོ་གི་རིགས་སུ་གྱུར་བ། དེ་ནས་དེ་འདྲ་མའི་དཱ་གི་རིགས་སུ་གྱུར་བ་རེད་བ། ཨ་ནི་དཀར་པོའི་གི་རིགས་སུ་གྱུར་བ་ག་ཚོད་ཉུང་ཉུང་བྱེད་ངས་ཞུ་གི་ཡོད། འདི་གི་ཞེ་དྲག་གི་ཕན་ཐོགས་ཡོང་། ལྷག་པར་དུ་ང་ཚོ་གྲོད་ཁོག་སྟོང་པ་ལ་གཅིན་སྙི་གི་བརྟག་དཔྱད་བྱས་ཞུ་ར། Fasting blood sugar ཟེར་ཞུ་ར། དེ་ཞེ་དྲག་གི་མར་ཉུང་ཉུང་ཆགས་བསྡད་ཡོད། འདི་ད་ང་ཚོ་གལ་ཆེན་པོ་རེད་ཤག་གང་ཟེར་ན་ང་ཚོ་དགོང་དག་ག་རེ་བྱས་ནས་ད་དེ་རྗེན་པའི་གི་རིགས་སུ་གྱུར་བ་མ་ཟ་ཟེར་དེ་ད་བོད་ཀྱི་གསོ་བ་རིག་པའི་ནང་ནས་བཤད་པ་ཡིན་ན་ཨ་ནི་བད་ཀན་འཕེལ་བའི་དུས་ཚོད་ཡིན་ཟེར་བ། བད་ཀན་དེ་དགོང་དག་དང་ཞོགས་པའི་དུས་ཚོད་ལ་འཕེལ་ཡོང་དུས་ཙམ་ལ་བད་ཀན་དེ་འབྱུང་བ་ས་ཆུའི་རང་བཞིན་བྱས། འབྱུང་བ་ས་ཆུ་དེ་རོ་ལ་སྦྱར་ན་རོ་མངར་མོ་གི་རང་བཞིན། དེའི་སྒང་ལ་ནི་རོ་མངར་ཤས་ཆེ་བའི་གི་ཁ་ལག་ཚོ་བསྟེན་པ་ན་ཟ་ཁུ་གཅིན་སྙི་གི་ཚད་གཞི་དེ་མང་པོ་ཡར་འཕེལ་བསྡད་ཡོད་དུས་ཙམ་ལ་ཡིན་གཅིག་མིན་གཅིག་ནི་དགོང་དག་གི་དུས་ལ་དེ་ཚོ་བཅས་མཆོད་ཉན་གི་མ་རེད། མ་མཆོད་པ་བྱས། ད་འདིའི་ཚབ་ལ་དཔེ་བྱས་ན་ང་ཚོ་ཞལ་ལག་མཆོད་ཀྱི་ཡོད་པ་ན། དཔེ་བྱས་ན་སྔོ་ཚལ་འདྲ་མཆོད་ན་ཡག་པོ་བཙོས་བྱས་མཆོད་ཡས། དེ་ནས་ང་ཚོ་སྲན་མ་གི་རིགས་ཡོད་རེད་བ། ད་ར་ཇ་མ་དང་ཅ་ན་ཟེར་ད་ཚོ་མདོག་བས་ནག་པོ་ཡོད་པ་རེད་བ། ཨ་ནི་ཤིང་ཏོག་དེ་ཚོ་གལ་སྲིད་མཆོད་དགོས་ངེས་ཡིན་པ་ཆགས་པ་ན་ཡིན་གཅིག་མིན་གཅིག་ང་ཚོ་ཁུ་བ་བཟོས་བྱས་རེད་བ། ཤིང་ཏོག་གི་ཁུ་བ་བཟོས་བྱས་བཏུང་བ་ཡིན་ན་འདི་གིས་ཨ་ནི་ཕོ་བའི་གི་འཇུ་བྱེད་ཀྱི་མ་ལག་ལ་རོགས་པ་བྱས་ཞལ་ལག་དེ་ཡག་པོ་འཇུ་ཐུབ་ཀྱི་རེད། ཞལ་ལག་ཡག་པོ་འཇུ་ཐུབ་པ་ན་ད་ལུས་ཟུངས་བདུན་ཟེར་བ། དྭངས་མ་ཁྲག་ཤ་ཚིལ་རུས་རྐང་པ་གཟུགས་པོ་ལ་ཏག་ཏག་བྱས་ཙང་ནི་གཟུགས་པོ་གི་འཇུ་གི་ཡོད་ཙང་ཁོ་ལས་ཀ་དེ་ཏག་ཏག་བྱས་སོ་སོའི་གཟུགས་པོ་ལ་ཕན་བདེ་ཡོང་གི་འདུག་ད་དེ་འདྲ་བའི་བད་ཀན་མེད་མཁན་འདི་ལ་ཡིན་གཅིག་མིན་གཅིག་དོ་སྣང་བྱས་རེད། ད་དེ་ན་མཁྲིས་པའི་གི་མི་དེ་ཚོ་ལ་མང་ཆེ་འདི་ཡོང་གི་རེད། གཟུགས་པོ་ཁ་སྐམ་ཡོང་གི་རེད། ཁོ་ཚོ་ལ་ནད་རྟགས་ཏོག་ཙམ་ལོགས་ཀ་ཡོང་གི་རེད། ཁ་ཤས་གཅིན་སྙི་ག་ཚོད་ཀྱི་ཡར་ཕར་ཡོང་ན་ཁ་སྐམ་པོ་བྱས། མདོག་དེ་སེར་པོ་བྱས། ཨ་ནི་ད་གཟུགས་པོ་སྐམ་ཡོང་གི་རེད། མཁྲིས་རླུང་གི་མི་དེ་མར་སྐམ་པོ་འདྲ་བོ་ཆགས། ཨོ་ད་དེ་དཀའ་ལས་ཞེ་པོ་ཁག་ཡོང་གི་རེད་བ། ཨོ་དེ་འདྲ་ཡི་རིགས་སུ་གྱུར་བ་ལ་ནི་ཡང་ང་ཚོས་ཀྱི་དེ་འདྲ་ད་མཁྲིས་པ་འཕེལ་ཡས་ཀྱི་དཔེ་བྱས་ན་ད་ཨམ་ཤིང་ཏོག་ཨམ་དེ་མང་པོ་ཟ་དྲགས་ན་རྦད་དེ་ང་ཚོ་མ་ཟ་ཟེར་གྱི་ཡོད་མ་རེད་བ། འདི་ཡིན་གཅིག་མིན་གཅིག་གང་ཉུང་ཉུང་ཅིག་བཏང་ཡས་དེ་བྱས། དེ་ནས་གསོལ་མགྲོན་གྱི་རིགས་དེ་ཡིན་གཅིག་མིན་གཅིག་ཉུང་དུ་བཏང་དགོས་རེད། དེ་ནས་ཞག་རྩི་འབྲེལ་བ་ཡོད་རེད། ལྷག་པར་དུ་ང་ཚོ་དེ་འདྲ་ཡོང་གི་འདུག་གཅིག་ང་ཚོ་གི་སྔོན་ནས་བཙོས་བཞག་དེ་ནས་འཁྱག་སྒམ་ནང་ལ་བླུགས། ཡང་མར་བཏོན་ཟ་ཡ་ཞོར་བ་འདི་ད་ཞེ་པོ་ཅིག་གནོད་ཡོང་གི་འདུག་དེ་གཅིག་བྱས། དེ་ནས་ད་ལྟ་ང་ཚོ་གི་འདི་ཡ་ཤིམ་ལ་མི་རིགས་ཟེར་གི་འདུག་ད་འདི་ཞེ་དྲག་མཆོད་མེད། འདི་དང་ད་སི་པན་ལྗང་ཁུ་ཞིག་འདུག་དེ་གཉིས་དེ་རིང་དགོང་དག་མཆོད་དང་སང་ཉིན་ད་ཟ་ཁུ་གཅིན་སྙི་ཞེ་པོ་འཕར་ཡོང་གི་རེད། བྱས་ཙང་འདི་ཚོའི་གི་རིགས་སྐྱོ་ལ་ནི་རྣམ་ཚོ་ངོས་ནས་ཡང་དེ་དགག་ཡ་གཅིག་ཡོང་གི་རེད་བ། ད་ལྷག་པར་དུ་རླུང་དང་འབྲེལ་བ་ཡོད་རྒྱུ་ཞིག་རེད་བ། རླུང་གི་ཡོད་ནས་ཟ་ཁུ་གཅིན་སྙི་ཟེར་ཡས་འདི་ལ་ལྷག་པར་དུ་དངོས་གནས་ནང་ངས་ཀྱི་ཁྲག་ཤེད་ནང་ལ་ཞུས་པ་ནང་བཞིན་བྱས། ཁྲག་རླུང་སྟོད་འཚངས་ནང་ལ་ཞུས་པ་ནང་བཞིན་བྱས་ནས་མང་ཆེ་ད་ཁོ་ཟས་སྤྱོད་འཛེམ་མེད་གཅིག་པ་ཡོང་གི་རེད། ལྷག་པར་དུ་དགོང་དག་ཡིན་གཅིག་མིན་གཅིག་སེམས་པ་ལྷོད་ལྷོད་བྱས་ཞུ་དགོས་རེད་བ། སེམས་པ་ལྷོད་ལྷོད་བྱུང་ཡ་བྱས། དེ་ནས་དགོང་དག་གི་རིང་ལ་ཡང་ཇ་དང་གར་པོ་དང་ཨ་ནི་མངར་ཆ་གི་རིགས་ཉུང་ཏོག་ཙམ་འཛེམ་མེད་དང་། གཟིམ་དེ་ཚོ་ཡག་པོ་བཞུགས་དགོས་རེད་བ། གཉིད་དེ་ཚོ་ཡག་པོ་ཁུག་ཐུབ་པའི་ཐབས་ཤེས་བྱས་ད་ཡོད་ར། དགོང་དག་གི་དུས་ཚོད་ལ་བྱུང་ན། ང་ཚོ་གི་རྐང་པའི་མཐིལ་དང་ལག་མཐིལ་དེ་ཚོ་ལ་ཏོག་ཙམ་ང་ཚོ་གནོན་བཙིར་བྱས་ན་ཡག་པོ་ཞེ་དྲག་ཡོད་རེད། དེ་ཚོ་གི་ཨ་ནི་ཁོང་ཚོ་ལ་ཤ་ཕན་གྱི་ཡོད་རེད། སྤྱིར་བཏང་ད་དེ་མ་ཡོང་སྲིད་རེད་བ་ལ། དེ་འདྲས་ཀྱི་བྱས་ཁོང་ཚོ་ད་གཅིན་སྙི་ཟེར་དེ་གལ་ཆེ་ཤོས་དེ་གནད་འགག་དེ་འདྲ་འདྲ་བོ་ཆགས་ཡོང་གི་རེད། ད་ལྟ་དངོས་གནས་ཨེམ་ཆི་ལགས་དེ་སྨན་པ་ལགས་ཞུས་པ་ནང་བཞིན་བྱས་ནས། གཅིན་སྙི་ཟེར་དེ་ཡོད་མེད་ཟེར་དེ་སྤྱིར་བཏང་ང་ཚོ་རྩ་ནས་བལྟས་ན་རོབ་ཙམ་ད་མཁྱེན་གྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ལྷག་པར་དུ་ད་ལྟ་ཕྱི་ལུགས་ཀྱི་བརྟག་དཔྱད་གནང་ཡ་ཞོར་བ་ཁྲག་གི་བརྟག་དཔྱད་གནང་ཡ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་དེ་ནི་ལོ་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གནང་དགོས་འདུག་ལྷག་པར་དུ་ད་སོ་སོ་ཅིག་ནད་རྟགས་དེ་འདྲ་བྱུང་སོང་བསམ་པ་ཡིན་ན་ཨ་ནི་ང་ཚོ་ལམ་སང་རྦད་དེ་ཞུ་མ་ཞུ་བ་བྱས་རོགས། ལམ་སང་ང་ཚོ་སྨན་ཁང་ལ་ཕེབས་བྱས་ཨ་ནི་ཁྲག་གི་རིགས་སུ་གྱུར་པ་བརྟག་དཔྱད་གནང་ཡ་ཞོར་བ་དེ་ང་ཚོ་གི་ད་གནང་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོང་གི་རེད་བ། ད་དེ་འདྲ་བའི་གི་ཨ་ནི་ཟ་ཁུ་གཅིན་སྙི་འདི་ད་གལ་ཆེ་ཤོས་དེ་ད་ནང་ཟས་སྤྱོད་དང་རིམ་པ་དེ་ནི་གང་བཤད་པ་ན་ད་དེ་ལ་ཟས་སྤྱོད་གཉིས་དེ་དཔེ་གལ་ཆེན་པོ་རེད། སྨན་ལས་གསོལ་སྨན་ལས་གལ་ཆེ་ཟས་སྤྱོད་གཉིས་དེ་དཔེ་གལ་ཆེན་པོ་རེད། ཟས་སྤྱོད་གཉིས་དེ་ད་རྣམ་པ་ཚོ་ད་ལྟ་སྤྱོད་ལམ་གྱི་སྒང་ལ་ད་ངས་ཟས་སྒང་ལ་རིམ་པ་ད་མང་པོ་ཞུས་ཤག་ད་སྤྱོད་ལམ་སྒང་ལ་ནི་ད་ལྟ་ཉུང་མཐར་ནི་བས་ཆུ་ཚོད་ཕྱེད་ཀ་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ད་ང་ཚོ་གི་གསོ་བ་རིག་པའི་སྒང་ནས་བཤད་པ་ཡིན་ན་ཆུ་ཚོད་ཕྱེད་ཀ་དེ་ད་མི་གཅིག་གི་རྩོལ་བཅག་ཞེ་དྲག་ཆེན་པོ་འདི་དུམ་བུ་གསུམ་ལ་མར་བགོས་ཟེར་གྱི་ཡོད་རེད་བ། ཁྱེད་རང་གིས་དེ་འདྲ་བྱུང་མ་ཐག་སྐར་མ་10་རིང་ལ་ཁྱེད་རང་ཏོག་ཙམ་རྒྱུག་ཤར་དང་དེ་ཚོ་ལུས་སྦྱོང་མང་ཙམ་བྱས་བྱས། ད་འདི་ང་ཚོ་གི་སྨན་གཞུང་ནང་ལ་མ་རྔུལ་ཙམ་བཅག་པ་ཟེར། རྔུལ་ནག་མ་ཐོན་ཙམ་ཅིག་བཅག་པ་ཟེར། ད་རྦད་དེ་སྦལ་པ་ནང་བཞིན་འགྲོ་ན་འགྲིག་གི་མ་རེད། ཉེར་ཉེར་ཉེར་གོམ་པ་བརྒྱབ་ན་གལ་དགོས་ཆོག་ཅིག་ཡང་ཞེ་པོ་ཅིག་རྒྱུག་དྲགས་པ་ཡིན་ན་ཁོ་མཁྲིས་པ་ལ་གནོད་ཡོང་གི་རེད་ཟེར་བ་བྱས་ཙང་། གཟུགས་པོ་ནང་ལ་རྔུལ་ནག་མ་ཐོན་ཙམ་ཅིག་བཅག་བཅག་བྱས་ཏེ་སྐར་མ་10་བྱས་རེད་བ། འདིའི་རྗེས་ནས་ཨ་ནི་ཡང་སྐར་མ་10་ཅིག་ང་ཚོ་དབུགས་སྦྱོང་དེ་འདྲ་བྱས་ཡོད་རེད་བ། དཔེ་བྱས་ན་དབུགས་ཡར་འཐེན་མར་འཐེན་ད་ནང་བཞིན་སྣ་བུག་བྱས། འདི་གཅིག་གནང་ཐུབ་ན་དཔེ་ཡག་པོ། གང་ཟེར་ན་ཁྲག་རླུང་གི་རྒྱུ་བ་འདི་གིས་གཟུགས་པོའི་ནང་ལ་ང་ཚོ་སྲོག་རླུང་འཁྱེར་ལ་དཔེ་ཁྱད་པར་ཡོང་གི་རེད། སྲོག་རླུང་དེ་ག་ཚོད་ཡག་པོ་ཅིག་འཁྱེར་ཐུབ་པ་ཡིན་ན་ད་ནང་བཞིན་ཨ་ནི་གཟུགས་པོའི་གི་ནང་ལ་ང་ཚོ་གི་ཟས་བཅུད་ཀྱི་འཇུ་ཡས་དེ་ཞེ་དྲག་ཡག་པོ་ཡོང་གི་འདུག་འདིའི་སྐར་མ་10་ཞིག་གནང་། འདིའི་རྗེས་ནས་སྐར་མ་10་དེ་ལ་ད་ང་ཚོ་གི་རྐྱོང་བཤད་བྱས་ཞོར་བ་ལག་པ་ཚོ་ཡར་མར་བརྐྱང་བསྐུམ་བྱས་རེད། ནས་ཕར་འཐེན་ཚུར་འཐེན་བྱས། དེ་འདྲའི་གང་ཅི་ཆུ་ཚོད་ཕྱེད་ཀ་དེ་ཨ་ནི་འདི་འདྲ་ཞིག་ནང་ང་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་འདི་གི་ཨ་ནི་ཁྱད་པར་ཞེ་པོ་བཟོ་འདུག་འདིའི་ལྷག་པར་ང་ཚོ་ཞོགས་པ་དགོང་དག་ཡིན་གཅིག་མིན་གཅིག་གནང་དགོས་རེད། ཨ་ནི་ཉིན་གུང་དུས་ཚོད་ལ་གནང་ན་ཡག་པོ་ཞེ་དྲག་ཡོད་མ་རེད་ར། དེ་གཅིག་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ཨ་ནི་དགོང་དག་ང་ཚོ་གི་མ་ཟིན་སྔོན་ནས་ཡང་དེ་འདྲ་སེམས་ཞི་བར་གནས་པ་ཟེར་བ་ད་ང་ཚོ་གི་སེམས་པ་སྐྱིད་པོ་བྱ་ཡ་རྡོག་རྡོག་སྒོམ་ཟེར་ཡ་དེ་རེད་བ། ད་རྡོག་རྡོག་བཤད་པ་ན་ཁྱོད་རང་གི་སེམས་པ་སྐྱིད་པོ་ག་འདྲ་ཞིག་ནས་བྱ་ཡ། སེམས་ཞི་ལྷོད་ལ་ག་འདྲ་ཟེར། དེ་འདྲའི་དོན་ལ་ད་སྤྱིར་བཏང་གི་ད་ལྟ་གོང་ཞུས་ཀྱི་ཨ་ནི་གསུང་ཆོས་ཡོད་རེད། ལྷག་པར་དུ་ང་ཚོ་གི་བདག་གཞན་མཉམ་བརྗེ་ཟེར་ཡ་འདྲ་བོ་དང་ཨ་ནི་དེ་འདྲ་འདུག་བ། དེ་འདྲའི་གི་རིགས་ཀྱི་བཀའ་སློབ་ཉན་ན་འགྲིག་གི་རེད། ཡང་སོ་སོ་གི་ད་ཉན་ཆས་ཀྱི་ད་དེ་ཉན་ཁྲིད་སྒང་ལ་བཞུགས་བྱས་སྐར་མ་5་ནས་10་ཡིན་གཅིག་མིན་གཅིག་གལ་དགོས་ཤིག་ལྷོད་ལྷོད་བྱས་སེམས་པ་ལྷོད་ལྷོད་བྱས་ཤིག་སོ་སོ་དབུགས་རང་ལ་དེ་ང་ཚོ་ད་གཏོང་ལེན་ཟེར་ར་དབུགས་མར་བཏང་ཡ་དང་ཡར་བཏང་དེ་ཁོ་རང་ལ་ང་ཚོ་གི་བསམ་བློ་ཅིག་བཏང་ཐུབ་ན་དེ་ཚོ་ང་ཚོ་ད་འཇོག་སྒོམ་དང་དཔྱད་སྒོམ་ཟེར་འདྲ་འདུག་བ། ནང་ཆོས་ནང་ཨ་ནི་འདི་འདྲའི་སྒང་ལ་འཇོག་སྒོམ་དཔྱད་སྒོམ་ཞེ་པོ་བྱུང་བ་ན་འཇོག་སྒོམ་འདི་འདྲ་བྱུང་ཐུབ་ན་ཨ་ནི་སོ་སོ་དེ་རིང་ཉི་མ་གཅིག་གི་ནང་ལ་ད་སོ་སོས་ལས་ཀ་ག་རེ་བྱས་པ་ཡིན་ན་དེའི་སྒང་ལ་ད་སོ་སོའི་ནོར་འཁྲུལ་དེ་འདྲ་བྱས་ཡོད་པ་ཡིན་ན་ཨ་ནི་དེ་ང་རང་གི་ད་ཅིག་སེམས་ནང་དགོངས་དག་མཐོལ་བཤགས་བྱས་བྱོས་ར། ད་ང་རྗེས་མ་དེ་འདྲ་བྱེད་ཀྱི་མེད་ཟེར་གང་ཅི་འདི་འདྲ་ཀུན་སློང་དེ་བཅོས་ཐུབ་པ་ཡིན་ན་འདི་གི་ཡང་ང་ཚོའི་གི་ཟ་ཁུ་གཅིན་སྙི་དེ་ཚད་གཞི་མར་བཅག་ལ་ཞེ་དྲག་གི་ཡག་པོ་ཕན་ཡོང་གི་འདུག་ཨ་ནི་འོན་ཏེ་ཅིག་གི་སོ་སོ་ནང་ལྷག་པར་དུ་དེ་འདྲ་བད་ཀན་དང་མཁྲིས་པ་གི་དེ་བྱས་བད་ཀན་དང་དེ་ཚོ་མཁྲིས་པ་དང་རླུང་དེ་ཚོ་ལ་ཉིན་གུང་ཞེ་དྲག་ཉལ་མི་འདུག་འདི་ང་ཚོ་མི་མང་ཆེ་དེང་སང་བོད་པའི་སྤྱི་ཚོགས་ནང་ལ་འདི་ཡོང་གི་འདུག་གོམས་གཤིས་ངན་པ་ཞེ་པོ་ཆགས་ཡོང་གི་འདུག་ཉིན་གུང་ཞལ་ལག་མཆོད་ཚར་བ་དང་ལམ་སང་གཉིད་ཁུག་ཡ་དེ་ཡས་པའི་ཆུ་ཚོད་1-2་དེ་འདྲ་ཉལ་བ་ཡིན་ན་འདི་གི་ཡང་ཅིག་ཁ་ལག་འཇུ་ཡས་ལ་ཞེ་དྲག་གནོད་སྐྱེལ་གི་རེད། བྱས་ཙང་ཉིན་གུང་ཞལ་ལག་མཆོད་ཚར་ནས་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད། ཆུ་ཚོད་1་གི་བར་མཚམས་ཅིག་བཞག་རེད་བ། དེ་བྱས་ན་ནི་སྐར་མ་15-20་ཅིག་ཁོ་གཟིམ་གཟིམ་ཆགས་པ་ན་འདི་གིས་ནི་གཟུགས་པོ་ལ་ཕན་ཐོགས་ཡོད། ལྷག་པར་དུ་དེ་འདྲ་ཨ་ནི་ལུས་ཟུངས་སྐྱོ་བོ་ཡོད་པ་ཨ་ནི་མི་རྒན་གོག་དེ་ནས་སྤུ་གུ་ཆུང་ཆུང་བྱས་ཤོར་བ་དེ་ཚོ་གི་གྲས་དེ་ཨ་ནི་དེ་ཚོ་སྐར་མ་10-15་ཉལ་ན་ཨ་ནི་གཟུགས་པོ་ལ་ཞེ་དྲག་གི་ཕན་ཐོགས་ཡོང་གི་རེད། དེ་ཅིག་བཤད་བྱས་ཨ་ནི་དགོང་དག་གི་དེ་འདྲ་འདི་ལ་ང་ཚོ་གི་མ་གཟིམ་སྔོན་ནས་ཞལ་ལག་དེ་དཔེར་ན་ཆུ་ཚོད་7་པ་ནས་9་པ་བར་དུ་མཆོད་ཚར་བ་ན་ཨ་ནི་དེ་ཉལ་ལ་མ་གཟིམ་སྔོན་ནས་ཡིན་གཅིག་མིན་གཅིག་ཆུ་ཚོད་2་ཀྱི་ཨ་ནི་དུས་ཚོད་དུ་སྟོང་པ་ཡིན་གཅིག་མིན་གཅིག་བཞག་དགོས་རེད། འགའ་ཤས་ཡང་དགོང་དག་ཞལ་ལག་མཆོད་ཚར་བ་གཟིམ་མཁན་དུ་ཡོང་གི་འདུག་དེ་བྱས་པ་ན་སང་ཉིན་ཞོགས་པ་གཅིན་སྙི་འདི་མང་པོ་ཞེ་དྲག་ཕར་ཡོང་གི་འདུག་བྱས་ཙང་ང་ཚོ་གསོ་བ་རིག་པའི་སྒང་ད་ཟས་སྤྱོད་ཀྱི་ཅིག་ག་རེ་ཟ་ཁུ་གཅིན་སྙི་ཟེར་དེ་འདི་རྡོག་རྡོག་དེ་རེད། ད་འདི་ལ་ཕོ་བ་དེ་ཅིག་བྱས་ཕོ་བ་དེ་ཡག་པོ་སྲུང་དགོས་ཚེ་ཞལ་ལག་ག་འདྲ་བྱས་ནས་མཆོད་དགོས་རེད། ག་རེ་མཆོད་དགོས་རེད། ག་དུས་མཆོད་དགོས་རེད། འདི་ལ་དུས་ཚོད་དེ་གལ་ཆེན་པོ་ཡིན་པ། དེ་དང་མཉམ་པོ་ལ་ནི་སེམས་ཀྱི་ཅིག་བཅུན་ཡ་ཤོར་བ་དེ་གི་གལ་ཆེན་པོ་ཡིན་པ་ད་འོ་དེ་འདྲ་འགྲོ་ཅིག་ང་ཚོ་བཤད་བཞག་རེད་ལ། ལགས་སོ། དེ་ནས་སྨན་པ་ལྷུན་གྲུབ་རྡོ་རྗེ་ལགས། ད་ད་ལྟ་ང་ཚོ་ད་ལྟའི་དུས་ཚོད་འདི་ལ་ར་ད་ཏོག་དབྱིབས་གཉན་རིམས་19་འདི་གི་དུས་ཚོད་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ད་ལྷག་པར་དུ་ད་ང་ཚོ་ད་དཔེར་ན་ཆ་བཞག་ན་ལོ་རྒན་པ་ཚོ་ཡིན་ན་ད་ཕྱི་ལོགས་ལ་མ་ཕེབས་རོགས་བྱས་བྱས་ལམ་སྟོན་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ད་ང་ཚོ་དེ་ད་རྡ་རམ་ས་ལ་འདྲ་བོ་ལ་ཅིག་ཆ་བཞག་ན་ར་ད་རྒན་གོག་ཚོ་དཔེར་ན་ཆ་གླིང་སྐོར་ལ་ཕེབས་ཡ་ད་འདི་ཚོ་སྤྱིར་བཏང་ནས་ད་དུས་རྒྱུན་གཅིག་གི་གོམས་གཤིས་རུ་ཆགས་བསྡད་ཡོད་ར། ད་ཁག་ཅིག་གིས་ད་ཕེབས་ཀྱི་ཡོད་ན་ཁག་ཅིག་ཡང་ཅིག་ལམ་སྟོན་ཞིག་ཚོ་ད་མ་ཕེབས་ནང་བཞུགས་བསྡད་མཁན་ཡོད་ར། ད་ཁོ་རང་ཚོ་ཡིན་ན་ད་ཅིག་གཟུགས་པོ་རྩོལ་བཅག་དེ་ཞེ་དྲག་ཡོང་ཐུབ་མ་ར། དེ་ཡིན་དུས་ཁོ་རང་ རང་ཚོས་ད་ཅིག་ད་ལྟའི་དུས་ཚོད་འདི་ལ་ཡ་ད་ཅིག་ལུས་སྦྱོང་བྱེད་ཡས་ཀྱི་ཐབས་ལམ་བརྗོད་ར། ད་དཔེར་ན་གཟུགས་པོ་བདེ་ཐང་ཡོང་ཡས་ལ་ཡ་ལུས་སྦྱོང་བྱེད་ཡས་ཀྱི་ཐབས་ལམ་འདྲ་བོ་འདི་ད་དཔེར་ན་ནང་ལ་བཞུགས་པའི་སྐབས་སུ་ལ་ག་རེ་ག་རེ་གནང་ཡོད་ རེད། རེད་ལ། ད་ད་ལྟ་ཞལ་ལག་གི་ཚོད་དེ་ད་ང་ཚོ་སྒང་ནས་ཞུས་པ་དང་ར་ད་མང་ཞིག་དང་ར་ཡོང་གི་རེད། ལྷག་པར་དུ་ད་ལོ་ན་བགྲེས་པ་ཚོ་ཨ་ནི་ཤག་ལ་བཞུགས་དུས་ཙམ་ལ་ད་ད་ལྟའི་ཚོད་ལ་ཟ་ཁུ་གཅིན་སྙི་དང་ཁྲག་རླུང་སྟོད་འཚངས་ཀྱི་ནད་དེ་སྔོན་འགོག་བྱེད་ལ་ལུས་སྦྱོང་སྒང་ནས་ད་གལ་ཆེ་ཤོས་དེ་ད་ལྟ་ངས་སྔོན་ནས་ཞུས་པ་ནང་གཅིག་ད་ལྟ་ང་ཚོའི་གི་ཐུག་རྒྱག་དེ་རེད། སྣུམ་ཚ་པོ་ཅིག་ལྷག་པར་དུ་དགོང་དག་དུས་ཚོད་ལ་ཡོད་ར་སྤྱི་གཙུག་དང་ཚོགས་བསང་དང་བྲང་གཞུང་གང་ན་གི་མཚམས་དེ་གཅིག་ཡིན་གཅིག་མིན་གཅིག་གནང་དགོས་གལ་ཆེན་པོ་གཅིག་བྱས། ད་གལ་སྲིད་ཕར་ཚུར་ཞབས་ཐང་ཚོ་ཕེབས་ཐུབ་ཀྱི་མེད་ན་དེ་འདྲ་ང་ཚོ་རྐུབ་བཀྱག་དེ་འདྲའི་སྒང་ལ་བཞུགས་རེད་བ། དེའི་སྒང་ལ་ང་ཚོ་རྐང་པ་རྐྱོང་ཤེས་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཅིག་རྣམ་ཚོའི་ངོས་ནས་ཐུགས་སྣང་གནང་བྱས་ར། དེ་ནས་གསུམ་པ་དེ་ལ་ང་ཚོ་རྐང་མཐིལ་དེ་འདྲ་ང་ཚོ་གི་དེ་འདུག་བ། ཧྲོབ་ཧྲོབ་དེ་འདྲ་འདུག་བ། རྒྱུག་རིལ་དེ་འདྲ་བྱུང་ན་འགྲིག་རེད། རྐང་པའི་མཐིལ་ལ་ཡིན་གཅིག་མིན་གཅིག་བརྡར་ཡ་དཔེ་གལ་ཆེན་པོ། འདི་སྐར་མ་10་15་ཙམ་ང་ཚོ་ད་བརྙན་འཕྲིན་དེ་འདྲ་གཟིགས་པའི་དུས་ཚོད་དང་ནང་ལ་བཞུགས་པའི་སྐབས་ལ་ཁོ་འདི་བརྡར་མ་ཐུབ་པའི་གལ་ཡོད་མ་རེད་བ། རྒྱུག་རིལ་དེ་འདྲ་བྱུང་ན་འདི་རྐང་པའི་མཐིལ་དེ་ཡིན་གཅིག་མིན་གཅིག་བརྡར་ཡ་དེ་གཅིག་བྱས། དེ་ནས་ང་ཚོ་གི་ད་ལྟ་མཐིལ་བཞི་གི་ད་མཛུབ་གུ་10་ཡོད་རེད་བ། མཛུབ་གུ་10་གི་སེན་མོ་10་གི་ད་ལྟ་རྩེ་དེ་ཚོ་ཡིན་གཅིག་མིན་གཅིག་མནན་དགོས་རེད། དེ་ཞེ་དྲག་གི་ཕན་ཐོགས་ཡོད་རེད། ད་གང་ཚེ་རྩ་ལམ་ཚང་མ་འདི་ནང་བསྡད་ཡོད་ར། དེ་གཅིག་ཁོ་རང་ཚོ་གནང་མ་ཐུབ་ཡས་གལ་ཡོད་མ་རེད། འདི་ཁོ་སྐར་མ་50་དེ་འདྲ་བཞུགས་བཞག་པའི་སྒང་གླེང་མོལ་གནང་གི་གནང་གི་འདུག་གནང་བཞག་ན་འགྲིག་ཡོད་རེད། ད་ལྷག་པར་དུ་དེ་འདྲ་སྐམ་ཁབ་ཀྱི་དེ་གཅིག་ཡོད་རེད། ལམ་ཀ་ཟེར་རེད། ང་ཚོ་གི་སྲང་ལམ་དེ་འདྲའི་ནང་ལ་ལྷག་པར་དུ་དེ་འདྲ་ང་ཚོ་གི་གཅིན་སྙི་ཟ་ཁུ་ལ་ཨ་ནི་ཕོ་གསང་སྐམ་ཁབ་ཀྱི་ཕོ་གསང་31་ད་ཧ་ལམ་བརྙན་པར་ནང་ཡོང་གི་རེད། ཕོ་གསང་31་བྱས། ཨ་ནི་མཆིན་གསང་གསུམ་པ་བྱས་རེད་བ། དེ་ནས་མཁལ་གསང་གསུམ་པ། དེ་ནས་མཆེར་གསང་དྲུག་པ། དེ་ཚོ་ལ་ང་ཚོ་གནོན་བཙིར་རན་པོ་བྱེད་དགོས་རེད། འདུག་སེ་འཕུར་མཉེད་བཏང་ན་འགྲིག་གི་རེད། མནན་ན་འགྲིག་གི་རེད་བ། འདི་གཅིག་ཟ་ཁུ་གཅིན་སྙི་ལ་བྱས་རེད་བ། ཨ་ནི་ཁྲག་རླུང་སྟོད་འཚངས་ལ་ད་ཕོ་གསང་36་དང་ཨ་ནི་དེ་རེད། ལོང་གསང་བཞི་པ་དང་ལོང་གསང་11་ཟེར་བ་དེ་འདྲ་བརྙན་པར་སྒང་ལ་ཐོན་ཡོང་གི་རེད་བ། དེ་ཚོ་ལ་ཡང་སྐར་མ་50་ཅིག་གོ་མནན་བཤད་བྱེད་ཐུབ་ན་ཞེ་དྲག་གི་ཡག་པོ་ཡོང་གི་རེད། འདི་དང་མཉམ་པོ་ལ་ནི་རྒན་འཁོགས་ཚོ་ཁྱིམ་ལ་བཞུགས་དུས་ཙམ་པ་ཡིན་གཅིག་མིན་གཅིག་དབུགས་སྦྱོང་དེ་འདྲ་རེད་བ། ཏོག་ཁོང་ཚོ་ལ་ཞེ་དྲག་གནང་ཡོད་མ་རེད། སྒལ་པ་རླུང་གི་མི་རེད་བ། གཟུགས་པོ་སྐྱོ་བོ་ཡོད་དུས་ཙམ་པ་ལ་ཡང་དབུགས་སྦྱོང་དེ་འདྲ་ཆུ་ཚོད་ཕྱེད་ཀ་གནང་ན་མགོ་ཡུ་འཁོར་རེ་ཉེན་ཁ་ཡོད་རེད། བྱས་ཙང་ཁོང་ཚོ་སྐར་མ་50་དེ་འདྲའི་སྒང་ལ་དབུགས་ཀྱི་སྒང་ནས་ཅིག་ཅིག་གནང་ཡ་དེ་བྱུང་བ་ན་འདི་ཨ་ནི་ཞེ་དྲག་གི་ཁོང་ཚོ་ལ་ཕན་གྱི་རེད་བསམ། ད་འདི་ང་རང་གི་ནད་ཐོག་གི་ཉམས་མྱོང་ལ་འདི་འདྲ་བྱུང་གི་འདུག་དེ་ཅིག་རྣམ་པ་ཚོས་ཡང་ལག་ལེན་ཞིག་བསྟར་ཐུབ་ན་རེད་བ། དེ་ཡག་པོ་ཡོང་ས་རེད། ལགས་སོ། འདི་ནས་སྨན་པ་འཇིགས་མེད་སྐལ་བཟང་ལགས། ད་ད་ལྟ་དུས་ཚོད་འདི་ལ་ད་ང་ཚོ་ཏོག་དབྱིབས་གཉན་རིམས་19་འདི་གི་དུས་ཚོད་ལ་ད་འདི་གི་ད་ཅིག་ད་སྔོན་འགོག་བྱེད་ཀྱི་ཐབས་ལམ་ད་མང་པོ་ད་ད་ལྟ་དུས་ཚོད་འདི་ལ་མང་པོ་ཅིག་ད་འདི་མཁྱེན་བསྡད་ཀྱི་ཡོད་ར། དཔེར་ན་བྱས་ན་ཅིག་ཁ་རས་མཆོད་ཡས་ལ་སོགས་པ་ད་འདི་ནས་སྤྱི་ཚོགས་རྒྱང་བཀྱེད་བཞག་ཡས་ད་འདི་མང་པོ་ཞིག་གནང་བསྡད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་ཅིག་ནད་ཡམས་འདི་དང་མ་འབྲེལ་བ་ད་ཅིག་ད་ལྟའི་དུས་ཚོད་འདི་ལ་ཡང་འཕྲོད་བསྟེན་གྱི་གནད་དོན་གཞན་པ་ལ་ཡང་ད་ང་ཚོ་ཐུགས་སྣང་གནང་དགོས་ཡས་འདྲ་བོ་འདི་ཅིག་ཁྱེད་རང་གི་ཉམས་མྱོང་ལ་ད་ཅིག་ག་རེ་ག་རེ་གཟིགས་ཀྱི་འདུག་ལགས། ད་དེ་དེང་སང་ད་ཏོག་དབྱིབས་ཀྱི་ནད་རིམས་འདི་ནད་ཡམས་འདི་ཁྱབ་བསྡད་ཡོད་རེད་བ། འདི་ག་ལ་ང་རང་ཚོ་ད་ཁྱེད་རང་ཞུས་པ་ནང་བཞིན་རེད། ད་ཨའི་སོ་ལེ་ཤན་ཕྱི་ལོགས་ལ་མང་པོ་མ་ཕེབས་ད། འདི་མི་གཞན་མཉམ་དུ་འབྲེལ་བ་མང་པོ་མ་ཡོང་ཡས་དེ་ད་དེ་འདྲ་ཅིག་ང་ཚོ་གིས་ཞུས་བསྡད་ཡོད་རེད་ད་རེད་བ། ད་འོ་འདི་སྐབས་ལ་ད་ཅིག་དོ་སྣང་ཟེར་ན། འཐུས་ཤོར་ཁ་ཤས་ཤིག་འགྲོ་གི་འདུག་ར། ངས་འདུག་ལྟ་དུས་ར། ག་རེ་འཐུས་ཤོར་འགྲོ་ཟེར་ན། མི་མང་ནང་ལ་ག་ཅིག་ཟེར་ན་ད་ཕྱི་ལོགས་ལ་ནི་འགྲོ་ཡས་ཞིག་ཡོད་མ་རེད་ར། ད་མ་ཕེབས་ཟེར་དུས་ཨ་ནི་ནང་ལ་མང་པོ་ཞིག་ད་ནང་ལ་འདི་ག་རང་བཞུགས་བསྡད་དུས་ར། ཨ་ནི་ག་ཟེར་དགོས་རེད། ཁོང་ཚོ་གི་ད་ཟས་བཅུད་ལ་དེ་འཐུས་ཤོར་ཞིག་འགྲོ་གི་འདུག་ར། མང་ཆེ་ང་ཚོ་འདུག་ལྟ་དུས་ཁོང་ཚོ་མང་ཆེ་དེ་ཨ་ནི་ཁོང་ཚོ་གི་ནམ་རྒྱུན་ན་ད་སྐོར་ར་ལ་ཕེབས་དགོས་རེད། ད་ཁོང་གསུངས་པ་ནང་བཞིན་ད་སྐོར་ར་ལ་མེད་ཅེས་གཟུགས་པོ་ལ་ལུས་སྦྱོང་དེ་ནི་ཆད་འགྲོ་གི་འདུག་དེ་ག་ནང་བཞིན་ནང་ལ་བཞུགས་བཞུགས་བསྡད་དུས་ཁོང་ཚོ་གི་ནམ་རྒྱུན་ནི་ག་ཟེར་དགོས་རེད་ད། གཟུགས་པོ་ཁ་ཤས་དཔེ་ལྗིད་ཁོག་ཝེཊ་གེན་ཆགས་ཀྱི་འདུག་གཟུགས་པོ་ལྗིད་ཁོག་རྒྱགས་སུ་འགྲོ་ཡས་ད་དེ་འདྲས་ཅིག་འཐུས་ཤོར་ཞིག་འགྲོ་འདུག་ཁ་ཤས་མང་ཆེ་ཅིག་ད་རྐུབ་བཀྱག་ལ་བཞུགས། ཨ་ནི་ཁ་ཤས་ད་ལྟད་མོ་འདྲ་ཞིག་ལྟ་འདི་གོས་ད་ནད་པ་ང་ཚོ་ཕེབས་དུས་ཁྱོད་རང་ད་ག་རེ་བྱེད་དགོས་ཞེས་ཞུ་དུས་ར། ཁོ་རང་ཚོ་འདི་ག་རང་ལབ་ཀྱི་འདུག་འདི་ཉི་མ་ཉིན་གང་ཅིག་ཨ་ནི་ལྟད་མོ་ལྟ་འདི་གོས་སོགས་པ་ད་ཨ་ནི་འདུག་རྒྱུན་རིང་པོ་ཁ་ཤས་ད་མ་ཎི་བགྲངས་ནས་བསྡད་ཀྱི་ཡོད་ལབ་ཀྱི་འདུག་འོ་ནི་སྐབས་ལ་འཐུས་ཤོར་ག་རེ་ཞིག་འགྲོ་གི་འདུག་ཁ་ཤས་ད་ལུས་རྩལ་རྒྱུན་ནས་མེད་ཡ་བྱས་རེད་བ། ཁོང་ཚོ་གིས་དེའི་སྒང་ལ་ཨ་ནི་ག་ཟེར་དགོས་རེད། གཟུགས་པོ་ལུས་སྦྱོང་མེད་དུས་གཟུགས་པོ་དེ་རང་བཞིན་གྱིས་ཡར་འཕར་ལྗིད་ཁོག་དང་ཨ་ནི་འདི་ཆ་ཚང་ཞིག་འཕར་འགྲོ་གི་འདུག་འོ་འདི་བྱས་ཨ་ནི་ཁ་ཤས་ཀྱིས་ཨ་ནི་ང་ཚོ་གི་ནམ་རྒྱུན་ནས་ད་ནམ་རྒྱུན་ལས་ཀ་བྱེད་བསྡད་ཡོད་ར། འོ་འདི་ཚོ་ལ་འཐུས་ཤོར་ཞིག་འགྲོ་གི་འདུག་ར། ཁོང་ཚོ་གིས་ཨ་ནི་དམིགས་བསལ་གྱིས་ད་ང་ཚོ་གི་ཁ་ཤས་འདི་ཡོང་གི་འདུག་ག་ཟེར་དགོས་རེད། ཁོང་ཚོ་གི་ཁ་ལག་ལ། ཁ་ལག་ལས་ཁོང་ཚོ་ད་མང་ཆེ་བསྡད་བཞག་དུས་ལུས་སྦྱོང་མེད་དུས་བསྡད་བྱེད་དུས་ཁ་ཤས་ཁ་ལག་དཔེ་མང་པོ་ཟ་ཤོར་གི་འདུག་ཟེར་གྱི་འདུག་ཁོ་རང་ཚོས་ཁ་ཤས་ཀྱིས་སྐད་ཆ་དྲིས་དུས་ཁ་ཤས་ཀྱིས་ཇ་མངར་མོ་ཞེ་པོ་བཏུང་ཤོར་གི་འདུག་ནང་ལ་བསྡད་དུས་དུས་ཨ་ནི་དམིགས་བསལ་གྱིས་ད་ཅིག་བྱེད་མི་འདུག་ཟེར་བ། ལས་ཀ་ད་ཅིག་ཡོད་རེད་བ། ནམ་རྒྱུན་ཨེག་ཊི་བི་ཊི་བྱེད་ར་རྒྱུན་དུ་བྱེད་འདོད་དེ་མི་འདུག་ཇ་མངར་མོ་སྐབས་ག་ཚོད་བཏུང་ན་ཁ་ཤས་ནི་ཆུ་15་ལབ་ཀྱི་འདུག་རེད་པ། འདི་མང་པོ་ཅིག་བཏུང་ཤོར་གྱི་འདུག་དེ་འདྲ་ཅིག་ལབ་ཀྱི་འདུག་ཉི་མ་ཉིན་གང་ཨ་ནི་ཊི་ཝི་རེད་གཟུགས་མཐོང་རླུང་འཕྲིན་དེ་འདྲ་ལྟ་ནས་བསྡད་ཤོར་གྱི་འདུག་ལབ་ཀྱི་འདུག་ཨ་ནི་ཁ་ཤས་དཀའ་ངལ་ག་ཟེར་ན་ག་དཀའ་ངལ་མི་འདུག་ཨ་ནི་ད་ཁ་ཤས་ཡང་ཐ་མག་ཡོད་རེད་པ། ཐ་མག་འདི་མང་ང་བཏུང་ཤོར་གྱི་འདུག་ དམིགས་བསལ་གྱི་དུས་ཚོད་དེ་ཊའིམ་པཱ་སི་ད་དུས་འགྱངས་ཡས་ཆེད་དུ་རུ་བ། འོན་ཆེད་དུ་ཨེ་འདྲས་མང་པོ་ཅིག་འདུག་འཐུས་ཤོར་མང་པོ་ཞིག་འགྲོ་གི་འདུག་ར། ཨ་ནི་དེའི་ནང་ནམ་རྒྱུན་ནས་ང་ཚོ་སྐོར་ར་ལ་འགྲོ་གི་ཡོད། ད་སྐོར་ར་ལ་འགྲོ་ཐུབ་མི་འདུག་ལབ་ནས་ཨ་ནི་འདུག་སེ་རང་ལྷག་གི་འདུག་ཨ་ནི་ད་དེང་སང་གི་ད་སྤྱི་ཚོགས་དྲ་རྒྱའི་ད་ང་རང་ཚོ་གི་འདི་རེད་ག་ལོ། ཕེ་སི་བུག་རེད་ར། འདི་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་རེད། ཡུ་ཊུབ་རེད། ད་ང་ཚོ་གི་སྤྱི་ཚོགས་དྲ་རྒྱའི་གི་དྲ་ལམ་ཅིག་རེད་བ། འོན་འདི་གི་ཨ་ནི་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ཞུ་ཡིན། གང་ཡིན་ཟེར་ན་དེ་ཚོ་ནང་ལ་ཁོང་ཚོ་གི་ཨ་ནི་ལུས་སྦྱོང་བྱེད་སྟངས་ནང་ལ་བསྡད་ནས་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་འགྲོ་ནས་ད་གཞོན་པ་ཚོ་ཡིན་ན་ད་ཇིམ་ལ་འགྲོ་ཡ་སོགས་པ་དེ་ཚོ་ད་ཀློ་སི་རེད་བ། མང་ཆེ་ཡོད་མེད་དུས་ནང་ལ་ཡིན་གཅིག་མིན་གཅིག་ཅ་ལག་མེད་པའི་དེ་ཨི་ཀུའིབ་མེན་ཊི་མེད་པའི་ཨ་ནི་ལུས་རྩལ་མང་པོ་ཞིག་རྩེ་ཡོད་རེད་བ། འོ་འདི་ཚོ་བེད་སྤྱོད་བྱས་ན་ཡག་པོ་འདུག་ཞུ་ཡིན། ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་ད་ལོ་རྒན་པ་གྲངས་ཡིན་ན་ཨ་ནི་ད་ཧོ་བི་སི་ལ་གསར་པ་དེ་འདྲ་སོ་སོ་གི་ད་འོ་གསར་པ་དེ་འདྲ་སྦྱང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ཤས་ལབ་ཀྱི་འདུག་ནད་པ་ཁ་ཤས་ཀྱིས་ནི་ད་ག་ལབ་དགོས་རེད། ཁ་ལག་གསར་པ་སྦྱང་ཡས་ཀྱི་དེ་ཕྱིན་ད་སྤྱི་ཚོགས་ཀྱི་དྲ་ལམ་ཐོག་གི་ཡུ་ཊུབ་ད་ཆ་ཚང་ལྟ་ཡས་ཡོད་རེད་བ། སོ་སོ་ཧོ་བི་གསར་པ་གསར་པ་ལེན་ཡོད་རེད། ཨ་ནི་དེ་འདྲ་བྱེད་ཐུབ་ན་ཨ་ནི་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁ་ཤས་ནི་སོ་སོ་གི་ནང་མི་མཉམ་དུ་བསྡད་བྱས་ནང་ལ་ཡོད་ཁོང་ཚོ་མཉམ་དུ་དུས་ཚོད་སི་པེན་ཌི་བྱས་ད་སོགས་པ་རེད་བ། ཨ་ནི་སོ་སོ་གི་ད་སྤུ་གུ་དང་ནང་མི་ཕྱི་ལོགས་བྱས་ན་ཁོང་ཚོ་གི་ཡང་ངོ་དེབ་ཐོག་ནས་སྐད་ཆ་བཤད་རྒྱུ་ར། དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ད་ཁྲག་ཤེད་དང་གཅིན་སྙི་ད་སྐབས་རེ་ང་ཚོ་ཁོང་ཚོ་ད་ཟླ་བ་གཉིས་གསུམ་ནང་ལ་ད་བཞུགས་ར། ཨ་ནི་ཚུར་སྨན་ཁང་ཅིག་ཏུ་ཆ་ཚང་འཕར་གྱི་འགྲོ་བཞིན་འདུག་གཅིན་སྙི་འཕར་འདུག་ཁྲག་ཤེད་འཕར་འདུག་གང་ཡིན་ལབ་དུས་ད་འདི་ག་རང་རེད་ཤག་རེད་བ། ནང་ལ་བསྡད་བསྡད་ཀྱི་ཡོད། ཨ་ནི་ནང་ལ་བསྡད་ཨ་ནི་ཁ་ལག་མང་པོ་ཟ་ཤོག་གི་འདུག་བ། ནང་ལ་བསྡད་བསྡད་དུས་ཁ་ལག་ཟ། ཨ་ནི་གཟུགས་པོ་ལ་ལུས་སྦྱོང་བྱས་མེད་ཡ་བྱས། འགུལ་སྐྱོད་རྒྱུན་ནས་མེད་ཡ་བྱས། ཨ་ནི་དེའི་རྐྱེན་གྱིས་ཁྲག་ཤེད་དང་གཅིན་སྙི་མང་པོ་འཕར་གྱི་འདུག་ཧ་ད་ཁྱུག་ད་ཚུར་ཡོང་དུས་རེད་བ། ཟླ་བ་གསུམ་བྱུང་ནས་ཚུར་སྨན་ཁང་ཅིག་ཡོང་དུས་མང་པོ་ཅིག་འཕར་བསྡད་ཀྱི་འདུག་ཁ་ཤས་ལ་ནི་སྨན་འདི་ཚོ་ཡང་དུས་ཏག་ཏག་ལ་མཆོད་མ་ཐུབ་ཡ་ད་རེད་བ། དྲན་པ་བརྗེད་ལ་སོགས་པ་དེ་འདྲ་ཞིག་མང་པོ་བྱུང་གི་འདུག་ར། ད་འདི་ད་ཁོ་རང་ཚོ་སྤྱི་བཏང་གི་ཁ་ལོ་ང་རང་ཚོ་ཁ་ལོ་ནད་པ་དཀའ་ངལ་ཅིག་ར། འོ་འདི་མིན་པར་བ་སྟེ། ཨ་ནི་འདི་མཉམ་དུ་གཟུགས་པོའི་དཀའ་ངལ་ཆགས་བསྡད་ཡོད་ར། ན་ཚ་མིན་པ་སེམས་ཁམས་ཀྱི་དཀའ་ངལ་མང་པོ་ཅིག་ཡོད་མཁན་མང་པོ་ཅིག་ཡོང་སོང་། ཨ་ནི་ད་ག་ལབ་དགོས་རེད། ད་ཀོ་བིད་ཀྱི་ཧ་ད་ན་ཚ་ནད་ཡམས་འདི་སྐབས་ནས་ད་སྤྱི་ཟླ་3་པ་ནས་ད་འགོ་བཙུགས་རེད་བ། ཨ་ནི་དེའི་སྐབས་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ཡོད་ཟེར་མཁན་དེ་གཉིད་ཤོར་གྱི་མི་འདུག་དངངས་སྐྲག་སྐྱེ་གི་འདུག་ལབ་མཁན་དེ་འདྲ་དཔེ་མང་དུ་འགྲོ་སོང་རེད་བ། འདུག་ལྟ་དུས་ཨ་ནི་མཚན་མོ་དེ་ལ་ཧོབ་ཏ་ལ་ཡོང་དངངས་སྐྲག་སྐྱེ་གི་འདུག་ཟེར་བྱེད་དུས་ཨ་ནི་ཁོང་ཚོ་གིས་ག་ཟེར་གྱི་འདུག་ཟེར་ན། ཁ་སང་ལོན་ལི་ནེ་སི་ཨའི་སོ་ལེ་ཤན་ལྷག་གི་འདུག་བ། ད་ག་ལ་ནང་ལ་སོ་སོ་གཅིག་པུ་བསྡད་དུས་ད་ཕྱི་ལོགས་ལ་འགྲོ་ས་མེད། འབྲེལ་བ་བྱེད་ས་མེད་ཡོད་དུས་ཨ་ནི་སོ་སོ་གཅིག་པུ་ཨ་ནི་ཌི་པི་རེ་ཤན་དང་ཨ་ནི་ག་ཟེར་དགོས་རེད། གཅིག་པུ་ལྷག་དུས་ཨ་ནི་དངངས་སྐྲག་དང་ཞེད་སྣང་དང་ཨ་ནི་འདུག་སེ་བསྡད་བཞག་དུས་བསམ་བློ་མང་པོ་ཞིག་འཁོར་གི་འདུག་ལབ་ནས་དེ་འདྲའི་དཀའ་ངལ་མང་པོ་ཞིག་འདུག་འདིའི་རྐྱེན་གྱིས་གཉིད་མ་ཤོར། ཁ་ལག་ཟ་མ་ཐུབ། དེ་འདྲ་ཞིག་ནམ་རྒྱུན་ནས་ཐང་པོ་ཐང་རྐྱང་བྱེད་རེད་བ། ཨ་ནི་དེ་དུས་ཚོད་དེ་ཁྱུག་དེ་སྒང་ལ་ཨ་ནི་དངངས་སྐྲག་དེ་འདྲ་མང་པོ་ཞིག་ཡོད་མཁན་མི་མང་པོ་སླེབས་ཀྱི་འདུག་རེད་བ། གཞོན་སྐྱེས་ནང་ལ་སླེབས་ཀྱི་འདུག་ད་རྒན་གོག་དེ་ཡིན་རེད་བ། གཞོན་སྐྱེས་ནང་ལ་དེ་འདྲ་སླེབས་ཀྱི་འདུག་ཁ་ཤས་རེད་བ། གཉིད་ཤོང་མི་འདུག་ཟེར་ན་ནི། འོ་འདི་ག་ལ་ཁོང་ཚོ་འདི་ག་རང་ཞུས་ནས། སྤྱི་ཚོགས་ཀྱི་དྲ་ལམ་འདི་བེད་སྤྱོད་ཡག་ག་ཅིག་ལ་བཏང་ན་རེད་བ། སོ་སོ་དུས་ཚོད་དེ་ག་ཟེར་དགོས་རེད། ཡུ་ཊི་ལའི་ཛི་བྱས་ན་རེད་བ། པྲོ་ཌག་ཊིབ་དེ་རུ་བྱས་ན་ཨ་ནི་ཧ་ད་ཁ་ལག་བཟོ་ཡས་རེད། གཞས་སྦྱང་ཡས་རེད། མང་པོ་ཅིག་འདུག་ཨ་ནི་གཞས་ཉན་ཡས་རེད། གསར་པ་དེ་འདྲ་མིའུ་ཛིག་གསར་པ་དེ་འདྲ་ཉན། དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ཞུ་ཡས་རེད་བ། ཨ་ནི་རྒན་གོག་ཁ་ཤས་ཤིག་འདུག་རེད་བ། ཁ་ཤས་ག་ཟེར་ན་དངངས་སྐྲག་འདུག་ག་ཅིག་ལབ་དུས་ཨ་ནི་སྤུ་གུ་ད་ཕྱི་ལོགས་ལ་ཡོད་ཟེར་བ། ཨ་ནི་ད་ནད་ཡམས་འདི་ད་ཕྱི་ལོགས་ལ་ཤུགས་ཆེན་པོ་ཁྱབ་བསྡད་ཤག་ཡང་དེ་འདྲའི་གི་ཡང་དངངས་སྐྲག་དེ་འདྲ་འདུག་འོ་དེ་དུས་ཁོང་ཚོ་ག་རེ་ཞུ་ཡིན་ཟེར་ན། ད་ང་ཚོ་གི་ད་དེང་སང་ད་ཚང་མ་ལ་སི་མཱར་ཊི་ཕོན་ཡོད་རེད་བ། ཕར་ཚུར་ཁ་པར་བཏང་ནས་སྐད་ཆ་བི་ཌི་ཡོ་ཀོན་ཕ་རེན་སིང་བི་ཌི་ཡོ་ཅེ་ཊི་དེ་འདྲ་བྱེད། རྒྱུན་དུ་ཡང་སེ་ཡང་སེ་བྱེད། འདི་གལ་ཆེན་པོ་རེད་ཟེར་བ། ཕྱི་ལོགས་ལ་ཡོད་མཁན་སྤུ་གུ་དེ་ཚོ་ཡིན་ན་སོ་སོ་ཕ་མ་ལ་དུས་ཚོད་སྤྲད་ནས་རེད་བ། ཨ་ནི་བདུན་ཕྲག་ལ་ཐེངས་གཉིས་གསུམ་ཅིག་ཁ་པར་དགོང་དག་དུས་ཚོད་ག་དུས་ཡོད་ན་ཨ་ནི་ཁོང་ཚོ་ལ་བཏང་ནས་ཨ་ནི་ཁོང་ཚོ་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད་ཤག་རྒན་གོག་ཆེད་དུ་རེད་བ། དམིགས་བསལ་གྱི། ཨ་ནི་ད་ཅིག་ཞུ་ཡས་གཅིག་འདི་ལ་འདི་རེད་ཤག་ང་ཚོ་གི་ད་སྤྱི་ཚོགས་ཀྱི་དྲ་ལམ་ཅིག་ཡོད་རེད་བ། འོ་འདི་བེད་སྤྱོད་ཡག་ག་ཅིག་ལ་བཏང་ཐུབ་ཡས་ཅིག་གལ་ཆེན་པོ་རེད་ཤག་ཨ་ནི་མང་ཆེ་ལ་ཞུ་ཡས་གཅིག་ལ་ཁོང་ཚོ་གི་དམིགས་བསལ་གྱི་ད་དེང་སང་གི་ད་ག་ལ་དུས་ཚོད་འདི་ད་འདི་ག་ལ་རེད། ནད་ཡམས་འདི་ཁྱབ་ཀྱི་རྐྱེན་གྱིས་དཀའ་ངལ་མང་པོ་ཅིག་ཡོད་རེད་བ། དེ་མ་ཟད་སྤྱི་ཚོགས་ནང་ལ་ད་དཀའ་ངལ་མང་བརྡབ་གསིག་མང་པོ་ཅིག་ཡོད་ར། འདི་ཚོ་མི་ཁ་ཤས་ཀྱིས་ག་ཅིག་ཟེར་ན་ཉིན་ལྟར་མེད་པ་ལྟ་བསྡད་ཀྱི་འདུག་རེད་བ། ཀོ་བིད་ཀྱི་ཨབ་ཌེ་ཊི་བྱེད་རེད་བ། ག་རེ་འདུག་ཀེ་སི་ག་རེ་འདུག་ན་ཚ་དེ་མང་ལོས་ཆགས་འདུག་ན་ཚ་དེ་རྐྱེན་གྱིས་མི་ག་ཚོད་གྲོངས་འདུག་འདི་མང་པོ་ལྟ་བསྡད་འདུག་རེད་བ། འདི་སའི་ཀོ་ལོ་ཇི་ཀ་ལི་ཅིག་ཡོད་རེད་བ། སེམས་པ་ནང་ལ་དངངས་སྐྲག་དང་ཞེད་སྣང་དེ་མི་རང་བཞིན་སྐྱེ་གི་འདུག་མི་དེ་ཚོ་ལ། ཞུ་ཡས་ཅིག་གང་ཟེར་ན་ཨ་ནི་བྱུང་ན་རེད་བ། ད་ཨབ་ཌེ་ཊི་བྱུང་ན་ད་འགྲིག་གི་རེད་རེད་བ། འདི་གི་གལ་སྲིད་གནོད་ཀྱི་འདུག་བསམ་ན་སོ་སོ་གི་སྤྱི་ཚོགས་གཟུགས་པོ་དང་སེམས་པ་ལ་གནོད་ཀྱི་འདུག་བསམ་ན་མ་ལྟ་རོགས་ཅིག་ཞུ་ཡས་རེད་བ། ལྟ་ན་བདུན་ཕྲག་ལ་ཐེངས་གཅིག་ལྟ་ན་རེད་བ། ཨབ་ཌེ་ཊི་དེ་ ཁ་ཤས་ཉི་མ་ཉིན་གང་ཞིག་ལྟ་བསྡད་འདུག་ཞོགས་པ་ཡར་ལངས་ང་ད་འདི་རང་ལྟ་བསྡད་འདུག་ར་བ། ག་རེ་རེད་འདུག་ཀོ་བིད་ག་རེ་རེད་འདུག་ག་རེ་རེད་འདུག་དགོང་དག་ལའོ། དགོང་དག་ག་རེ་ལྟ་གི་འདུག་ག་རེ་རེད་འདུག་ར་བ། ཨ་ནི་འདིའི་རྐྱེན་གྱིས་ར་བ་སེམས་ཁམས་དང་ཨེན་ཛའི་ཊི་དང་ཌི་པི་རེ་ཤན་དང་དེ་འདྲ་མང་པོ་ཅིག་ཁོ་རང་གི་རང་བཞིན་གྱི་ཁོ་ནི་མི་ནད་པ་ཁོ་རང་གིས་ཧ་གོ་གི་མ་རེད། འདིའི་རྐྱེན་གྱིས་མ་ཡང་འདུག་ལྟ་དུས་འོ་འདི་རང་ཆགས་འདུག་ཁྱོད་རང་ཚོ་གཉིད་མ་ཁུག་དེ་ག་རེ་བྱས་ནས་རེད་འདུག་ཨ་ནི་ཁྱོད་རང་ཚོའི་དགོང་ཁ་པར་ཞོགས་ཀས་ཡར་ལངས་ང་ད་ལྟ་གི་ཡོད། དགོང་དག་ཉལ་དུས་ལྟ་གི་འདུག་ཤི་དུས་བེད་སྤྱོད་དཔེ་མང་པོ་བཏང་། ནང་ལ་སྡོད་དུས་ཨ་ནི་དམིགས་བསལ་ག་བྱེད་མི་འདུག་ཟེར་ན་ཨ་ནི་འདི་ཨབ་ཌེ་ཊི་འདི་རང་ལྟ་བསྡད་ཀྱི་འདུག་ཨ་ནི་དེའི་ཚབ་ལ་ང་ཚོ་གི་ཨ་ནི་པྲོ་ཌག་ཊིབ་གཞན་པ་དེ་འདྲ་སྦྱང་ཐུབ་ན་དཔེ་ཡག་པོ་རེད། གཞས་རེད། མིའུ་ཛིག་རེད། ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་ཁ་ལག་བཟོས། ཨ་ནི་ནང་འདི་ཚོ་གཙང་མ་བཟོས་བྱོས་ར། བདུན་ཕྲག་རེ་ལ་ནང་གཙང་མ་བཟོས། ཨ་ནི་སྐབས་རེ་ང་ཚོ་ལེ་ཤར་ཊའིམ་ད་རི་ལེག་སིང་ཊའིམ་བྱོས་ར། ད་ལྷོད་ལྷོད་ཅིག་བསྡད་བྱོས་ར། འོ་འདི་སྐབས་ལ་ཨ་ནི་སྐར་མ་30་ལས་མང་མ་བསྡད་བྱས། ཡང་འདུག་ཡར་ལངས་ཡར་མར་ལུས་རྩལ་ཞིག་རྩེ། ཡར་མར་སྐོར་ར་ཞིག་རྒྱག་ཁང་པ་དེ་གཙང་མ་ཞིག་བཟོས། དུག་ལོག་དེ་ད་ཅིག་ད་རྒན་གོག་འགྲོ་བྱས་ན་གར་ཌེ་ནིང་འགྲོ་བྱོས་ར། མེ་ཏོག་རུ་བཏབ་པའི་ལ་སོགས་མེ་ཏོག་ཆུ་ལོ་འདི་འདྲའི་གི་ཨེག་ཊི་བི་ཊི་ཅིག་བྱེད་ཐུབ་ན་ར་བ། མུ་མཐུད་ནས་འོ་འདི་ཡག་པོ་ཡོད་བསམ་གི་འདུག་ར། ཨ་ནི་ཡ་འདི་ཅིག་དམིགས་བསལ་གྱི་དགོང་དག་ཉལ་ཁ་ལངས་པ་ལ་ཨ་ནི་ཡ་འདི་ཞུ་ཡས་ཅིག་ལ་ཨ་ནི་ཡ་འདི་ད་སྤྱི་ཚོགས་དྲ་ལམ་ཞུ་ར་བ། འོ་འདི་ཨ་ནི་མ་ལྟ་ན་ཡག་པོ་ཡོད་བསམ་གི་འདུག་འདི་མ་ལྟ་དུས་ག་ཅིག་ཟེར་ན་གཉིད་ཡག་ཁུག་གི་འདུག་ཁོང་ཚོ་ར་བ། ཨ་ནི་གཉིད་ཡག་ཁུག་དུས་སང་ཉིན་དེ་ལ་ཕེ་རེཤ་ཡ་ཨོ་ཁ་ལོ་ཡ་ཡང་ཉི་མ་གསར་པ་ཅིག་ཤར་དུས་ལས་ཀ་ཡིན་ན་ག་རེ་ཡིན་ན་བསམ་བློ་ཡིན་ན་གང་ཅིའི་ཐོག་ནས་ནི་ཡག་ག་ཅིག་ཡོང་ཐུབ་ཀྱི་འདུག་འོ་འདི་ཞུ་ཡིན་ལ། ལགས་སོ། ད་མཐའ་མ་དེ་ལ་ཡ་ད་ལྟ་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་གོང་དུ་ད་ལྟ་རྣམ་པ་གཉིས་ཀ་ངོས་ནས་ད་ཅིག་ད་ལྟ་ང་ཚོ་ཟ་ཁུ་གཅིན་སྙི་ན་ཚ་རེད། ད་ག་ནང་བཞིན་གྱི་ཅིག་ཁྲག་ཤེད་ན་ཚ་གཉིས་དེ་ལ་ཡ་ད་ལུས་སྦྱོང་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ཅེས་གསུངས་གནང་སོང་། ད་ད་ལྟ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ང་ཚོ་གྲྭ་བཙུན་གྱི་སྡེ་ལ་ཡ་ད་ཅིག་ད་ང་རང་ཚོ་འདི་གཟིགས་རོགས། ད་མི་ཚེ་སྐྱེལ་སྟངས་དང་ད་ཟས་དང་སྤྱོད་ལམ་བསྟེན་སྟངས་དང་འབྲེལ་བའི་སྐོར་ཁོ་རང་ཚོ་ཉམས་ཞིབ་ཅིག་གནང་ཤག་ར། དེའི་ནང་ལོགས་ལ་ཡ་ད་མང་པོ་ཅིག་གིས་འདི་གསུངས་ཤག་ད་སྤྱིར་བཏང་ནི་ད་ལུས་སྦྱོང་བྱས་འདི་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད། འདི་ལ་ཡ་དོ་སྣང་ཡོད། དབྱིངས་ཡོད། ཡིན་པ་ཡིན་ནའི་ད་བྱེད་སྟངས་བྱེད་ལུགས་འདི་ང་ཚོ་ཞེ་དྲག་མགོ་ཚོས་ཀྱི་མི་འདུག་ཞེས་བྱས། དེ་འདྲའི་གི་གྲྭ་བཙུན་སྡེའི་ནང་ལོགས་ལ་ཡ་དེ་འདྲའི་མང་པོ་ཞིག་གསུངས་ཤག་ར། འདི་ཡིན་དུས་ད་གྲྭ་བཙུན་གྱི་སྡེ་ཚོ་ལ་ཡ་ད་ཁོ་རང་ཚོ་ཞིག་གཟུགས་པོ་བདེ་ཐང་ཡོང་ཡས་ལ་ཡ་ད་ང་ཚོ་ལུས་སྦྱོང་བྱེད་སྟངས་རེད། ད་ཁོ་རང་ཚོ་གི་ད་གནས་སྟངས་ལ་དཔག་པའི་གི་ཅིག་ཐབས་ལམ་འདྲ་བོ་འདི་ག་རེ་ཡོད་རེད། འདི་ཐོག་ལ་ཡ་ཅིག་གསུང་རོགས་གནང་། ལགས་སོ། ད་ལྟ་ཅིག་ལུས་སྦྱོང་བྱེད་སྟངས་ཀྱི་སྐོར་དེ་ཅིག་དེ་ད་ལུས་སྦྱོང་དེ་སྤྱིར་བཏང་དེ་རེད། ལུས་སེམས་གཉིས་ཆ་འདྲེས་བསྡད་པ་ཞིག་རེད་བ། ད་ང་ཚོ་ལུས་སྦྱོང་བྱེད་ཡ་རེད་མ་གཏོགས་ཨ་ནི་ལུས་དང་སེམས་ད་འབྲལ་མེད་འདྲ་བོ་ཆགས་ཡོང་གི་རེད། སྤྱིར་བཏང་ད་ལྟ་ལུས་སྦྱོང་གི་གནད་འགག་འདྲ་བོ་དེ་ངས་ད་ལྟ་གོང་དུ་ད་རྒན་ཡོལ་བས་ན་བགྲེས་ཡོལ་ཟེར་བ་ད་རྒན་གྲས་འདི་ཚོ་ཤག་ལ་ཞུ་དུས་ཙམ་ལ་ག་རེ་གནང་དགོས་འདི་གནང་བཞག་ན་འགྲིག་གི་རེད། ཁོ་རང་ཚོ་དགེ་འདུན་པ་ཚོས་རེད་བ། ལྷག་པར་དུ་ད་ལྟ་དགེ་འདུན་པ་ཚོའི་ནང་ལ་ད་ང་ལ་ཉེ་ཆར་རང་ད་ལྟ་ནད་པ་གཅིག་སླེབས་སོང་། ཨ་ནི་ཁོ་རང་དེ་འདྲ་རེད་ཤག་ཁོང་ཚོ་ཉིན་གུང་བརྐྱང་ཕྱག་དང་སྐུམ་ཕྱག་ནས་ཞེ་པོ་འཚལ་གྱི་ཟེར་གྱི་འདུག་བ། དེའི་རྐྱེན་བྱས་ནས་ཁྲག་ཤེད་དང་ཁྲག་རླུང་སྟོད་འཚངས་དང་དེ་འདྲའི་འཕར་བ་ཞེ་པོ་ཞིག་འདུག་འདི་ཁྱོན་ནས་མ་གནང་ན་ཡག་པོ་ཡོད་ས་རེད། ཉིན་གུང་སྔོན་ནས་ངས་ཞུ་རྒྱུ་བྱུང་། ད་ལྟ་འདི་མཁྲིས་པ་འཕེལ་བའི་དུས་ཚོད་རེད་ཟེར། ལྷག་པར་དུ་སོ་སོའི་སྒང་ལ་ཁྲག་མཁྲིས་ཀྱི་ཤེད་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། འདིའི་སྐབས་ལ་བརྐྱང་ཕྱག་དང་ཕྱག་དང་འདི་ཆུ་ཚོད་1-2་དེ་ནས་འཚལ་གྱི་ཡོད་པ་ན། འདི་ག་ནས་ཁྲག་རླུང་སྟོད་འཚངས་དེ་ཞེ་པོ་ཅིག་ཡར་འཕར་ཡོང་བྱས། ཨ་ནི་སོ་སོ་ལ་ཕན་ཡ་ཚབ་ལ་གནོད་མང་ཡོང་གི་འདུག་དེ་ཅིག་མ་གནང་ན་ཡག་པོ་ཞེ་དྲག་ཡོང་གི་ས་རེད། ད་ལུས་སྦྱོང་རྩེ་སྟངས་དེ་ད་ཞོགས་པ་དགོང་དག་རེད། ལྷག་པར་དུ་ཞོགས་པ་དེ་མཁའ་རླུང་གཙང་མ་རེད། ཨ་ནི་སོ་སོ་ལ་ག་ཚོད་དེ་འདྲ་སུན་པོ་བཟོ་མཁན་གང་ཡང་མེད་དུས་ཙམ་ན། ཞོགས་པའི་དུས་ཚོད་ལ་ལྷག་པར་དུ་ང་ཚོ་དབུགས་སྦྱོང་གནང་ཡ་དེ་ཞེ་དྲག་ཡག་པོ་ཡོད་རེད། དབུགས་སྦྱོང་གནང་ཡ་ལ་གཅིག་ད་ལྟ་ང་ཚོ་འདི་འདུག་བ། ཨ་ལུམ་ལུམ་ཟེར་བྱས་པ་དེ་ནས་སྣ་བུག་དེ་འདྲ་བཀག་བྱས་ཡར་དབུགས་འཐེན། དེ་ནས་མར་ལས་དེ་གནང་ན་དེ་གི་ཀླད་པ་གི་ཡང་དེ་ཚོ་དབང་རྩ་དེ་ཚོ་ཡར་འཕེལ་རྒྱས་དང་དེ་བྱེད་ཡ་ལ་ཞེ་དྲག་ཡག་པོ་ཡོང་གི་འདུག་ད་ཡིན་ན་གཟུགས་པོ་སྐྱོ་བོ་ཡིན་ན་དེ་རྒྱུན་རིང་པོ་ཞེ་དྲག་གནང་ཡ་མི་འདུག་ད་དེ་སོ་སོ་གི་གཟུགས་པོ་གི་གནས་སྟངས་ལ་བབ་ཡིན་གཅིག་མིན་གནང་དགོས་རེད། ད་ཡག་ཤོས་བྱུང་ན་སྐར་མ་10-15་དེ་འདྲའི་ཅིག་ཁོ་ལྷོད་ལྷོད་ཅིག་གནང་ཡ་ཅིག་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད། ཉིན་གུང་དུས་ཚོད་ལ་ཡིན་གཅིག་མིན་གཅིག་དེ་ན་བརྐྱང་ཕྱག་འཚལ་ཡ་དང་དེ་ཚོ་རུ་བཅས་མ་གནང་བ་བྱས་ར། དེ་ནས་དགོང་དག་གི་དུས་ལ་ད་ལྟ་སྨན་པ་ལགས་གསུངས་པ་ནང་བཞིན་མང་ཆེ་ད་སེམས་ཁམས་འཁྲུག་བྱས་རེད་བ། ལྷག་པར་དུ་ད་གྲྭ་བཙུན་གྱི་དེ་ལ་ངས་ད་རང་ཡོང་གི་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ལྷག་པར་དུ་ད་ལྟ་ང་ཚོ་གི་ད་རྒྱུད་ནང་ལ་བཤད་པ་ན་ད་ལྟ་ལོགས་སུ་བསྡད་དེ་ནི་དུས་ཚོད་བཟང་ཤོས་ཅིག་ཡིན་ཟེར་གི་འདུག་སོ་སོ་ལ་གནོད་པ་སྐྱེལ་མཁན་དང་ད་ག་དེ་འདྲའི་གང་ཡང་མེད་དུས་ཙམ་ལ་སོ་སོ་གཅིག་པོ་བསྡད་དེ་དུས་ཚོད་བཟང་ཤོས་ཤིག་ཡིན། ག་རེ་བྱས་ནས་ཡིན་ཟེར་ན་སོ་སོ་སེམས་པ་བཅོས་ཡས་དང་ལུས་ལ་ནི་ཅིག་བསམ་བློ་བཏང་ཡས་ཀྱི་དུས་ཚོད་དེ་ཡག་ཤོས་ཡིན་ཟེར་གི་རེད་བ། བྱས་ནམ་རྒྱུན་ང་ཚོ་མང་ཆེ་ད་སོ་སོའི་ལུས་སེམས་གཉིས་ལ་བསམ་བློ་བཏང་ཡས་ཞེ་དྲག་གི་དུས་ཚོད་རག་གི་མི་འདུག་ཨ་ནི་མར་ཕྱི་ལོགས་དང་ཡང་མིན་ན་ཡར་རྒྱུག་མར་རྒྱུག་དེ་འདྲ་བྱས་ནས་བྱས་ད་དུས་ཚོད་སྐབས་ལ་ནི་རྦད་དེ་དང་པོ་གལ་ཆེ་ཤོས་དེ་ལུས་སྦྱོང་གི་ནང་ལ་སེམས་པ་གི་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ལ་ལྷག་པར་དུ་དེ་འདྲ་ད་ལྷག་པར་དུ་གྲྭ་བཙུན་རྣམ་པ་ད་ནང་པའི་ཨ་ནི་གཞུང་ལ་ཞེ་དྲག་ཡག་པོ་མཁྱེན་གྱི་འདུག་ད་དཔྱད་སྒོམ་ཟེར་ཡ་ཞིག་ཡོད་རེད་བ། རྒྱུ་མཚན་འཚོལ་བྱས་ང་ཚོ་གི་སྒོམ་རྒྱག་ཡ་ཞིག་ཡོད་རེད་བ། འདི་ཨ་ནི་དགོང་དག་མ་ཟིན་སྔོན་ནས་གནང་ན་ཞེ་དྲག་གི་ཡག་པོ་ཕན་གྱི་འདུག་ད་སྔོན་མ་དེ་ང་ཚོ་གི་ཉམས་ཞིབ་དེ་འདྲ་བྱུང་ཡ་བྱུང་རེད། དེ་འདྲའི་སྒང་ལ་རེད་བ། དེ་འདྲའི་སྒང་ལ་ང་ཚོའི་གི་དཔྱད་སྒོམ་དེ་ལྷག་པར་དུ་ད་དཔེ་བྱས་ན་ཟ་ཁུ་གཅིན་སྙི་འདྲ་བོའི་སྒང་ལ་སྐད་ཆ་བཤད་ཡོད་ན་བསམ་ལ་ཟ་ཁུ་གཅིན་སྙི་འདི་ག་འདྲས་བྱས་ནས་ཡོང་རེད། རྒྱུ་མཚན་ག་རེ་བྱས་ནས་ཡོང་རེད། ཟས་ཁྱེད་རང་ག་རེ་ཟ་གི་ཡོད། ད་འདི་འདྲ་ཅིག་གནོད་གི་འདུག་འདི་འདྲ་ཅིག་ཟ་བ་ཡིན་ན་ང་ལ་འདི་འདྲ་གནོད་གི་འདུག་བསམ་གི་ཡོད་ན་སང་ཉིན་འདི་ཕར་སྤང་ཡ་ཞིག་ཡོད་རེད་བ། ད་ང་ཚོ་སྤང་བླང་ཟེར་ནས་འདི་རེད་བ། བ། འདི་བྱས་ཡང་སོ་སོ་སེམས་པ་འཁྲུག་ཡས་ཀྱི་རྒྱུ་དེ་འདྲ་འདྲ་བྱུང་ན་ད་འདི་ངས་ཀྱི་བྱས་ཡ་མི་འདུག་བ་ཟེར། འདི་འཁྲུལ་སྣང་ཅིག་རེད་འདུག་བ་ཟེར་ཞོར་འདི་ང་ཚོ་མང་ཆེ་རླུང་གིས་བྱེད་ཀྱི་རེད་བ། རླུང་ཟེར་དེ་འཁྲུལ་སྣང་གིས་ཡོང་དུས་ཙམ་ད་ར་ཡོང་གི་རེད། བྱས་ཙང་དེ་འདྲའི་སྐབས་ལ་ཡང་དེ་ཚོ་ག་མེད་པ་གནང་ཡ་དེ་ག་ཚོད་སེམས་པ་གཅུན་ཡ་དེ་དཔེ་གལ་ཆེན་པོ་ཆགས་རེད། མ་གཏོགས་པའི་དེ་འདྲ་དངོས་གནས་ཀྱི་ལུས་སྦྱོང་རྩེད་སྟངས་ད་དེ་རང་བྱས་ན་འགྲིག་གི་རེད་བ། ལྷག་པར་དུ་ད་ལྟ་ང་ཚོ་དགོན་སྡེ་གྲྭ་ཁང་ལ་དེ་ཚོ་མཐུན་རྐྱེན་ཡག་པོ་ཞེ་པོ་འདུག་བ། ད་ཕྱི་ལོགས་ལ་རྩེད་མོ་རྩེ་མང་པོ་ཞེ་པོ་ཞིག་འདུག་འདི་ཁོ་རང་ཚོ་ཆ་རྐྱེན་འདྲ་བོ་ཞིག་གནང་བཞག་ན་ཞེ་དྲག་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལ། ད་འདི་གལ་ཆེ་ཤོས་ད་ར་རེད་ཤག་ལགས་སོ། རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19གི་དུས་ཚོད་འདི་ལ་ཡ་ནད་ཡམས་འདི་གི་ཐོག་ལ་ཡ་ད་ཅིག་དུས་རྒྱུན་གྱི་འཕྲོད་བསྟེན་གྱི་གནད་དོན་ཐོག་ལ་ཡ་དོ་སྣང་གནང་དགོས་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ད་འདིའི་ནང་ལོགས་ནས་ལྷག་པར་དུ་ད་ང་ཚོ་ཁྲག་ཤེད་དང་ཟ་ཁུ་གཅིན་སྙི་གི་ནད་འདི་ཅིག་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ནས་ཅིག་ད་སྔོན་འགོག་ག་འདྲས་གནང་དགོས་རེད། འདི་ཅིག་ད་མ་འགོས་པའི་གི་ཅིག་ཐབས་ཤེས་ག་འདྲས་གནང་དགོས་རེད། དེ་ཚོའི་ཐོག་ལ་ཡ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་དང་ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་གཉིས་མཉམ་དུ་ལ་འདུ་བྱས་བྱས་གླེང་མོལ་ཞུས་པ་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་གནང་ཞུ་གི་ཡིན།